ཨ་ནི་ང་དྲི་བ་ཅིག་འདི་མི་ཤེས་ནས་ང་བརྗོད་ད། རང་རྒྱུད་པའི་ལུགས་ལ་རྣམ་ཤེས་ལ་བརྟེན་ནས་བདག་གི་ཐ་སྙད་འཇོག་ཐུབ་ཀྱི་ཡོད་ཟེར་རྒྱུ་མཚན་དེ་ཐུག་པ་རེད། གོ་སོང་ང་། དེ་ཐུག་རེད། དུས་ཚོད་དེ་ཐུག་འདུག་ཨ་ནི། ཅི་ཟེར་ཏེ། ཤེས་ལྡན་ཡིན་ལུགས་ཀྱིས་སོང་ཨ་ནི། ད་དེ་གོ་ས་རེད། དེ་གོ་ས་རེད། ད་དྲི་བ་གཞན་དག་གཏོང་ཤོག་ལགས་སོ་རྒན་ལགས། ལགས་སོ། འདུག་ཨ། ཤེས་བྱའི་སྒྲིབ་པའི་མཚན་ཉིད་ཅན་གྱི་མ་རིག་པ་ཙམ་ཀུན་ནས་གཅོད་པའི་ཕྱིར་ཟེར་ནས་འཇུག་པ་རང་འགྲེལ་ཚིག་རེད་ད། ད་དེ་ལ་དགོངས་པ་ལེན་ས་གཉིས་རེད། ད་ངས་དང་པོ་ཁྱོད་རང་ལན་རྡོག་རྡོག་ཅིག་ཡ། ཤེས་སྒྲིབ་ངོ་བོ་གཅིག་པའི་མ་རིག་པ་མེད་ཡ། དང་པོ་དེ་ཡིན་ད། ང་གཉིས་དང་པོ་གཙང་མ་ཡིན། མ་རིག་པའི་དབང་གིས་བག་ཆགས། གནས་གཅིག་པ་རེད་ཟེར་ནས་ར་འཕྲོད་ཐུབ་ཡོད་རེད་དང་ཐུབ་ཡོད་མ་རེད། ཁོ་ཚོ་ར་འཕྲོད་ཡོད་རེད་དང་འཕྲོད་ཡོད་མ་རེད། ག་ལེ་ག་ལེ་ར་འཕྲོད། དང་པོ་འཕྲོད་ཀྱི་མ་རེད། ཁོ་ཚོ་ལ་ར་འཕྲོད་ཡོད་ན། ར་འཕྲོད་ཀྱི་མ་རེད། ར་འཕྲོད་ན་ག་རེ་བྱེད་འགྲོ་དེ་རེད། སྲིད་པ་སྟོང་པ་ཉིད་དེ། དེ་དབུ་མ་རང་རྒྱུད་པ་མན་ཆད་མ་གཏོགས་འགྲོ་ས་ཡོད་མ་རེད། དྲི་བ་དྲི་བ། ཆ་ཤས་ལ་མ་ལྟོས་པ། རྒྱུ་རྐྱེན་ལ་མ་ལྟོས་པ་ཟེར་མཁན་དེ་ཕྱི་རོལ་པའི་འདོད་ས་རེད། རྣམ་ཤེས་དེ་ཉན་ཉན་ཉན། ད་ཉན་ད་ཉན། རང་ཉིད་བློ་ཡུལ་ལ་འཆར་བ་ལ་ཟེར་མཁན་དེ་མ་རེད་ད། ངས་ཅི་ལབ་ཡ། རང་ཉིད་བློ་ཡུལ་ལ་འཆར་ཕྱི་རྐྱེན་བློ་ཡུལ་འཆར་བ་གཏི་མུག་སྐྱེས་པ་དེ་ཕྱི་རོལ་སྨྲ་བ་དང་མདོ་སྡེ་པ་དེ་ཚང་མས་འདོད་ཀྱི་ཡོད་རེད། ཞི་བ་དོན་བཞིན་མེད་དེ་བདེན་པ་དང་། དཔག་མེད་པ་དང་བློའང་དོན་ནི་སོགས། འཇིག་རྟེན་ཆོས་རྣམས་ཀྱི་གོ་ཆོད་པའི། མཐོང་བ་ཞབས་པའི་པདྨོ་དག་ཏུ་འདུད། ད་རིང་འདིར་ཚོགས་པའི་ཚོགས་ཞུགས་པ་རྣམས་དང་། བྱེ་བྲག་ཏུ་འདི་ད་རིང་མངོན་པའི་བགྲོ་གླེང་ཉིན་དང་པོའི་ཚོགས་ཐེངས་མཐའ་མའི་གསུང་བཤད་པ་མཁས་དབང་དགེ་བཤེས་བློ་བཟང་སྙན་གྲགས་ལགས་དང་། དགེ་བཤེས། དྲི་བ་གནང་མཁན་དགེ་བཤེས་ཡ་མ་དར་རྒྱས་ལགས་གཉིས་རེད་བཞག་དེ་ང་ཚོ་གསུང་བཤད་ཀྱི་དུས་ཡུན་འདི་འདྲ་ང་ཚོ་དུས་ཡུན་ཚོགས་ཐེངས་མཐའ་མ་ཡིན་འདུག་གསུང་བཤད་གནང་ཡ་དེ་སྐར་མ་25བྱས། དེའི་རྗེས་ལ་ཡ་དྲི་བ། གསུང་བཤད་གནང་མཁན་དང་དྲི་བ་བཏང་མཁན་གཉིས་ཀྱི་བར་ལ་ཡ། དྲི་བ་དང་དྲི་བ་དྲིས་ལན་གྱི་བར་དུས་ཚོད་དེ་སྐར་མ་15བྱས་འདུག་ན། སྐར་མ་15བྱས། དེའི་རྗེས་སུ་ཚོགས་ཞུགས་པ་རྣམས་ཀྱི་ཆེད་དུ་དྲི་བ། དེ་ནས་ཡང་གསུང་བཤད་གནང་མཁན་མར་དྲིས་ལན་བྱས་ན་དེའི་ཆེད་དུ་སྐར་མ་15། སྐར་མ་10བྱས་པ་ཡིན་ན། དེ་ནས་ངས་མཐའ་མ་དེར་མཇུག་བསྡོམས། མཐའ་མ་ཡིན་འདུག་ག་ལ། སྐར་མ་20བྱས་པ་ཡིན་ན། དེ་འདྲ་ཞིག་འགྲོ་ཡ་ཡིན། ད་ལྟ་ང་ཚོ་འདི་གསུང་བཤད་གནང་བ་པོ་དགེ་བཤེས་བློ་བཟང་སྙན་གྲགས་མཆོག་ནས་གསུང་བཤད་གནང་བར་ཞུ། ལགས་སོ། དེ་ནས། ད་ད་རིང་ངའི་བརྗོད་གཞི་དེ་བདག་མེད་པའི་ལྟ་གྲུབ་འཕེལ་རིམ་ལ་དཔྱད་པ་ཟེར་རོ། ཁ་བྱང་དེ་འདྲ་ཞིག་བྲིས་བཞག་ཡོད་རེད། དེ་ནི་གཙོ་བོ་དེ་ང་ཚོ་མཛོད་གནས་གསུམ་པའི་ནང་ལོགས་ལ་བདག་མེད་ཕུང་པོ་ཙམ་ཉིད་དོ་ཟེར་ཡ་དང་། ཨ་ནི་ད་གལ་ཆེ་ཤོས་དེ་མཛོད་གནས་དགུ་པའི་གི་ནང་ལོགས་ལ་རེད་བ། གང་ཟག་རྟག་པ་ཟེར་ཡ། བརྗོད་བྱ་དེ་ཚོ་དང་འབྲེལ་བ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས། ད་བདག་མེད་པའི་ལྟ་གྲུབ་འཕེལ་རིམ་ཟེར་ལབ་པ་ཡིན་ན་ད་བྱས་ཙང་ནང་པའི་གྲུབ་མཐའ་བཞི་གི་ཐོག་ནས་འཕེལ་རིམ་ཅིག་ཡོང་བསྡད་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས། འོ་ད་དེ་འདྲ་ཡིན་དུས་ཙམ་པ་ད་བརྗོད་གཞི་དེ་རྒྱ་ཆེན་པོ་ཆགས་འགྲོ་གི་ཡོད་རེད། རྣམ་པ་ཚོ་དྲི་བ་ཡིན་ན་ཡང་དེ་ལུགས་ཀྱི་བཏང་ན་འགྲིག་གི་འདུག་ཨ་ནི་དེ་ནས་མར་དང་པོ་དེ་དྲི་ཡ་དེ་ལ་སྤྱིར་བཏང་གི་བདག་མེད་པའི་ལྟ་གྲུབ་འཕེལ་རིམ་ཟེར་དུས་ཙམ་པ་ལ། ཨ་ནི་ང་རང་ཚོ་འགྲོ་བ་མིའི་དང་པོ་ཆ་བཞག་པ་ཡིན་ན་ཀ་ད་དུད་འགྲོ་འདྲ་པོ་ཅིག་གི་ཐོག་ནས་ཡང་མི་ཆགས་རྒྱུ་ཡིན་དུས། དང་པོ་ནས་ནི་ཤེས་རིག་ཕུན་སུམ་ཚོགས་པ་དེ་འདྲ་གང་ཡང་ཡོད་མ་རེད། མེད་དུས་ཙམ་པ་ལ། ད་ལྟའི་གི་ཆ་ལ་ལྟ་གྲུབ་ཅིག་ག་རེ་ཟེར་དགོས་རེད། ད་ན་གཞུང་ལུགས་དང་དེ་ག་ནང་བཞིན་ཚན་རིག་དང་ལ་སོགས་པའི་གི་ད་ལྟ་གྲུབ་འཕེལ་རྒྱས་ཆེན་པོ་བྱུང་བསྡད་ཡོད་རེད་དེ། ཐོག་མའི་ཆ་ལ་ལྟ་གྲུབ་དེ་ཚོ་ག་འདྲ་ཟེར་ཡང་འཕེལ་ཡོད་མེད། དེ་ཚོ་གི་ང་ཚོ་ཡང་བསམ་བློ་བཏང་གི་ཆགས་ཀྱི་ཡོད་དུས་ཙམ་པ། ཨ་ནི་བདག་ཏུ་ལྟ་བ་ཟེར་མཁན་དེ་ད་དང་པོ་ཆགས་བསྡད་ཀྱི་ཡོད་རེད་བ། བདག་མེད་པའི་ལྟ་གྲུབ་དང་བདག་ཏུ་ལྟ་བ་གཉིས་ཀྱི་ནང་ལོགས་ལས་དང་པོ་དེ་འཇིག་རྟེན་ཁམས་འདི་གི་ནང་ལོགས་ལ་བདག་ཏུ་ལྟ་བ་དེ་དང་པོ་དར་བསྡད་ཡོད་རེད། ཨ་ནི་དེ་ག་འདྲ་སེ་དར་གི་ཡོད་མེད། ཨ་ནི་དེ་དང་འབྲེལ་བའི་ཐོག་ནས་ཁམས་འདི་གི་རྣམ་གཞག་ཟེར་མཁན་དེ་ཚོ་རྣམ་གཞག་དེ་ཚོ་ག་འདྲ་སེ་བྱུང་ཡོད་མེད། བརྗོད་བྱ་སྙིང་བསྡུས་འདྲ་པོ་ཅིག་དེ་ཚོ་གཞི་བཞག་ས་དེ་གཙོ་བོ་དེ་ད་དུས་རབས་ཀྱི་ཞིབ་འཇུག་པ་དེ་ཚོ་གི་ལགས་སོ། ད་ལེགས་བཤད་ཟེར་གི་ན་རེད། དེ་ཚོ་གཞི་བཞག་གི་ཐོག་ནས་ཟེར་ན་རེད། ཨ་ནི་སོ་སོ་གི་ཡང་ཅིག་པའི་གི་རྗེས་སུ་དཔག་ནས་ཨ་ནི་དེ་ཚོ་གཞི་བཞག་པ་དེ་འདྲ་ཡིན། སྐྱེ་བ་སྔ་ཕྱི་དང་དེ་ནི་བདག་ཏུ་ལྟ་བ། རྣམ་གཞག་དེ་ཚོ་ག་འདྲ་སེ་བྱུང་ཡོད་མེད། དེ་ཡིན་ན་ཤོག་གྲངས་ཁ་ཤས་ཅིག་གི་ནང་ལོགས་དེ་ཚོ་ཡོད་རེད། ཨ་ནི་ད་བདག་ཏུ་ལྟ་བ་བྱུང་ཚར་བའི་གི་རྗེས་དེ་ལ་ཨ་ནི་བདག་ཏུ་གི་ལྟ་བ་ད་དེ་ནང་ལ། ཨ་ནི་ཐོག་མའི་ཆ་ལ། ད་ག་འདྲ་ཐོག་མའི་ཆ་ལ་ཟེར་ན་རེད། ཕྱི་རོལ་རྟོག་གེ་སྡེ་ལྔ་གི་ནང་ལོགས་ལས་ཨ་ནི་བདག་ཏུ་ལྟ་བ་དེ་ཚོ་ཡང་ཁྱད་པར་ག་འདྲ་ཚོ་ཡོང་གི་ཡོད་མེད་ནང་གསེས་ལ། འོ་ཁོ་རང་ཚོ་ནང་ཕན་ཚུན་གྱི་ཨ་ནི་དེ་ཚོ་ཡིན་ན་དེ་ལ་མ་ཅིག་ག་ལ་ག་ཚོད་རྒྱས་པོ་བྲིས་བཞག་ཡོད། འོ་དེ་ནི་དོགས་སེ་བྱས་དོན་ཚན་འདྲ་པོ་གཅིག་དེ་ནས་འགྲོ་གི་རེད། ཨ་ནི་རྟོག་གེ་སྡེ་ལྔ་གི་ནང་ཚན་གྱི་བདག་ཏུ་ལྟ་བ་དེ་ཚོ་བྲིས་ད་འདི་ལ་བྲིས་བཞག་པ་ཡིན་དུས་ཙམ་པ་ལ་ངས་འདི་ལ་མ་དེ་སེ་ལེན་གི་མེད་བཤད་ཡ་ལ། འོ་དོ་སེ་རེད། དེ་ནས་ད་གལ་ཆེ་ཤོས་དེ་ད་ལྟ་གང་ཟག་བདག་མེད་པའི་ལྟ་བ་དེ་རེད་རེད་བ། དེ་འདྲ་ཡིན་དུས་གང་ཟག་བདག་མེད་པའི་ལྟ་བ་ཟེར་ཡ་འདི་སྤྱིར་བཏང་གི་ ད་གིན་ངས་རྒན་ཡེ་མ་དར་རྒྱས་ཀྱིས་ད་ལྟ་འདི་བས་ཀྱི་ལུང་ཞིག་དྲངས་སོང་བ། དེ་ནི་གནས་བརྟན་སྡེ་པའི་རྡོ་རྗེ་མོ་གི་མདོ་ལས་ཟེར་ངས་ད་ལྟ་འདི་དྲངས་ཡོད་རེད། ཨ་ནི་ད་གང་ལྟར་ཀྱང་ཇི་ལྟར་ཡབ་ལོ་ཚོགས་རྣམས་ལ། ཤེས་ལྡན་མིང་འདི་བརྗོད་པ་དང་། དེ་ཕྱིར་ཕུང་པོ་སེམས་ཅན་དང་། ཀུན་རྫོབ་སེམས་ཅན་ཞེས་བརྗོད་དོ་ཟེར་ཡག་གི། གང་ལྟར་ཤེས་ལྡན་དཔེ་གི་ཐོག་ནས་གང་ཟག་བདག་མེད་གཏན་ལ་ཕབ་ཡ་འདི། ཨ་ནི་ནང་པའི་གྲུབ་མཐའ་བཞི་གི་ཐུན་མོང་གི་ཡོང་བསྡད་ཡ་གཅིག་འདུག་ད་དེ་གང་ལྟར་ཅིག་མདོ་སྔགས་གཉིས་ཀ་ཟེར་ན་རེད། གང་ཟག་བདག་མེད་ཀྱི་ལྟ་བ་འདི་ལ། གང་ཟག་བདག་མེད་ཀྱི་ད་གང་ལྟར་རྣམ་གཞག་ཅིག་ཁུངས་གཏུགས་ས་ཟེར་ན་རེད། དཔེ་ལེན་ས་ཟེར་ན་རེད། རྣམ་གཞག་འདི་ཆགས་བསྡད་ཀྱི་འདུག་བ། གང་ལྟར་ཤེས་ལྡན་གྱི་དཔེ་དེ་རེད་ཤག་དེ་འདྲ་ཡིན་དུས་ཙམ་པ་ལ་ད་ཨ་ནི། འདུག་སེ་བྱས་ར་བ། དེ་འདྲ་ཡིན་དུས་གང་ཟག་བདག་མེད་ཟེར་སྤྱིར་བཏང་གི་ང་ཚོ་གོ་བ་ལེན་བདེ་པོ་འདྲ་པོ་བྱས་པ་ཡིན་ན། གང་ཟག་བདག་མེད་ཟེར་དུས་ཙམ་པ་ལ་ཅིག་གང་ཟག་མེད་འགྲོ་བ་འདྲ་པོ་ཅིག་དང་གང་ཟག་དེ་མེད་རེད་ཟེར་དེ་འདྲའི་གོ་བ་གང་ལེན་གྱི་མ་ཡིན་པ་བྱས་ནས། རང་དབང་བའི་ག་དེའི་སྔོན་གྱི་ལྟ་གྲུབ་དེ་ག་རེ་རེད་ཟེར་ན་གང་ཟག་རང་དབང་ཅན་དུ་འཛིན་གྱི་ཡོད་རེད་བ། རྟག་གཅིག་རང་དབང་ཅན་དུ་ལྟ་བསྡད་ཡོད་རེད། རྟག་གཅིག་རང་དབང་ཅན་གྱི་ལྟ་བ་དེའི་ཐོག་ནས་ནི་གཞི་ལམ་འབྲས་གསུམ་དང་འཁོར་འདས་ཀྱི་རྣམ་གཞག་བཤད་བསྡད་མཁན་གྱི་རྟོག་གེ་སྡེ་ལྔ་ལ་སོགས་པའི་རྣམ་གཞག་དེ་དང་། དེ་འདྲའི་གི་རྟོག་གེ་སྡེ་ལྔ་གི་རྣམ་གཞག་དེ་སྤྱིར་བཏང་གི་འཁོར་འདས་ཀྱི་རྣམ་གཞག་དང་སྐྱེ་བ་སྔ་ཕྱི་གི་རྣམ་གཞག་བཤད་ཤེས་ཀྱི་རེད་དེ། ཁོང་ཚོ་གི་བཤད་ས་གི་གཞི་དེ་རང་དབང་བའི་བདག་གི་ལྟ་བ་གཞི་བཞག་བྱས་ནས་བཤད་དགོས་ཡོད་པ་ཡིན་ཙང་། དེ་ཕར་བཀག་ཡ་དེ་ང་ཚོ་ད་ག་རེ་བྱས་ནས་བཀག་གི་ཡོད་རེད་ཟེར་ན། འཁོར་འདས་ཀྱི་རྣམ་གཞག་དང་སྐྱེ་བ་སྔ་ཕྱི་གི་རྣམ་གཞག་འདི་ཚོ་རྣམ་གཞག་གཞི་བཞག་བྱས། འདིའི་རྣམ་གཞག་བཤད་པ་ལ། ཨ་ནི་བདག་མེད་པའི་ལྟ་བ་འདིའི་ཐོག་ནས་བཤད་དགོས་རེད་མ་གཏོགས་བདག་ཏུ་ལྟ་བ་དེའི་ཐོག་ནས་བཤད་ན་ཡོང་གི་མ་རེད་ཟེར་ཡ་ཞིག་ཐོག་ནས། བདག་མེད་པའི་ལྟ་བ་ཞུ་སྟངས་འདྲ་པོ་དེ་ད་དེ་འདྲའི་འདྲ་པོ་ཞིག་གི་ཐོག་ནས་བྱུང་བསྡད་པ་ཅིག་རེད་བ། དེ་འདྲ་ཡིན་དུས་བདག་མེད་ཟེར་དུས་ཙམ་པ་ལ་ཨ་ནི་གང་ཟག་མེད་ཟེར་དུས་གོ་བ་དེ་ལེན་མ་དགོས་པ་བྱས་ནས་རང་དབང་བའི་གང་ཟག་མེད་པ། ཕུང་པོ་ལ་མ་ལྟོས་པའི་རང་དབང་བའི་གང་ཟག་མེད་པ། དེ་ཐུན་མོང་གི་གོ་བ་དེ་འདྲ་ཅིག་ལེན་དགོས་འདུག་རེད་བ། དེ་འདྲ་ཡིན་དུས། དེའི་དཔེ་དེ་ལ་ད་ག་ད་ཤེས་ལྡན་གྱི་དཔེ་དེ་བྱས། དེ་འདྲ་ཡིན་དུས་ད། ཨོ་ཡ། བདག་དང་གཉིས་ད་འདུག་ཟེར་བ། འདི་ལས་མ་ཇི་ལྟར་ཡིན་ལོ། དཔེར་ང་ཚོ་ད་མཛོད་རང་འགྲེལ་ལ་ཆ་བ་ཡིན་ན་བདག་དང་མངོན་པར་ཞེན་པ་དག་ནི་ཕུང་པོའི་རྒྱུ་ཁོ་ན་ལ་འཇུག་ཅིང་རྒྱས་པར་བཤད་པ་གཞན་ལ་ནི་མ་ཡིན་ནོ་ཟེར་ཡ་འདྲ་པོ་དང་། ད་ག་ནང་བཞིན་ང་ཚོ་འཇུག་པའི་ནང་ལོགས་ལ། དེ་ནི་དེ་ཉིད་རྟོགས་པས་འཇིག་རྟེན་དུ། རྣམ་པ་བདུན་གྱིས་དྲི་བརྗོད་མིན་པའི་ཕྱིར། རྣམ་དཔྱོད་མེད་པར་འཇིག་རྟེན་ཉིད་ལས་འདས། རང་གི་ཡན་ལག་དེ་ནི་འདོད་པ་ཡིན་ཟེར་ཡ་འདི་ཚོ་རེད། ད་སྤྱིར་བཏང་གི་ཁོ་པའི་གི་གྲུབ་མཐའ་གོ་གི་ཁྱད་པར་རེད། དེ་ཡིན་ན་ཁོ་ཚོ་དགོངས་པ་བཞེས་ས་དེ་གང་ལྟར་ཕུང་པོ་ལ་བརྟེན་ནས་བདག་ཏུ་བཏགས་དགོས་པ་དེ་གཞི་བཞག་བྱས་ནས། ཨ་ནི་བདག་དེ་རང་དབང་དུ་མེད་པ། མདོ་དེ་ནི་ཕུང་པོ་ལ་མ་ལྟོས་པའི་རང་དབང་དུ་མེད་པ། ཕུང་པོ་ལ་ལྟོས་ཚར་བའི་རྗེས་ལ་ད་ལྟོས་ལུགས་ལྟོས་སྟངས་དེ་བསམ་བློ་བཏང་ཡོང་དུས། ག་ད་འདི་ལ་མ་བྲིས་བཞག་ཡོད་རེད་བ། ད་གྲུབ་མཐའ་སོ་སོ་གི་ཐོག་ནས་ཕུང་པོ་ལ་ལྟོས་པ་དེ་གཞི་བཞག་བྱས། ཕུང་པོ་ལ་ལྟོས་ན་ག་འདྲ་ཟེར་ལྟོས་ཀྱི་ཡོད། འོ་ན་ཕུང་པོ་རེད་པས་ཟེར་དྲི་བ་གཅིག་བཏང་ཡོང་གི་རེད་བ། ཕུང་པོ་རེད་པས། ཨ་ནི་ཕུང་པོ་མ་རེད་པས། ཕུང་པོ་མ་ཡིན་གྱི་གཅིག་ཡོད་རེད་པས་ཟེར་དྲི་བ་བཏང་ཡིན་དུས། ད་དེའི་གི་ལན་དེ་དང་འབྲེལ་བའི་ཐོག་ནས། ཨ་ནི་ང་ཚོ་གྲུབ་མཐའ་བཞི་གི་ཐོག་ནས་ད་བདག་མེད་པའི་ལྟ་བ་ལ་ཕྲ་རགས་འགྲོ་བསྡད་ཀྱི་ཡ་གི་གནད་འགག་དེ་དེ་ནས་ཆགས་ཡོང་གི་ཡོད་པ་ཞིག་རེད་བ། དེ་འདྲ་ཅིག་ཆགས་ཀྱི་ཡོད་རེད། ད་གང་ཟག་བདག་མེད་པའི་ལྟ་བ་ཟེར་ད་འདི་དེ་འདྲ་བྱེ་བྲག་གཙོ་བོ་བྱེ་བྲག་སྨྲ་བའི་གང་ཟག་བདག་མེད་པའི་ལྟ་བ་ཟེར་ས་བཅད་སྔ་མ་འདྲ་བ་ཞིག་བྲིས་འདུག་བ། ད་གང་ཟག་བདག་མེད་པའི་ལྟ་བ་དེ་ངོ་སྤྲོད་བྱས་པ་ལ་ཁོ་རང་ནང་ཚན་གྱི་སྡེ་ཚན་བརྒྱད་འདྲ་བ་ཞིག་གི་ཐོག་ནས་ངོ་སྤྲོད་བྱས་བཞག་ཡོད་རེད། ཨ་ནི་བདག་མེད་པའི་དོན་ཟེར་ཡ་དེ་གོང་དུ་བཤད་ཟིན་པ་བཅས་གང་ལྟར་ཕུང་པོ་ལ་མ་ལྟོས་པའི་རང་རྐྱ་ཐུབ་པའི་རྫས་མེད་པའི་བདག་མེད་པའི་གོ་བ་དེ་བྱས། དེ་ནས་དེའི་སྐབས་ལ་གང་ཟག་གི་མཚན་ཉིད་ཟེར་ཡ་ཞིག་ངོས་འཛིན་བྱས་ཡོད་རེད། གང་ཟག་གི་མཚན་ཉིད་ཟེར་ན་འོ་ན་ད། གང་ཟག་བདག་མེད་ཟེར་ལབ་པ་ཡིན་ན་ངས་གང་ཟག་མེད་ཟེར་ལབ་གི་མ་རེད་ལབ་ཚར་བ། མ་ཡིན་མ་ཡིན་ན། ཕྱི་རོལ་པ་དང་དེའི་སྔོན་ལ་ཕྱི་རོལ་པ་དེ་ཚོ་གིས་གང་ཟག་དང་སྐྱེས་བུ་དང་གཅིག་བདག་དང་ང་སྐྱེས་བུ་ཟེར་མཁན་དེ་ཚོ་སྤྲད། ཁོང་ཚོ་དགོངས་པ་བཞེས་ས་དེ་ཕུང་པོ་ལས་ཐ་དད་པ་དང་ཕུང་པོ་ལས་ངོ་བོ་ཐ་དད་པ། ཕུང་པོ་དང་མཚན་ཉིད་མི་མཐུན་པ་ཅིག་ལ་བསམ་བློ་བཏང་གི་ཡོད་རེད་བ། ད་ཕུང་པོ་ལ་མཚན་ཉིད་མི་མཐུན་པ་བསམ་བློ་བཏང་གི་མེད་ན། འོ་ན་གང་ཟག་ཟེར་མཁན་དེ་ག་འདྲས་རེད་ཡིན་ཟེར་དུས་ཙམ་པ་ལ། ད་གང་ཟག་ཟེར་མཁན་དེ་ད་ང་ཚོ་བྱེ་བྲག་སྨྲ་བ་མཛོད་རྩ་འགྲེལ། ཨ་ནི་ད་ག་རེ་ཟེར་དགོས་རེད། ལགས་སོ། སྡེ་བདུན་དང་རེད་བ། ཞི་ཁྲོ་ཞལ་འཛིན་ཆེན་མོ་ལ་སོགས་པའི་དགོངས་པ་བཞེས་ཚུལ་བྱས་པ་ཡིན་ན་ག་བ་ལ་ངོས་འཛིན་བྱེད་དགོས་རེད་ཟེར་ན། ད་ཕུང་པོ་ལ་ངོས་འཛིན་བྱེད། བདག་མེད་ཕུང་པོ་ཙམ་ཉིད་དོ་ཟེར། འདི་བདག་མེད་ཕུང་པོ་ཙམ་ཉིད་དོ་ཟེར་ག་རེ་ཡོང་ན། བདག་མེད་ཟེར་བཞག་བཞག་ན་འགྲིག་གི་ཡོད་རེད། ཕུང་པོ་ཙམ་ཉིད་དོ་ཟེར་ལན་རྒྱག་དགོས་ཡ་དེ། ཨ་ནི་བདག་གི་མཚན་གཞི་ལ་ཕུང་པོ་བཞག་གི་ཡོད་པ་དེ། དེ་ནི་ཕུང་པོ་བཞག་གི་ཡོད་པ་དེ་རྩ་བ་དེའི་ནང་ལ་དེ་ལྟ་བ་རྩ་བ་དེ་གི་འགྲེལ་པའི་ནང་ལོགས་ལ་དེ་ཚོ་གསལ་པོ་ཡོང་གི་ཡོད་རེད། རེད་བ། དེ་འདྲ་ཡིན་དུས་གང་ཟག་གི་དཔེར་ན་འདི་ལ་ཡོད་རེད། ང་ཚོ་ཨ་ནི་མཛོད་རང་འགྲེལ་མཛོད་གནས་དགུ་པའི་ནང་ལོགས་ལ། འོ་ན་བདག་ཇི་ལྟ་བ་ཞེས་མི་འགོག་ཅེ་ན། རྩ་བ་ཕུང་པོ་ཙམ་ཉིད་དོ་ཟེར། གལ་ཏེ་ཕུང་པོ་ཙམ་ཁོ་ན་ལ་བདག་ཅེས་འདོགས་ན་དེ་ནི་འགོག་པ་མེད་དོ་ཟེར་རེད། དེ་ལྟ་ན་འོ་ན་ཕུང་པོ་བདག་ཉིད་འཇིག་རྟེན་གཞན་དུ་འགོག་ཏོ་ཟེར། གང་ལྟར་ཕུང་པོ་ཙམ་ཁོ་ན་ལ་བདག་ཅེས་འདོགས་ན་དེ་ལ་འགོག་པ་མེད་ཟེར་གསུངས་ཡོང་གི་འདུག་བ། དེ་འདྲ་ཡིན་དུས་ང་ཚོ་མཛོད་རྩ་འགྲེལ་གྱི་ནང་ལ་འདུག་ཟེར་བསྟན་ཡོང་དུས་ཙམ་པ་ལ། ཕུང་པོ་བདག་ཏུ་བཀག་བཞག་པ་དེ་རྩ་བ་ཉིད་ནས་ཡོད་མ་རེད། ཡིན་ན་ཡང་ང་ཚོ་འཇུག་པ་རྩ་འགྲེལ་གྱི་ནང་ལ་བལྟས་ཡོང་དུས་ཕུང་པོ་བདག་ཏུ་བཀག་ཡོང་གི་འདུག་བ། ད་ག་རང་གི་ཐོག་ནས་འཇུག་པ་རྩ་འགྲེལ་གྱི་དགོངས་པའི་གི་བདག་མེད་པ་གང་ཟག་བདག་མེད་བཤད་ཡ་དེ་དང་། མཛོད་རྩ་འགྲེལ་གྱི་བཤད་ཡ་དེ་གཉིས་ཐ་དད་ཡིན་པ་དེ་དེ་ནས་གསལ་པོ་ཅིག་ཆགས་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་དོགས་ས་རེད། རེད་བ། ད་ངས་ས་བཅད་གསུམ་པ་དེའི་ནང་ལ་གཞན་སྡེ་གི་བདག་ཏུ་བཏགས་ཚུལ་ལབ་ཡ་རེད། གཞན་སྡེ་གི་བདག་ཏུ་བཏགས་ཚུལ་དེ་ཡང་ང་ཚོ་མཛོད་རང་འགྲེལ་ནང་བཞིན་འདིར་ཕུང་པོ་ལ་མ་ལྟོས་པའི་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་ཏུ་བཏགས་པ་ཟེར་གི་ཡོད་རེད། ད་དེ་བྱེ་བྲག་གནས་མ་བུ་པ་ཅིག་དམིགས་བསལ་རེད་མ་གཏོགས་སྤྱིར་བཏང་ཕྱི་རོལ་མང་ཆེ་བ་དེ་ཕྱི་རོལ་པའི་འདོད་པ་ཆགས་བསྡད་ཀྱི་རེད་བ། དེ་ཡིན་དུས་དེ་གང་ཚོ་ཁུངས་འདྲ་བ་དེ་ག་བ་ཡོད་རེད་ཟེར་ན། ང་ཚོ་འདི་མཛོད་ཀྱི་ནང་ལོགས་ལ། ཡང་འདི་ལས་གཞན་ལ་ཐར་པ་ཡོད་དོ་ཞེ་ན། མེད་དོ། ཅི་ཕྱིར་ཞེ་ན་ཟེར་རེད། བདག་ཏུ་ཕྱིན་ཅི་ལོག་ཞེན་ཏེ། ཕུང་པོའི་རྒྱུ་ཁོ་ན་ལ་བདག་ཏུ་མངོན་པར་མི་འཛིན། འོ་ན་ཅི་ཞེ་ན། རྫས་གཞན་ཁོ་ན་ལ་བདག་ཏུ་ཡོངས་སུ་རྟོག་པར་བྱེད་ལ། ཉོན་མོངས་པ་རྣམས་ནི་བདག་ཏུ་འཛིན་པ་ལས་རབ་ཏུ་སྐྱེས་པ་ཡིན་ནོ་ཟེར། འདི་ག་རེ་ཟེར་གི་ཡོད་རེད་ཟེར་ན། ག་ད་ཕྱི་རོལ་པ་དེ་ཚོ་ལ་ཐར་པ་ཡོད་མ་རེད། མེད་པའི་རྒྱུ་མཚན་ག་རེ་ཟེར་ན། ཨ་ནི་ཁོ་ཚོ་འཁོར་བའི་རྩ་བ་ལ་གཉེན་པོ་བསྟེན་ཐུབ་ཀྱི་མ་རེད། ག་རེ་ཟེར་ན་ཁོ་ཚོ་ལ་བདག་ཏུ་འཛིན་པ་ཡོད་རེད། ག་འདྲ་རེད་ཟེར་ན། ཕུང་པོ་ལས་དོན་གཞན་པ་དང་ཕུང་པོ་ལས་རྫས་གཞན་པའི་གི་བདག་ཏུ་བཏགས་པ་འདུག་བ་ཟེར་འདུག་གསུངས་འདུག་བ། དེ་འདྲ་ཡིན་དུས་ཙམ་པ་ལ་བདག་མེད་ཟེར་ཡ་དེ་ཕུང་པོ་ལས་རྫས་གཞན་པའི་བདག་མེད་ཟེར། དེ་ལ་ད་གོ་བ་རང་ལེན་ཐལ་ཆགས་ཡོང་གི་འདུག་བ། དེའི་རྗེས་དེ་ལ་ནི་བདག་དེ་ཇི་ལྟར་འགོག་ཚུལ་རེད། ད་དེ་འདི་རུ་བཤད་མི་དགོས་པ་བྱས། གཙོ་བོ་དེ་དངོས་ཅན་གྱི་ཚད་མ་གཉིས་ལ་བརྟེན་ནས་བདག་དེ་བཀག་བཞག་ཡོད་རེད། ཨ་ནི་དེ་ནས་གཞན་སྡེ་གི་རྩོད་སྤོང་ཅིག་ཡོད་རེད། ད་དེ་རྩོད་སྤོང་དེ་ངས་ཤེས་ཀྱི་མེད། ཁྱེད་རང་ཚོ་དེ་ནས་ལྟ་ནས་དྲི་བ་བཏང་ན་འགྲིག་གི་ཡོད་རེད་མ་གཏོགས་རེད་བ། དེ་ལ་རྩོད་སྤོང་ལ་རིམ་པ་ལྔ་འདྲ་ཡོང་གི་རེད། ད་རིམ་པ་མཐའ་མ་དེ་ངས་འདི་ལ་རྒྱས་པོ་འདྲ་པོ་ཞིག་ཏོག་ཙམ་བྲིས་བཞག་ཡོད་རེད། ཨ་ལགས་སོ། ཏོག་ཙམ་བྱེད་རོགས། ཨ་ནི་ག་རེ་ཆགས་སོང་། འོ་འདུག་སེ་རེད། ད་དེ་ནས་དོགས་གཞི་གཞན་ཞིག་ལ་ཟེར་དེ་ཕྱི་དོགས་གཞི་གཏོང་ཡོད་ད། ང་ཚོ་དོགས་པ་ཟ་མཁན་གཅིག་ཅན་ཅན་གཅིག་འདུག་ངས་འདི་མདོར་ཙམ་སྐད་བཞག་ཡོད་རེད་ད། དེ་དེ་རིང་ཁ་སང་ཞིབ་འཇུག་པ་དེ་འདྲ་གིས་བྲིས་བཞག་པ་རེད། ད་ང་ཚོ་དེ་དེབ་ཐེར་སེར་པོ་ཟེར་གི་དེའི་ནང་ལོགས་ལ་ཞིབ་འཇུག་བྱེད་སྟངས་བྱས་པ་ཡིན་ན། ང་ཚོ་ཚང་མས་ཀྱི་དེ་བསམ་བློ་བཏང་མཁན་ཅིག་རེད་ཤག་འདུག་བ། ཨ་ནི་ང་ཚོ་དཔེར་ན་ཐེག་པ་ཆེན་པོའི་གི་གཞུང་ལ་ཆ་བ་ཡིན་ན་ཨ་ནི་ཡང་ཅིག་ཐེག་ཆེན་གྱི་མདོ་རྙིང་པ་དང་གསར་མ་ཟེར་དེ་ནས་དབྱེ་བ་ཕྱེ་གི་འདུག་བ། ད་ག་ནང་བཞིན་ང་ཚོ་མངོན་པའི་གི་གཞུང་དེ་ཚོ་ལ་ཡིན་ན་ཁོ་རྙིང་པ་དང་གསར་པ་དང་དབྱེ་བ་ཕྱེ་ཡོང་གི་འདུག་བ། ད་ག་དེ་ཁོ་ཚོ་དབྱེ་བ་ཕྱེ་སྟངས་ལ་བལྟས་པ་ཡིན་ན་ཨ་ནི་ག་རེ་ཟ། ཚིགས་བཅད་རྙིང་པ་དེ་ཚོ་ནང་ལོགས་ལ། བདག་མེད་ཟེར་གྱི་ཚིག་དེ་ཞེ་དྲག་མ་བསྟན་པ་ཞིག་རེད་བ། ང་ཚོ་ནང་པའི་གཞུང་ད་ག་ཚོད་ཚིགས་བཅད་རྙིང་པ། སངས་རྒྱས་ཞལ་བཞུགས་པའི་སྐབས་ཀྱི་ད་དེ་འདྲའི་གི་ཡོད་རེད་བ། བཀའ་དང་བཀའ་དེ་འདྲའི་གི་མདོ་གི་ནང་ལོགས་ལ། བདག་མིན་ཟེར་བདག་མིན་ཟེར་ང་ཚོ་རེད་བ། བདག་མིན་ཟེར་ཡ་ཡིན་མ་གཏོགས་བདག་མེད་ཟེར་གྱི་ཚིག་དེ་མ་སླེབས་པ་ཅིག་ཕྱིས་སུ་ཕྱིས་སུ་བདག་མེད་ཟེར་སླེབས་བསྡད་པ་འདྲ་བ་ཞིག་ཨ་ནི་ག་ལེ་ག་ལེ་ད་བདག་རང་བཞིན་མེད་པ་སླེབས་ཟེར་ནས་ད་གང་ལྟར་བདག་མེད་པའི་ལྟ་བ་དེ་ལ་འཕེལ་རིམ་འདྲ་བ་རིམ་པ་གསུམ་གྱི་ཐོག་ནས་ཞུགས་བསྡད་པ་ཅིག་དེ་འདྲ་ཡིན་དུས་ད། མདོ་དེ་ལ་དང་པོ་ཕུང་པོ་བདག་མ་ཡིན་ཟེར་ཡ་འདྲ་བ་ཅིག་ཨ་ནི་དེའི་རྗེས་དེ་ནས་མ་ད་ནི་བདག་མེད་ཟེར་ཡ་ཅིག་དེ་ནས་ནི་བདག་མེད་སྟངས་དེ་ཡང་བདག་རང་བཞིན་གྱིས་མེད་པ་ཟེར་ནས་རེད་བ། འདུག་སེ་བྱས་ནས་ད་འཕེལ་རིམ་ཞུགས་བཞག་འདུག་དེ་འདྲའི་ཞུགས་ནས་བསམ་བློ་བཏང་པ་ཡིན་ན་ང་ཚོ། དང་པོ་ཕུང་པོ་བདག་མིན་ཟེར་ཡ་དེ་ལ་གོ་བ་གཉིས་ལེན་ཆོག་གི་འདུག་སོང་ར། ངས་ཕུང་པོ་བདག་མིན་ཟེར་ཡ་དེ་ལ་གཅིག་བྱས་ན་ཕུང་པོ་བདག་མིན་ཟེར་མཁན་དེ་ཕྱི་རོལ་པས་བཤད་ཀྱི་ཡོད་རེད་བ། དེ་ཕྱི་རོལ་པ་དང་ཐུན་མོང་ཆགས་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་སངས་རྒྱས་ཀྱི་ནི་བཀའ་དང་པོ་བདེན་བཞིའི་ཆོས་འཁོར་ལ་སོགས་པ་འདི་འདྲའི་བསྐོར་བའི་སྐབས་དེ་ལ། ཨ་ནི་དམིགས་བསལ་གྱི་ཕྱི་རོལ་པ་ལ་ལོགས་སུ་ཅིག་ང་ཚོ་བདག་མེད་པའི་ལྟ་བ་ཞིག་གསུངས་ཡོད་ན་མེད་ན་ཚོ་དོགས་པ་ཟ་ཆོག་གི་ཡོད་རེད་བ། ག་རེ་ཟེར་ན་ཕུང་པོ་བདག་མ་ཡིན་ཟེར་མཁན་དེ་ཕྱི་རོལ་པས་བཤད་བསྡད་ཀྱི་ཡོད་དེ་ང་ཚོ་ཡིས་དེ་ལས་ལྷག་གསུངས་མེད་ན་དེ་ཅིག་ཆགས་ཀྱི་རེད་བ། ཡིན་ན་གཉིས་པ་དེ་ལ་ག་རེ་ཟེར་ན་ཕུང་པོ་བདག་མིན་ཟེར་ཡ་འདི་ཐལ་འགྱུར་བའི་ལྟ་གྲུབ་གཞི་བཟུང་བྱས་པ་ཡིན་ན་འདི་བདག་མེད་ཕྲ་མོ་བསྟན་པའི་གཞུང་ལ་ཆགས་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ཕུང་པོ་བདག་མིན་ཟེར་བ་ཙམ་གྱིས་ཀྱིས་ཡང་ཞིབ་འཇུག་པ་དེ་ཚོ་གིས་ལབ་པ་ཙམ་གྱིས་ང་ཚོ་དེ་ཡིད་ཆེས་བྱེད་དགོས་ཟེར་གྱི་ཡོད་མ་རེད། ཡིན་ན་ད་ཞིབ་འཇུག་པ་དེ་ཚོ་གིས་ཁོ་སྐད་ཆ་གསར་པ་བཤད་ཡ་དགའ་བོ་ཡོད་པ་ཡིན་ཙང་ཨ་ནི་སངས་རྒྱས་ཀྱིས་དང་པོ་བདག་མེད་བསྟན་ཡོད་མ་རེད་ཟེར་ཁོ་ཚོ་ལབ་ཀྱི་རེད་བ། ཡིན་ན་ང་འདི་དོགས་པ་གཉིས་ཀ་བཀལ་བཞག་ཡོད་རེད་བ། གཅིག་བྱས་ན་འོ་ན་སངས་རྒྱས་ཀྱིས་དང་པོ་ནས་གསུངས་དུས་ཙམ་པ་ལ། ཨ་ནི་ཁོ་སངས་རྒྱས་ཁོ་རང་དགོངས་པ་དངོས་གནས་དེ་བདག་མེད་པ་དེ་མ་ཡིན་པ་བྱས་ནས་ཕུང་པོ་བདག་མིན་ཟེར་ལྟ་བ་དེ་བསྟན་བཞག་ཡོད་པ་ཡིན་ན་ཡང་ང་རང་ཚོ་དེ་རིང་ཁ་སང་གཞན་སྟོང་སྨྲ་བ་དེ་ཚོ་གིས་ད་བདག་ཏུ་ལྟ་བ་ནང་བཞིན་འགྲོ་བ་ནང་བཞིན་སླེབས་ཀྱི་འདུག་བ། དེ་འདྲ་ཡིན་དུས་ཙམ་པ་དེའི་ལྟ་བ་དེ་སངས་རྒྱས་ཀྱི་དགོངས་པ་མཐར་ཐུག་རེད་ཟེར་གྱི་སྒྲུབ་པ་ཡིན་ན་ཡང་དེ་ལ་ཡང་འགྲེལ་ཡ་ཡིན་མཁན་ནས་ཆགས་འགྲོ་ས་རེད་བ། དེ་ཚོ་ཡང་དགོངས་པ་བཞེས་དགོས་ཡ་ཆགས་ཀྱི་འདུག་བསམ་གྱི་འདུག་རེད་བ། ངས་དེའི་ཆ་ནས་འདི་ལ་མདོ་སྡེ་ཞིག་བཀལ་བཞག་ཡོད་རེད། ད་དེ་ནས་མ་ཨ་ནི་འདུག་སེ་བྱས་རེད་བ། ད་དེ་ནས་ད་བྱེ་བྲག་སྨྲ་བའི་ལུགས་བདག་མེད་པ་བཤད་ཡོང་དུས་ཙམ་པ་ལ་ཨ་ནི་གལ་ཏེ་གང་ཟག་ཡོད་ན་བདག་མེད་ཟེར་གཉིས་བཤད་ཀྱི་ཡོད་ན། ཨ་ནི་རྫས་ཡོད་དང་བཏགས་ཡོད་ཀྱི་བདག་གཉིས་དབྱེ་བ་ཕྱེ་ཡོང་གི་ཡོད་རེད། དེ་འདྲ་བ་རྫས་ཡོད་ཀྱི་བདག་མེད་པ་ཡིན་ན་བདག་ཡོད་ཟེར་གྱི་ཆགས་ཡོང་གི་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ཨ་ནི་དགག་བྱའི་གི་བདག་ལ་དབྱེ་བ་ཕྱེ་གི་ཐུག་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ད། ཅེས་འདིའི་ནང་ལ་བདག་མེད་གཏན་ལ་ཕབ་དུས་ཙམ་པ་ལ་དགག་བྱ་ངོས་འཛིན་སྤྱིར་བཏང་གི་དགག་བྱ་ངོས་འཛིན་ཟེར་ཡ་དེ་དབུ་མའི་གཞུང་ལ་སླེབས་བསྡད་ཡ་ཞིག་རེད་མ་གཏོགས། ང་ཚོ་ད། གཞན་དག་གི་གཞུང་ལ་དགག་བྱ་ངོས་འཛིན་གྱི་ཟེར་ནས་གསལ་པོ་གང་ཡང་ཡོད་མ་རེད་པ། ཡིན་ན་ཡང་འདི་ལ་དགག་བྱ་ངོས་འཛིན་གྱི་རང་བཞིན་གྱིས་སླེབས་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་དེ་ཚོ་ཡང་འདི་ལ་མང་ཅིག་བཤད་བྱ་ཡོད། ད་དེ་ནས་ཕུང་པོ་ལས་ཀྱང་བདག་གྲུབ་མིན། བདག་དོན་མིན་པ་ཕུང་པོ་ཁོ་ནའོ་ཟེར་ལ་རེད་བ། ད་འདུག་འདི་ནང་བཤད་ཅིང་བྲིས་ད། ཕུང་པོ་ལས་ཀྱང་བདག་གྲུབ་མིན་པའི་ཕྱིར། བདག་དོན་མིན་པ་ཕུང་པོ་ཁོ་ནའོ་ཟེར། ད་འདི་ཚོ་འཇུག་པ་ནང་ལ་མར་གསུང་ཡ་དེ་ནང་བཞིན་ང་ཚོ་འཇུག་པའི་གི་གདམས་ངག་གི་སྐབས་སུ་དགོངས་པ་ལེན་སྟངས་དེ་ལ་ཀུན་མཁྱེན་ཁོ་རང་དང་ཨ་ནི་རེད་བ། ཨ་ནི་ང་ཚོ་ག་རེ་ཟ་ཀརྨ་པ་མི་བསྐྱོད་རྡོ་རྗེ་གི་དགོངས་པ་བཞེས་སྟངས་དང་རྗེ་ཙོང་ཁ་པ་ད་ལ་ངས་གསུངས་ན་ཞིག་སུ་ཁོ་སོང་ན་གཏོང་པ་ཡིན་ན་དེ་ནི་ཚང་མ་འདི་བསྡད་ས་རེད་བ། འོ་དེའི་དགོངས་པ་བཞེས་སྟངས་དེ་ད་འདྲ་གི་མི་འདུག་བ། ཨ་ནི་ང་ཚོ་དང་པོ་ནི་ཕྱི་རོལ་པའི་ཕུང་པོ་ལས་དོན་གཞན་པའི་བདག་དེ་བཀག་ཡ་རེད། དེ་བརྩེ་བ་ཟེར་མཁན་ཡོད་མ་རེད། དེ་ནས་ཕུང་པོ་བདག་ཏུ་བཀག་ས་སླེབས་དུས་ཙམ་པ་ལ་ནི་ཀུན་མཁྱེན་ཁོ་རང་ཚོ་དགོངས་པ་བཞེས་སྟངས་བྱས་ན་ཕུང་པོ་བདག་ཏུ་བཀག་ས་དེ་དེ་མ་རེད་ཟེར། ད་ཕུང་པོ་བདག་ཏུ་བཀག་ས་དེ་རང་རྒྱུད་པ་མན་ཆད་རེད་ཟེར་རྗེ་རིན་པོ་ཆེས་གསུངས་སྟངས་ཡོད་རེད་བ། དེ་མ་རེད་ཟེར། ཕུང་པོ་བདག་ཏུ་བཀག་ས་དེ་ཨ་ནི་འཇུག་པ་རང་འགྲེལ་ནང་ཡོད་པ་ནང་བཞིན་བྱས་ནས་མོའུ་འགལ་བ་ཁ་ཅིག་ཟེར་བ་ནང་བཞིན་བྱས་ནས་འདི་ཨ་ནི་གནས་མ་བུ་པའི་གི་སྡེ་པ་འགའ་ཞིག་ཅིག་ལ་བཀག་བསྡད་ཡོད་རེད་མ་གཏོགས། སྤྱིར་བཏང་གི་བྱེ་བྲག་སྨྲ་བ་མདོ་སྡེ་པ་སེམས་ཙམ་པ་རང་རྒྱུད་པ་སུ་ཡིན་ན་ཡང་ཕུང་པོ་བདག་ཏུ་འདོད་མཁན་ཡོད་མ་རེད་ཟེར་ནས་དེ་ལྟ་བ་ཨ་ནི་དེ་བཟུང་གི་འདུག་བ། དེ་འདྲ་ཡིན་དུས་ཙམ་པ་ལ་ཕུང་པོ་ལས་ཀྱང་བདག་གྲུབ་མིན་པའི་ཕྱིར། བདག་དོན་མིན་པ་ཕུང་པོ་ཁོ་ནའོ་ཟེར་ཡ་འདི་ཨ་ནི་ཁོ། བདག་དོན་མིན་པ་ཕུང་པོ་ཁོ་ནའོ་ཟེར་ཡ་འདི་ག་རེ་ཟེར་དགོས་རེད། སྤྱིར་བཏང་གི་བྱེ་བྲག་གནས་མ་བུ་པ་ལ་སོགས་པའི་འདོད་པ་གཙོ་བོ་ཡིན་གྱི་ཡོད་པ་ཞིག་རེད་བ། ཡིན་ན་ཡང་ང་དེ་ལ་དོགས་པ་ཡོད། དེ་ལ་དོགས་དཔྱོད་བྱས་ཡོད་རེད། ཕུང་པོ་ལས་ཀྱང་བདག་དོན་མིན་པ་ཕུང་པོ་ཁོ་ནའོ་ཟེར་ཡ་ཡང་རང་རྒྱུད་པ་མན་ཆད་པ་ཡིན་ཆོག་གི་འདུག་ཀུན་མཁྱེན་གོ་ར་བྱས་ན་ཟེར་གྱི་ད་མ་གཞི་ང་འདི་འོག་ལ་བྲིས་བཞག་ཡོད་རེད་བ། ཀུན་མཁྱེན་གོ་ར་བྱས་པ་ཡིན་ན་བདག་འདོད་མཁན་དེ་ལ་བདག་རྫས་ཡོད་འདོད་མཁན་དང་བཏགས་ཡོད་འདོད་མཁན་གཉིས་ཡོད་རེད། བདག་རྫས་ཡོད་འདོད་མཁན་དེ་ལ་ཨ་ནི་ཕྱི་རོལ་པ་བཤད་མི་དགོས་རེད་བ། ནང་པ་ལ་བྱས་པ་ཡིན་ན་ཨ་ནི་དེ་ཚོ་རེད། མོའུ་འགལ་བ་དེ་ཚོ་རེད། རེད་བ། བདག་བཏགས་ཡོད་འདོད་མཁན་དེ་ལ་རང་རྒྱུད་པ་མན་ཆད་སེམས་ཙམ་པ། བྱེ་བྲག་སྨྲ་བ་མདོ་སྡེ་པ་གསུམ་ཡོང་ཆོག་བཞི་ཡོང་ཆོག་དེའི་སྐབས་ལ་ཐལ་འགྱུར་བའི་བདག་བཏགས་ཡོད་འདོད་ན་འདྲ་གི་མ་རེད་ཟེར་དེ་འདྲ་ཅིག་གསུངས་ཡོང་གི་འདུག་བ། ཨ་ནི་རང་རྒྱུད་པ་དེ་ཚོ་གི་བདག་བཏགས་ཡོད་འདོད་སྟངས་དེ་བདག་གི་གདགས་གཞི་དེ་ལ་ཕུང་པོ་འདོད་ཀྱི་རེད། ཐལ་འགྱུར་བའི་བདག་གི་གདགས་གཞི་ལ་ཕུང་པོ་འདོད་ཀྱི་མ་རེད་ཟེར་དེ་ཅིག་གསུངས་གི་འདུག་ཐལ་འགྱུར་བའི་བདག་གི་གདགས་གཞི་ལ་ཕུང་པོ་འདོད་ཀྱི་མ་རེད་ཟེར་བའི་གོ་དོན་ཅིག་ཡོད་རེད་བ། ད་ཐལ་འགྱུར་བ་དེ་དམིགས་བསལ་ཅིག་ཆགས་སོང་བ། དེའི་ཐལ་འགྱུར་བའི་སྐད་ཆ་བཤད་སྟངས་གོ་བ་དེ་དང་རྗེ་མི་བསྐྱོད་རྡོ་རྗེའི་གོ་བ་ལེན་སྟངས་དེ་དང་རྗེ་རིན་པོ་ཆེའི་གོ་བ་ལེན་སྟངས་དེ་ངེས་སོར་གཅིག་པ་གཅིག་རྐྱང་། དེ་འདྲ་ཡིན་དུས་ཐལ་འགྱུར་བའི་གི་རྗེ་རིན་པོ་ཆེ་གི་ཐུན་མོང་མ་ཡིན་པའི་ངག་ཚང་ཨ་ནི་གང་ཟག་གི་མཚན་གཞི་བཞག་སྟངས་དང་ཨ་ནི་ཕུང་པོ་བདག་གི་གདགས་གཞི་མ་ཡིན་ཟེར་གི་མ་རེད་ད། གང་ལྟར་ཕུང་པོ་བདག་གི་མཚན་གཞི་མ་ཡིན་ཟེར་གསུང་སྟངས་ཅིག་ཡོད་རེད། དེའི་གསུང་སྟངས་ཀྱི་གོ་བ་དེ་དང་། ཨ་ནི་ཀུན་མཁྱེན་གོ་ལ་རེད། ངས་གོ་བ་གཅིག་པ་ཅིག་མཐོང་སོང་། ད་འདི་ངས་རེད་བ་དེ་གོ་བ་གཅིག་པ་ཅིག་མཐོང་སོང་། ཡིན་ན་ཡང་ད་དགག་པ་རྒྱག་གི་ཡོད་རེད་ད། དཔེར་ན་རྗེ་མི་བསྐྱོད་རྡོ་རྗེ་ག་རེ་ཟེར་གི་དེ་རྗེ་རིན་པོ་ཆེ་གི་ངག་ཚང་ཟེར་མཁན་དེ་དཔེ་ཀུན་བཏགས་ཀྱི་བདག་རེད་ཟེར་ནས་དགག་པ་ད་ཞེ་པོ་རྒྱག་བཞག་འདུག་རེད་བ། དགག་པ་རྒྱག་ན་མ་རྒྱག་ན་དེ་ངའི་ཐོག་ལ་དེ་གཅིག་པ་ཅིག་ངས་ཕར་བ་ཅིག་མཐོང་སོང་། ཡང་ངས་འདི་ལོ་མ་ཚང་མ་བཀོད་བཞག་ཡོད། དེ་ཡིན་ནོ་མ་ཟེར་བ་དེ་ལ་ལྟ་ནས་གོ་མ་ཅིག་རག་གི་རེད་བ། ད་ཡིན་ན་ཡང་ཨ་ནི་འདུག་ཟེར་རེད་ག་རེ་ཟ། ད་ ད་དེ་ནི་གང་ཟག་བདག་མེད་ཟེར་ཡ་དེ་བྱེ་བྲག་གནས་མ་བུ་པ་དེ་ཚོ་ཕར་ཕུད་ནས་རེད་བ། བྱེ་བྲག་སྨྲ་བ་དང་མདོ་སྡེ་པ་སེམས་ཙམ་པ་ཐལ་འགྱུར་བ་དང་རང་རྒྱུད་པ་འདི་ཚོ་གཞིར་བཞག་བྱས་པ་ཡིན་ན། གང་ཟག་བདག་མེད་ཟེར་མཁན་དེ་ལ་ད་གོ་བ་ལེན་སྟངས་གཉིས་ཆགས་འགྲོ་གི་ཡོད་རེད། རྗེ་ཡབ་སྲས་ཀྱི་གོ་བ་ལེན་སྟངས་བྱས་པ་ཡིན་ན་རང་རྒྱུད་པ་མན་ཆད་ཀྱི་བདག་གི་མཚན་གཞི་ལ་ཕུང་པོ་བཞག་གི་རེད། ཨ་ནི་ཀུན་མཁྱེན་ཁོ་རང་ཚོ་བཞག་གི་མ་རེད་ཟེར་གི་འདུག་བ། ད་བདག་གི་མཚན་གཞི་ལ་ཕུང་པོ་བཞག་གི་ཡོད་པ་གཞིར་བཞག་བྱས་པ་ཡིན་ན། ཨ་ནི་ག་འདྲ་ག་འདྲ་ཟེར་བཞག་གི་རེད་ཟེར་དེ་སྐད་ཆ་དྲི་བ་སླེབས་ཡོང་གི་རེད་བ། དེ་ངས་འདི་ལུང་ཆུང་དུ་ཆ་ཚང་དྲངས་བཞག་ཡོད་དེ་བ། དེ་གཞི་བཟུང་བྱས་པ་ཡིན་ན་ཡང་བྱེ་བྲག་སྨྲ་བས་ག་འདྲ་འདོད་ཀྱི་རེད། མདོ་སྡེ་པའི་མཚན་གཞི་ག་རེ་མཚན་གཞི་ཡོད་ན་སུ་རེད། མཚན་གཞི་རེད་བ། དཔེར་ན་རང་རྒྱུད་པའི་གི་ད་གསལ་པོ་ཡོད་རེད་བ། རྣམ་པ་ཅིག་བདག་ཡིན་རེད་ཟེར་ཡོད་རེད་བ། ད་དེ་དང་དེ་ལ་སོགས་པ་འདི་ལ་མ་ཕུང་པོ་བདག་གི་མཚན་གཞི་ལ་བཞག་གི་ཡིན་ན་ཡང་འདུག་ཟེར་རེད་ཟེར། ཁུངས་ནི་ལུང་ཡོད་རེད་ཟེར་ཡ་འདྲ་བ་ཅིག་གི་ཐོག་ནས་ད་ཚོ་འདི་ལོ་སྐད་ཆ་ཡོད་རེད། དེ་ནས་དེ་ལ་མ་རྗེ་ཙོང་ཁ་པའི་ཐུན་མོང་མ་ཡིན་པའི་བཞེད་པ་བཀོད་ཡོང་གི་ཡོད་རེད། རྗེ་ཙོང་ཁ་པའི་ཐུན་མོང་མ་ཡིན་པའི་བཞེད་པ་ཟེར་ཡ་དེ་ཐལ་འགྱུར་བའི་ལུགས་ཀྱི་ད་རྗེ་ཙོང་ཁ་པའི་ཐུན་མོང་མ་ཡིན་པའི་བཞེད་པ་རེད། ཨ་ནི་ཐལ་འགྱུར་བའི་ལུགས་ཀྱི་རྗེ་ཙོང་ཁ་པའི་ཐུན་མོང་མ་ཡིན་པའི་བཞེད་པ་དེ་བཀོད་ཡོང་དུས་ཙམ་པ་ལ། ད་ངས་འདི་ཐུན་མོང་མ་ཡིན་པའི་བཞེད་པ་ཟེར་ལ་ད་བྲིས་བཞག་ཡོད་རེད། ཐུན་མོང་མ་ཡིན་པའི་བཞེད་པ་འདྲ་ཞིག་རེད་བ། བྲིས་བཞག་ཡོད་རེད། འོ་ལགས་སོ། འདུག་ཟེར་རེད་བ། ད་འདི་ཅི་བྱས་ན་ཐུན་མོང་མ་ཡིན་པའི་བཞེད་པ་དེ་དེར་ཁོ་ཁྱོད་རང་ཚོ་གོ་བ་འདི་ལེན་ཆོག་གི་རེད། ཐ་སྙད་ཚད་གྲུབ་ཀྱི་ཐོག་ནས་གོ་བ་ལེན་ཆོག་གི་རེད། ཐ་སྙད་ཚད་གྲུབ་དེ་ད་ཀུན་མཁྱེན་ཁོ་ར་ལ་སོགས་པ་འདོད་ཀྱི་མ་རེད་བ། ཡིན་ན་ཡང་། ཨ་ནི་ཕ་གིའི་ཅིག་ང་བཞག་ཡས་ཡོད་རེད་བ། ང་བཞག་ཡས་ཅིག་ཐལ་འགྱུར་བའི་ལུགས་ལ་ད་ཐ་སྙད་དུ་ཡོད་པའི་ང་ཡི་བཞག་གི་འདུག་བ། དེ་བཞག་ཡས་ཀྱི་ང་དེ་མཛུབ་གུ་བཙུགས་ས་གཅིག་རང་རེད་ཤག་ད་དེ་གསལ་པོ་ཞིག་འདུག་མཛུབ་གུ་བཙུགས་ས་གཅིག་རེད་ཤག་མ་གཞི་ཐ་སྙད་དུ་ཡོད་ཟེར་གི་འདུག་བ། ཡིན་ན་ད་ཐ་སྙད་ཚད་མས་གྲུབ་ཟེར་གི་ཡོད་མ་རེད། ད་དེ་ཁོ་རང་རྩོད་པ་རྒྱག་སྟངས་ལོགས་ཀ་ཞིག་ཏུ་འགྲོ་ཆོག་གི་ཡོད་རེད་བ། དེ་འདྲའི་གོ་བ་གཅིག་རེད། དེ་ནས་དེའི་ནང་ལོགས་ལ་རྗེ་རིན་པོ་ཆེ་ཐུན་མོང་མ་ཡིན་པའི་བཞེད་པ་དེ་ངས་འདི་ལ་མ་དྲང་ངེས་ལེགས་བཤད་སྙིང་པོ་དང་དགོངས་པ་རབ་གསལ་དང་འདི་ཚོ་གང་བཀོད་ཤེས་དང་ནང་བཞིན་ང་ཚོ་ཡང་དགོངས་པ་རབ་གསལ་དང་དྲང་ངེས་ལེགས་བཤད་སྙིང་པོ་འདི་ཚོ་ལ་བལྟས་བལྟས་ཚེ་ཞིག་མི་གེ་ད་བསྡད་ས་རང་ལ་ཡིན་ན་ཡང་དེ་གོ་བ་རྒྱག་དེ་དེ་ཚེ་དཀའ་ལས་ཁག་ལས་ཡོད་རེད་ད། དཔེར་ན་དྲང་ངེས་ནང་ལོགས་ལ་མང་ཆེ་བའི་ལུང་མང་ཆེ་བ་ག་རེ་ཟེར་བ་ཟེར་ན་རང་རྒྱུད་པ་མན་ཆད་ཀྱིས་ཨ་ནི་གང་ཟག་བདག་མེད་དེ་རགས་པ་ཅིག་མ་གཏོགས་ཕྲ་མོ་བཤད་མ་ཐུབ་པ་དེ་འདྲ་གསུངས་ཡོད་རེད། རང་རྐྱ་ཐུབ་པའི་རྫས་ཡོད་ཀྱི་ད་རང་རྐྱ་ཐུབ་པའི་རྫས་ཡོད་བདག་མེད་པ་ཞེས་བཤད་ཀྱི་ཡོད་རེད་བ། ཡིན་ན་དེ་ཀུན་བཏགས་ཅིག་མ་གཏོགས་ལྷན་སྐྱེས་བཤད་ཐུབ་མེད་པ་འདྲ་དེ་འདྲ་ཞིག་གསུངས་སྲོལ་ཡོད་རེད། ད་ཡིན་ན་རྗེ་རིན་པོ་ཆེ་དགོངས་པ། ད་དེ་ག་ད་དེའི་ཐོག་ལ་རྣམ་པ་ཚོ་དྲི་བ་བཏང་ན་ངས་དེ་ལན་ག་རེ་རྒྱག་ཆོག་གི་རེད་བ། དེ་བཞིན་དེ་ལ་བཤད་མི་དགོས་པ་བྱས། ལ་སྐར་མ་5་འདུག་བ། ཏག་ཏག་རེད། ད་དེ་ནས་མ། ཀུན་མཁྱེན་ཁོ་རང་གིས་འདི་ངས་ཁོ་རང་གཞུང་ཁོ་རང་དྲངས་ནས་འདུག་སེ་སྐད་ཆ་ཡོད། དཔེ་མི་སྲིད་ཡག་པོ་ཚོ་སྐད་ཆ་ཡོད་དེ་ཁྱོད་ཚོ་ལྟ་ན་འགྲིག་གི་རེད་བ། ཀུན་མཁྱེན་ཁོ་རང་གིས་ད་ལྟ་ངས་དེ་ཀུན་མཁྱེན་ཁོ་རང་དང་རྗེ་མི་བསྐྱོད་རྡོ་རྗེ་གཉིས་བཞག་སྟངས་ལ་ཏོག་ཙམ་མ་འདྲ་བ་འདུག་རེད་བ། ཏོག་ཙམ་མ་འདྲ་བ་འདུག་ད་དེ་ལ་ཆེན་པོ་དགོས་པ་བྱེད་རེད་བ། དེ་ཚེ་སྐར་མ་5་མ་སོང་མེད་ཟེར་གི་འདུག་བ། དེ་ནས་ངས་ཡང་ཐ་མ་དེ་ལ་དོགས་པ་ཞིག་བཀོད་བཞག་ཡོད། ཐ་མ་དེ་ལ་ངས་དོགས་པ་ཞིག་བཀོད་བཞག་ཡོད་རེད་ད། དེ་བྱས་ཏེ་ང་ཚོ་བགྲོ་གླེང་ཡིན་དུས་ཙམ་པ་ལ་དང་པོ་ནས་དཔེ་ཐག་རིང་བ་བྱས་པའི་ཅི་ཧ་བྱས་ན་བགྲོ་གླེང་མེད་མཁན་ཆགས་འགྲོ་གི་རེད་བ། དེ་ང་རང་ཡང་དོགས་པ་འདྲ་ཚོ་ཕར་བཀོད་བཞག་ཡོད། དོགས་པ་ག་རེ་བཀོད་ཡིན་ཟེར་ན་རེད་བ། ད་འདུག་སེ་རེད། རྗེ་རིན་པོ་ཆེ་དགོངས་པ་བཞེས་ཚུལ་བྱས་ན་རེད་བ། ང་ཚོ་ད་འདི་ཡོད་རེད་བ། ག་རེ་ཟ། ཡི་གེ་གསལ་བྱེད་དང་པོའི་གི་ནང་ལོགས་ལ་ཉན་རང་ལ་ཆོས་ཀྱི་བདག་མེད་འགྲེལ་ཟེར་ཡོད་རེད་བ། ཨོ་དེ་བྱས་དུས་ཙམ་པ་ཐེག་དམན་གྱི་རིགས་པ་གསུམ་དང་ལུང་བདུན་རེད་བ། དེའི་ནང་ལོགས་ལ་ཐེག་དམན་གྱི་མདོ་དང་བསྟན་བཅོས་དྲངས་ཡོད་རེད་བ། ཐེག་དམན་གྱི་མདོ་དང་བསྟན་བཅོས་དྲངས་ཟེར་དུས་ད། ཆེད་དུ་བྱ་བའི་གདུལ་བྱ་དེ་ཉན་རང་གཉིས་ཆགས་ཡོང་གི་རེད་བ། ཡིན་ན་ཡང་གཞན་དོན་གཉིས་ཆགས་ཟེར་གི་རྩ་བ་ཉིད་ནས་ཟེར་གི་མ་རེད་བ། གཞན་དོན་གཉིས་ལ་དེ་མ་རེད། དེ་ཆེད་དུ་བྱ་བའི་ག་ས། རྟོགས་ཟེར་མཁན་དེ་རེད་བ། ཆོས་ཀྱི་བདག་མེད་རྟོགས་མཁན་དེ། ད་ངས་འདི་ལ་དེ་འདྲ་རེད་ད། ང་ཚོ་ཐེག་དམན་གྱི་མདོ་ཟེར་ཡོད་རེད་བ། ཐེག་དམན་གྱི་མདོ་ཟེར་མཁན་འདི་ཚོ་དྲན། ད་དེའི་ནང་ལ་ངས་འདི་རུ་གཅིག་དྲངས་བཞག་ཡོད་རེད། གནས་བརྟན་སྡེ་པའི་མདོ་ཞིག་དྲངས་བཞག་ཡོད་རེད། དེ་ཡང་ད་ལྟ་ང་ཚོ་ཤིང་རྟ་དེ་ཤིང་རྟ་དེ་ཡིན་རེད་བ། ཤིང་རྟ་དཔེ་ལ་བརྟེན་ནས་གང་ཟག་བདག་མེད་གཏན་ལ་ཕབ་ཡས་ཀྱི་མདོ་བ། ཤིང་རྟ་དཔེ་ལ་ཤིང་རྟ་དཔེ་བཞག་ནས་གང་ཟག་བདག་མེད་གཏན་ལ་ཕབ་ཡས་དེ་གནས་བརྟན་སྡེ་པའི་ངས་འདི་རུ་མདོ་ལུང་ཚན་ཅིག་དྲངས་བཞག་ཡོད། འདི་མདོ་ཚན་ཅིག་མར་དྲངས་བཞག་ཡོད་དེ། འདི་རྒྱུ་ནས་དྲངས་བཞག་ཡོད་རེད། འོ་ཡ། ད་འདི་གི་ནང་ལོགས་ལ་འདུག་སེ་ལྟ་དུས་ཙམ་པ་ལ་འདི་ཤིང་རྒྱུད་དང་ཨ་ནི་ང་རང་ཚོ་རེད་བ། ནང་བཞིན་འཇུག་པ་རྩ་འགྲེལ་གྱི་ནང་ལ་བཤད་པ་ནང་བཞིན་བྱས་ནས་སྤྱིར་བཏང་གི་ཤིང་རྟ་སྣང་དུ་མི་འདུག་རྣམ་པ་གསུམ་འདྲ་བ་ཆགས་འགྲོ་གི་འདུག་སྤྱིར་བཏང་གི་དུས་ལ་ཁོ་ཁ་དང་སྣ་དང་མང་པོ་ཟེར་ནས་མ་རིམ་པ་བྱས་ན་30་ཟེར་འདུག་རེད་བ། ཡིན་ན་ཡང་ཚིག་བསྡུས་པ་ཡིན་ན། ཤིང་རྟ་སྣང་དུ་གི་ནང་ལ་རྣམ་པ་གསུམ་ཆགས་ཀྱི་འདུག་ཡིན་ན་དེའི་ནང་ལ་ཚོགས་པ་དང་ཡན་ལག་ཆ་ཤས་གང་ག་བདག་ཏུ་ཤིང་རྟ་བཀག་བཞག་ཡོད་རེད། ད་ག་ནང་བཞིན་བདག་ཏུ་བཀག་བཞག་ཡོད་རེད། དེ་བཀག་ཡོང་དུས་ཙམ་པ་ལ་ད་དེ་ག་ས་གང་ཟག་བདག་མེད་གཏན་ལ་བསྟན་གྱི་ཡོད་རེད་བ། ད་དེ་བསྟན་སྟངས་དེ་ཐལ་འགྱུར་བའི་བསྟན་སྟངས་དེ་རང་ཆགས་སོང་བ་རེད། དེ་འདྲ་ཡིན་དུས་འདི་གནས་བརྟན་སྡེ་པའི་སྒྲ་ཇི་བཞིན་དུ་ཁས་ལེན་གྱི་ཡོད་རེད་བ། གནས་བརྟན་སྡེ་པའི་སྒྲ་ཇི་བཞིན་དུ་ཁས་ལེན་གྱི་ཡོད་ན་དེ་གནས་བརྟན་སྡེ་པ་ཟེར་བྱེ་བྲག་སྨྲ་བའི་གི་ད་ཁོ་ཡིན་ན་མིན་ན་ཅིག་ཆགས་བསྡད་ཀྱི་དེ། ཨ་ནི་བྱེ་བྲག་སྨྲ་བ་ལ། ཐལ་འགྱུར་བ་ནང་བཞིན་གྱི་གང་ཟག་བདག་མེད་བཞག་ཐུབ་ཀྱི་མ་རེད་ཟེར་ཡ་དེ་ལ་ང་ཚོ་དོགས་པ་ཟ་དགོས་ཀྱི་འདུག་དེ་ཡང་སྤྱིར་བཏང་གི་དེ་དོགས་པ་ཟ་དགོས་ཀྱི་ཆགས་ཡོང་གི་འདུག་རེད་བ། ད་ག་ནང་བཞིན་གྱི་འདིའི་སྐབས་སུ་དྲངས་བསྡད་ཡ་གི་མདོ་འདི་ཚོ་དྲན་ཨ་ནི། བྱེ་བྲག་གཞན་དོན་གཉིས་ཀྱི་སྒྲ་ཇི་བཞིན་དུ་ཁས་ལེན་གྱི་མ་རེད་ཟེར་ན་ང་ཚོ་ཐེག་དམན་གྱི་མདོ་རེད་ཟེར་གྱི་དེ་ཅག་ཟེར་མི་འདུག་རེད་བ། དེ་འདྲ་ཡིན་དུས་ནོར་རྒྱས་སྐབས་ལ་ཐེག་དམན་གྱི་མདོ་ཟེར་དེ་མ་གཞི་ཆེད་དུ་བྱས་པའི་གདུལ་བྱ་ཉན་རང་གཉིས་ཟེར་ཟེར་གྱི་རེད། ཉན་རང་གཉིས་དེ་ལ་ཡང་གཞན་དོན་གཉིས་ཀྱི་བཤད་དེ་ཡ་གི་ཉན་རང་ནང་བཞིན་ཡིན་དུ་དགོས་དུ་དགོས་ཀྱི་མ་རེད་དེ། ཡིན་ན་ཡང་གཞན་དོན་གྲུབ་མཐའི་དབང་དུ་བྱས་པ་ཡིན་ན་ཐེག་དམན་གྱི་མདོ་ཟེར་གྱི་དེ་ཚོ་དེ་རེད་བ། ཁོ་ཐེག་དམན་པ་ཟེར་གྱི་རེད་བ། ཐེག་དམན་གྱི་གྲུབ་མཐའ་སྨྲ་བ་ཟེར་དུས་ཙམ་པ་ཐེག་དམན་གྱི་མདོ་དེ་གི་དེ་སྒྲ་ཇི་བཞིན་དུ་ཁས་ལེན་དུས་དེ་ལ་ཐེག་དམན་གྱི་གྲུབ་མཐའ་སྨྲ་བ་ཟེར་དགོས་ཀྱི་ཡོད་རེད་བ། འོ་དེ་འདྲ་གི་ཐོག་ནས་ང་དེ་མཐའ་མ་དེ་ལ་དེ་དོགས་གཅོད་ཞིག་སྐད་བཞག་ཡོད་རེད། དེ་ཡང་དགེ་བཤེས་རྣམ་པ་ཚོ་གིས་ང་ལ་དེ་འདྲ་དགོངས་པ་རྒྱག་ཆོག་གི་ཡོད་རེད། འོ་དེ་འདྲ་ཡིན་ད། ད་དེ་ནས་དྲི་བ་དྲིས་ལན་གོ་སྐབས་བཞག་བཞག་གོ་ཡ་ཡ། ལགས་སོ་ཐུགས་རྗེ་ཆེ། གསུང་བཤད་གནང་མཁན་ཁྱེད་ནས་གསུང་བཤད་གནང་ཡ་དུས་ཡུན་དེ་སྐར་མ་15་ཡིན། དྲི་བ་ཐུང་ཐུང་ལ་གསལ་པོ་གནང་རོགས་གནང་ཞུ་ཡ་ཡིན། ལགས་སོ། ལགས་སོ། ཨ་ནི་གསུང་བཤད་པ་རྒན་བླ་བྲང་པ་རྒན་བློ་བཟང་དབང་ཕྱུག་ག་ས་བློ་བཟང་དབང་གྲགས་ཀྱིས་ཁ་ས་གོ་དེ་ར་འཕྲོད་པ་དཔེ་ཡག་པོ་ཞིག་ཐུགས་རྗེ་ཆེ། ཨ་ནི་ད་ང་ལ་དྲི་བ་བྱེད་ཡ་ཞིག་འདི། རྒན་གྱི་རྩོམ་ཤོག་ཤོག་གྲངས་111་ནང་དེ་ལ། ནི་རྩ་བ་བཟུང་ན་བདག་མེད་བེམ་པོ་ཙམ་ཉིད་དུ་བཤད་པའི་ཐད་ཀྱི་རང་འགྲེལ་ནང་ལ་འདི་འདྲ་ཞིག་གསུངས་བཞག་འདུག་ཕྱི་རོལ་པ་རྣམས་གལ་ཏེ་སེམས་ཅན་ནི་འཇིག་རྟེན་གཞན་དུ་འཕོ་བ་ཞེས་དམ་བཅའ་ན་བདག་གྲུབ་པ་ཡིན་ནོ་ཞེས་བདག་ཏུ་སྨྲ་བ་ཡོངས་སུ་བཟུང་ནས་རྒོལ་ཏེ། དེ་དགག་པའི་ཕྱིར་ནི་བདག་མེད་ཅེས་སྨྲས་སོ། འདི་འདྲ་ཅིག་གསུངས་འདུག་བ། ཨ་ནི་མཛེ་ནད་དགེ་བའི་གི་ཨ་ནི་མགོ་ཁྲིད་ཁྲིད་དེ་ལ་འདི་འདྲ་བཞེད་རེད་བ། གལ་སྲིད་གང་ཟག་ཟེར་གྱི་དེ་རྫས་སུ་ཞིག་ཡོད་པར་འགྱུར་ན། ཨ་ནི་ཕྱི་རོལ་མུ་སྟེགས་པའི་གི་ནི་གར་བདག་ཏུ་ལྟ་བ་ཡང་འགྱུར་རོ་གསུངས་འདུག་བ། དེ་འདྲའི་གསུང་དེ་གཉིས་ཀྱི་ག་གི་བསྒྲིགས་པ་ཡིན་ན། ཨ་ནི་ཅིག་བྱེ་བྲག་སྨྲ་བའི་གི་བདག་མེད་ཟེར་གྱི་གི་གང་མེད་ཀྱི་གི་བདག་དེ། མུ་སྟེགས་པའི་ཇི་ལྟར་ཀུན་བརྟགས་པའི་བཏགས་ཆོས་རང་ངོས། བཏགས་ཆོས་རང་ངོས་ཨ་ནི་ག་རེ་ཡིན་གོ་དེ། བདག་འདྲ་པོ་ནང་བཞིན་ཆགས་འགྲོ་གི་འདུག་འགྲོ། དེས་མ་ཚད་ཨ་ནི། ལོ། ཨོ། ལགས་སོ། དེ་ད་ངས་དེ་དྲི་བ་ངས་ཞིག་དེ་ད། ལགས་སོ་ལགས་སོ། ཨ་ནི་ང་དྲི་བ་གཅིག་ནི་མི་ཤེས་ནས་ང་བརྗོད་ད། བྱས་ཙང་གཞུང་དེ་ཉིད་ལྟར་ན་ཁོ་བྱེ་བྲག་སྨྲ་བའི་གང་ཟག་གི་བདག་མེད་ཟེར་ཁོ་བདག་མེད་ཡ་དེ་བཏགས་ཆོས་རང་ངོས་བདག་ལྟ་བུ་ནང་བཞིན་གོ་གི་འདུག་ཨ་ནི་དེ་མ་ཚད་ང་ཚོ་དེ་དབུ་མ་འཇུག་པའི་ནང་ལ་བདག་མེད་རྟོགས་ཚེ་རྟག་པའི་བདག་པོ་ཞིག་ཟེར་ནས། དེ་རྟག་པའི་བདག་ནང་བཞིན་བཤད་ཡོང་གི་འདུག་དེ་འདྲ་ཡིན་ཙང་གང་བདག་མེད་ཟེར་གྱི་གི་གང་མེད་རྒྱུ་གི་དགག་བྱའི་བདག་དེ་བཏགས་ཆོས་རང་ངོས་བདག་དེ་དང་། ཨ་ནི་ནམ་རྒྱུན་ཡོངས་སུ་གྲགས་བསྡད་པའི་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་ཟེར་དེ་བཞིན་དེ་གཉིས་པོ་གི་བར་ལ་ཚིག་གི་བརྗོད་སྟངས་མ་གཏོགས་དོན་གྱི་ཆ་ལས་ཨ་ནི་ཅིག་ཕྲ་རགས་དང་གནད་གཅིག་པ་ཞིག་རེད་དམ་མ་རེད། གལ་སྲིད་གནད་གཅིག་པ་མ་ཡིན་ན། རེད་བ། ལགས་སོ་ཡ། འོ་ལགས་སོ། ཐུགས་རྗེ་ཆེ་རྒན་ལགས། བཏགས་ཆོས་རང་ངོས་ཀྱི་བདག་མེད་པ་དང་རང་རྐྱ་ཐུབ་པའི་རྫས་ཡོད་བདག་མེད་པ་གཉིས་ཀྱི་ཕྲ་རགས་ཁྱད་པར་ག་འདྲ་རེད་ཟེར་དེ་རེད་བ། ད་དེ་ག་རང་རེད། དེ་མཛོད་རྩ་འགྲེལ་གྱི་ནང་ལོགས་ལ་མཛོད་འགྲེལ་དགུ་པའི་ནང་ལོགས་ལ་མར་གསུངས་ཡོང་དུས་ཙམ་པ་ལ་བཀག་ས་གི་ཕྱོགས་སྔ་དེ་ཕྱི་རོལ་པ་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཁོ་ལ་དགག་ས་དེ་བཏགས་ཆོས་རང་ངོས་ཀྱི་བདག་མེད་པ་གི་རང་སྒྲུབ་འགྲོ་གི་རེད། བཏགས་ཆོས་རང་ངོས་ཀྱི་བདག་དེ་བཀག་གི་ཡོད་རེད། དེ་འདྲ་ཡིན་དུས་རང་རྐྱ་ཐུབ་པའི་རྫས་ཡོད། སྤྱིར་བཏང་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་ཏུ་ལྟ་བ་དེ་ལ་ང་ཚོ་ཀུན་བརྟགས་ལྷན་སྐྱེས་གཉིས་ཡོང་གི་རེད་བ། ཁྱེད་ཀྱི་ཞལ་ཡིག་དེ་ལ་བཏགས་ཆོས་རང་ངོས་ཀྱི་བདག་འཛིན་པ་དེ་རང་རྐྱ་ཐུབ་པའི་རྫས་ཡོད་བདག་ཏུ་ལྟ་བ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་རང་རྐྱ་ཐུབ་པའི་རྫས་བདག་མེད་པ་བཀག་པ་དང་བཏགས་ཆོས་རང་ངོས་བདག་ཏུ་བཀག་པ་གཉིས་ལ་འགལ་བ་ཟེར་གྱི་ཡོད་མ་རེད། གཉིས་ཀ་ཡིན་ཆོག་གི་རེད་བསམ་གྱི་འདུག་རེད་བ། ཡིན་ན་ཡང་ང་ཚོ་མཛོད་འགྲེལ་དགུ་པའི་ནང་ལོགས་ལ། མཛོད་འགྲེལ་དགུ་པའི་ཤོག་གྲངས་མང་ཆེ་བ་དེ་སུ་བཀག་བསྡད་ཟེར་ན་བྱེ་བྲག་གནས་མ་བུ་པ་བཀག་བསྡད་ཀྱི་འདུག་བ། བྱེ་བྲག་གནས་མ་བུ་པ་བཀག་ཡོང་དུས་ཙམ་པ་མ་གཞི་བྱེ་བྲག་གནས་མ་བུ་པ་དེ་ང་ཚོ་རང་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་ཏུ་བཀག་ས་འདྲ་བ་ཅིག་མ་གཏོགས་བཏགས་ཆོས་རང་ངོས་ཀྱི་བཀག་ས་བཞག་གི་མ་རེད་བ། ཁོ་རྟག་མི་རྟག་གང་ཡིན་བརྗོད་དུ་མེད་ཟེར་ཁོ་ཁས་ལེན་གསལ་པོ་ཟེར་གྱི་མེད་པ་ཡིན་ཙང་། ཡིན་ན་ཡང་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་ཏུ་འདོད་ཟེར་གྱི་རེད། ད་བྱེ་བྲག་གནས་མ་བུ་པས་རང་རྐྱ་ཐུབ་པའི་རྫས་ཡོད་བདག་འདོད་ཟེར་གྱི་འདུག་བྱེ་བྲག་གཉིས་ང་ཚོ་རྙོག་དྲ་ཚ་པོ་རེད། ཨ་ནི་མཁས་པ་འགའ་ཞིག་རྫས་ཡོད་ཁོ་རང་འདོད་ཀྱི་མ་རེད་ཟེར་གྱི་རེད། ཡིན་ན་ང་ཚོ་འཇུག་པའི་ནང་ལོགས་ལ་སྣང་གཞི་ག་རེ་ཟེར། སྣང་གཞི་གང་ཞིག་ཡོད་ཀྱི་དེ་ནི་ག་རེ་ཟེར། དེ་ནི་ངར་འཛིན་ཞིག་ཡོད་བསྡད་པ་དེ་ག་རེ་ཟེར་རྫས་སུ་འདོད་ཟེར་གྱི་ཚིག་སླེབས་ཀྱི་འདུག་བ། དེ་ཚོ་ཕུང་ཚང་རེད་མ་གཏོགས་ཅིག་རྫས་སུ་འདོད་ཀྱི་མ་རེད་ཟེར་གྱི་ཡོད་རེད། ཕལ་ཆེར་འདུག་སེ་བསམ་བློ་བཏང་པ་ཡིན་ན་མཛོད་འགྲེལ་དགུ་པའི་ནང་ལོགས་ལ་བྱེ་བྲག་གནས་མ་བུ་པའི་འདོད་པ་དེ་རྒྱས་ཀྱིས་རྒྱས་པ་ཡོང་གི་ཡོད་རེད། བགྲོ་གླེང་བྱས་ན་ཕར་ཚུར། དེ་གི་ནང་ལོགས་ལ་བལྟས་པ་ཡིན་ན་བྱེ་བྲག་གནས་མ་བུ་པའི་ཕུང་པོ་ལ་མ་ལྟོས་པའི་རང་རྐྱ་ཐུབ་པའི་རྫས་བདག་ཕལ་ཆེར་འདོད་ས་མ་རེད། འདོད་ཀྱི་མི་འདུག་འདོད་ཀྱི་མི་འདུག་དེ་འདོད་ཀྱི་མི་འདུག་ཕལ་ཆེར་གསལ་པོ་ཆགས་ཀྱི་འདུག་རེད་བ། དེ་འདྲ་ཡིན་དུས་དེ་ཀུན་མཁྱེན་ད་ནི་ཀུན་མཁྱེན་འཇམ་དབྱངས་བཞད་པ་ཕལ་ཆེར་དེ་གསུང་གི་ཡོད་རེད། དེ་གསུངས་པ་ནང་བཞིན་བྱས་ན་རང་རྐྱ་ཐུབ་པའི་རྫས་བདག་འདོད་ཀྱི་ཡོད་ས་མ་རེད། དེ་ང་ཚོ་འཇུག་པའི་ནང་བཏང་བཞག་ཡོད་དུས་ཁོ་ཐར་པ་བཏང་བཞག་པ་འདྲ་བ་རེད་བཞག་འདུག་དེ་འདྲ་ཡིན་དུས། ད་ད་ལྟ་རྒན་གྱིས་ད་ལྟ་དེ་གཉིས་ཀྱི་ཁྱད་པར་ཞུགས་ཟེར་གི་རེད། ཕྲ་རགས་ཁྱད་པར་རེད་བ། ཕྲ་རགས་ཀྱི་ཁྱད་པར་དེ་ང་ཚོ་རྟོགས་ཚུལ་གྱི་ཆ་ནས་ཕྲ་རགས་ཁྱད་པར་ཤེས་ཀྱི་རེད། རེད་བ། བཏགས་ཆོས་རང་ངོས་ཀྱི་བདག་ཏུ་མེད་པ་རྟོགས་ཡ་དེ་ང་ཚོ་དཔེར་ན་གང་ཟག་བདག་ཏུ་མེད་དེ། ཨ་ནི་ཕུང་པོ་དང་གཅིག་ཏུ་ཐ་དད་གང་དུ་བརྗོད་དུ་མེད་པའི་ཟེར་ཤོག་གུ་ཤོག་གཅིག་བྲིས་ས་ཤོག་གུ་ཡོན་ཏན་དེ་གི་བཏགས་ཆོས་རང་ངོས་ཀྱི་བདག་ཏུ་མེད་པ་དང་པོ་རྟོགས། ཨ་ནི་དེ་ནས་རང་རྐྱ་ཐུབ་པའི་རྫས་ཡོད་བདག་ཏུ་རྟོགས་ཟེར་གི་རེད་བ། ད་དེ་འདྲའི་གི་ཕྲ་རགས་ཅིག་རེད་མ་གཏོགས་སྤྱིར་བཏང་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་ཏུ་འདོད་ན། ཕལ་ཆེར་འདོད་ན་ད་ངས་ཐག་བཅད་ཡིན་ཏེ་བཏགས་ཆོས་རང་ངོས་ཀྱི་བདག་ཏུ་འདོད་པའི་ཆགས་ས་རེད། བཏགས་ཆོས་རང་ངོས་ཀྱི་སུ་གང་འདོད་དགོས་མ་རེད། ད་ཡིན་ན་བཏགས་པ་བ་འདི་གཅིག་པོ་ག་རེ་འདོད་ན་གཅིག་འདོད་འགྲོ་གི་རེད་བ། མདོ་དེ་ན་ཕུང་པོ་ལ་མ་ལྟོས་པའི་རང་དབང་ཟེར་གི་དེ་ར་ཕུང་པོ་ལ་མ་ལྟོས་པའི་རང་དབང་བ་དེ་རེད་བ། དེ་འདྲ་ཡིན་དུས་ཕུང་པོ་ལ་མ་ལྟོས་པའི་རང་དབང་འདོད་ཚར་དུས་ཁོ་རང་གི་རང་བཞིན་དེ་ཕུང་པོ་ལས་རང་བཞིན་ཐ་དད་པ་ཅིག་རྟག་པའི་རང་བཞིན་གཅེར་བུ་བའི་རང་བཞིན་ད་དེ་འདྲ་ཅིག་འདོད་པའི་ཆགས་ཀྱི་རེད་ཟེར་ནས་དུ་ཐག་བཅད་བཞག་ཡིན། ལགས་སོ། ཨ་ནི་ད་ངའི་དྲི་བ་གཉིས་པ་དེ་འདི་ཤོག་གྲངས་117གྱི་ནང་དེ་ལ་བདུན་པ། རྗེ་ཙོང་ཁ་པའི་ཐུན་མོང་མ་ཡིན་པའི་བཞེད་པ་ཞིག་ཡིན་འདུག་ད་འདི་ལ་གསུངས་ཡོང་དུས་ལ་དགེ། ཨ་ནི་ཅི། ཕུང་པོ་ལ་མ་ལྟོས་པའི་རང་དབང་བདག་ཁེགས་ཡ་དེ་ཉན་ཐོས་སྡེ་པའི་བཤད་ཡ་དང་། རང་གི་ངོ་བོ་གྲུབ་པའི་བདག་ཁེགས་ཡ་དེ་ཨ་ནི་ཐལ་འགྱུར་བའི་གི་ད་ཟབ་ཁྱད་ནང་བཞིན་གསུངས་བཞག་འདུག་འོ་དེ་ལ་ཡང་དགེ་གི་ཤོག་གྲངས་223གི་ནང་ལ་དེ་འདྲའི་ཞིག་གསུངས་བྱུང་ཟེར་ནས། དེ་འདྲའི་ཞིག་གསུངས་བྱུང་། ཨ་ནི། ཉན་ཐོས་སྡེ་གཉིས་ཀྱི་བཀའ་གཏེར་གྱི་དོན་ལྟར་ན་ཤེས་ལྡན་གྱི་སྐྱེ་བ་རྣམ་པ་བརྩེགས་ཀྱི་རིང་ལ་ཕར་ཕྱིན་གཅིག་པ་ནང་བཞིན་བར་གསེང་མདོ་མདོ་ནང་བཞིན་དེ་གོ་གུང་དེ་ཉིད་འོག་མ་དེ་དེ་འདྲ་གསུངས་དང་ད་ལྟ་གསུང་བཤད་སྐབས་སུ་དེ་འདྲ་ན་གསུངས་སོང་བ། གལ་སྲིད་དེ་འདྲའི་འོག་མ་དེ་གསུངས་པ་ནང་བཞིན་ཡིན་པ་ཡིན་ན། དེ་ནི། སློབ་དཔོན་ཀླུ་སྒྲུབ་ཞབས་ཀྱི་ལུང་ལས་ནི་ཕྱི་རོལ་བྱེ་བ་བྱེད་པའི་ཐབས་མེད་དོ། དེ་འདྲའི་གསུངས་ཡོད་རེད་བ། མགོན་པོ་ཀླུ་སྒྲུབ་ཀྱི་ལུང་ལས་ཕྱི་རོལ་དུ་གྱུར་ཟེར་ན་དེ་ལ་ཞི་བ་ཐར་པ་ཐོབ་པའི་ཐབས་ཡོད་མ་རེད་ཟེར་ལ། གལ་ཏེ། ཨ་ནི་བྱེ་བྲག་སྨྲ་བ་དང་ཐལ་འགྱུར་བ་གཉིས་པོ་དེ་ལ་བདག་མེད་དེ་ལ་ཕྲ་རགས་གཅིག་ཀྱང་མེད་པ་ཡིན་ན་དེ་ནི་ཁོ་ལ་ཞི་བའི་གི་ཐབས་ཡོད་ལུགས་ཡོད་དོ་ན་དེ་ ག་ཟེར་མཐའ་མེད་ཟེར་དུས་དེ་མཐའ་ཡས་འགྲོ་གི་མི་འདུག་བདག་མེད་ལྟ་བ་གཅིག་གཅིག་རེད་འདུག་ཨ་ནི་གང་གི་དྲི་བ་དེ་གསུངས་པ་ནང་བཞིན་བཟང་ན་ཨ་ནི་ཅིག་ཉན་ཐོས་སྡེ་གཉིས་ལས་ཕྲ་བ་དང་ཟབ་ཅིང་ཐལ་འགྱུར་བའི་གི་བདག་མེད་ཡིན་ཟེར། ཨ་ནི་རྗེ་རིན་པོ་ཆེ་ཐུན་མོང་མ་ཡིན་པའི་དགོངས་པ་ཡིན་ཟེར་གསུངས་སོང་། དེ་འདྲའི་ཐུན་མོང་མ་ཡིན་པའི་དགོངས་པ་ཡིན་པ་དེ་ཨ་ནི་ཅིག་ཁུངས་བཙན་ཤོས་ཀྱི་ལུང་ག་འདྲ་ཞིག་ལ་གཏུག་གི་ཡོད་རེད། རིགས་པ་རྣོ་ཤོས་ག་འདྲ་ཞིག་གཏོང་གི་ཡོད་རེད། དེའི་སྐོར་ཅིག་གསུངས་ཤིག་ལགས་སོ་གི། ཏག་ཏག་རེད། ད་འདི་ནང་ལ་ངས་འདི་ནང་ལོགས་ལ་རྗེ་ཙོང་ཁ་པའི་ཐུན་མོང་མ་ཡིན་པའི་བཞེད་པ་དེ་ཚོ་བཀོད་བཞག་ཡོད་རེད། རེད་བ། ཐུན་མོང་མ་ཡིན་པའི་བཞེད་པ་དེ། དེ་གཅིག་དེ་དང་པོ་དེ་ལན་རྒྱག་བཞག་ཡིན་རེད། རྗེ་ཙོང་ཁ་པའི་ཐུན་མོང་མ་ཡིན་པའི་བཞེད་པ་དེ་དེ་ནང་བཞིན་ད་ཡོངས་གྲགས་འདྲ་བོ་ཟེར་ན་རེད། རེད་བ། གང་ལྟར་ཐལ་འགྱུར་བས། རང་རྒྱུད་པ་མན་ཆད་ཀྱིས་ཀུན་རྫོབ་བདག་མེད་ཕྲ་མོ་དེ་རྟོགས་ཀྱི་མེད་པ། གང་ཟག་རང་ངོས་ནས་མེད་པ་དེ་རྟོགས་ཀྱི་མེད་པ་དེ་རེད་བ། དེ་འདྲ་ཡིན་དུས་ད་འདི་ཐད་ཀར་རང་བས་ཀྱི་ཁ་གསལ་པོ་འདྲ་བོ་བྱས་ནས་རྟོགས་ཀྱི་མེད་པ་ཟེར་ཡ་དེ་ཁོ་རྒྱུད་དང་རྒྱ་གཞུང་དེ་འདྲ་ཚོ་ཁ་གསལ་པོ་མེད་པ་ཡིན་ན་ཡང་། ཁོ་ལུང་ལ་ཕྱོགས་རིས་བར་དུ་རལ་པ་རེ། ཚིག་མང་པོ་ཞིག་ཀུ་ལ་ཤིན་ཏུ་བྱུང་ཟེར་བ་ནང་བཞིན་བྱས་ནས་ལུང་མང་པོ་ཞིག་ཚིག་ཕྱོགས་བསྒྲིགས་ཡོང་དུས། ད་མཐའ་མ་གདམ་དེ་འདྲ་ཞིག་མ་རྒྱག་ན་འགྲོ་ས་མེད་པ་ཞིག་ད་ལྟ་ར་རྒན་རང་གི་ད་ལྟ་དེ་རེད་བ། འཇུག་པའི་གི་ང་ཚོ་མི་གི་མཐའ་མ་གི་ཀླུ་སྒྲུབ་ལ་ཞུ་ཞིག་ག་ས་སློབ་དཔོན་ཀླུ་སྒྲུབ་ལུགས་ལས་ཨ་ནི་གཞན་དག་ལ་ཞི་བའི་མཐའ་མེད་ཟེར་ཡ་གི་འཇུག་པ་རང་འགྲེལ་རང་གི་ནང་ལོགས་ལ་དབྱིག་གཉེན་དེ་ཚོ་ལ་ད་ཞི་བའི་མཐའ་མེད་གསུངས་བཞག་འདུག་བ། འོ་ད་དེ་ཚོ་དེའུ་ཅིག་ཆགས་ཀྱི་རེད་བ། དེ་འདྲ་ཡིན་དུས་ད་གནས་སྐབས་གཞན་དག་དེ་ལ་གཞན་དག་ད་དུ་བསམ་བློ་བཏང་པ་ཡིན་ན་གཅིག་ནི་འདི་བྱེད་དགོས་འདུག་བ། ང་ཚོ་ད་སེམས་བསྐྱེད་དང་པོའི་གི་ནང་ལོགས་ལ། ཨ་ནི་ཉན་རང་ལ་ཆོས་ཀྱི་བདག་མེད་རྟོགས་པ། ཉན་རང་ལ་ཆོས་ཀྱི་བདག་མེད་རྟོགས་པ་ཡོད་པ་བསྒྲུབས་ཡོད་རེད་བ། སྒྲུབ་ས་དེ་སློབ་དཔོན་ལེགས་ལྡན་འབྱེད་རེད་བ། སློབ་དཔོན་ལེགས་ལྡན་འབྱེད་ཀྱིས་ཆོས་ཀྱི་བདག་མེད་རྟོགས་ཀྱི་མ་རེད་ཟེར་བ་རེད། ག་རེ་བྱས་ནས་ཆོས་ཀྱི་བདག་མེད་རྟོགས་ཀྱི་མ་རེད་ཟེར་གྱི་ཡོད་རེད། རེད་བ། ཨ་ནི་གང་ཟག་བདག་མེད་རྟོགས་ཀྱི་ཡོད་ཟེར་གྱི་རེད། ད་ག་རང་གིས་གང་ཟག་བདག་མེད་ཟེར་ཡ་དེ་དང་ཆོས་ཀྱི་བདག་མེད་ཟེར་མཁན་དེ་ཡི་བགོ་བཤའ་ལོགས་ཀ་ཡི་བསམ་བློ་བཏང་ཚར་བ་ཐག་ཆད་པ་རེད། ཐག་ཆད་ཚར་བ་ད་ག་རང་གིས་ཐལ་འགྱུར་བའི་ལུགས་ལ་ཨ་ནི་ཆོས་ཀྱི་བདག་མེད་དང་གང་ཟག་བདག་མེད་གཉིས་ཀྱི་བགོ་བཤའ་དེ་གཅིག་པ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས། ཐལ་འགྱུར་བས་བཤད་བསྡད་ཡོད་ཀྱི་གང་ཟག་བདག་མེད་ཟེར་ཡ་དེ། སློབ་དཔོན་ལེགས་ལྡན་འབྱེད་ཀྱིས་བཤད་ཐུབ་ཀྱི་ཡོད་ན་དེ་སྒྲུབ་དགོས་ཡ་ཡོད་མ་རེད་ལ། ཁོ་རང་གིས་དེ་སྐད་ཆ་ལོགས་ཀ་དེ་བཤད་དགོས་ཁོ་རང་ཡོད་མ་རེད་བ། དེ་ལས་སྐད་ཆ་དམིགས་བསལ་གྱིས་བཤད་ཡོང་གི་ད་ག་རང་གིས་རང་རྒྱུད་པ་མན་ཆད་ཀྱིས་ཐལ་འགྱུར་བས་བཤད་དེ་གང་ཟག་བདག་མེད་དེ་བཤད་ཤེས་ཀྱི་མེད་པ་དེ་འདྲ་ཅིག་ཧ་གོ་ཡོང་གི་རེད་ཟེར་བ་གཅིག་དེ་རེད། དེ་ནས་ག་རེ་ཟ། འོ་འདུག་སེ་བྱས་རེད་བ། འོ་དེ་རེད། ད་དེ་ནས་གནད་འགག་གཅིག་དེ་འདུག་ད་ལྟ་འཇུག་པ་རྩ་འགྲེལ་གྱི་ནང་ལོགས་ལ། ད་ངས་གང་དུ་ཅིག་དྲངས་ཡིན་པ། ཨ་ནི་འཇུག་པ་རྩ་འགྲེལ་གྱི་ནང་ལ་ཕུང་པོ་བདག་ཏུ་འཛིན་པ་དགག་ཡོང་དུས་ཙམ་པ་ལ་རེད་བ། འཇིག་རྟེན་དམིགས་པ་བདག་ཏུ་ཡོད་པ་དེ་དགག་གི་རེད་བ། འཇིག་རྟེན་དམིགས་པ་བདག་ཏུ་ཡོད་པ་དགག་ས་དེ་རང་རྒྱུད་པ་མན་ཆད་ཡིན་པ་ད་ག་རང་གསལ་པོ་ཆགས་ཚར་ཏེ། དེ་ཀུན་མཁྱེན་གོ་ར་ཁོང་ཚོ་ཡང་གསུང་གི་འདུག་བ། རང་རྒྱུད་པ་མན་ཆད་ཀྱིས་འཇིག་རྟེན་དམིགས་པ་བདག་ཏུ་འདོད་རེད་ཟེར་གི་འདུག་བ། ཐལ་འགྱུར་བས་འདོད་གི་མ་རེད་ཟེར་ཀུན་མཁྱེན་གོ་ར་ཡང་གསུངས་འདུག་བ། དེ་ཡིན་དུས་རྗེ་རིན་པོ་ཆེ་གི་ལུགས་རྗེ་གསུངས་ཡོང་དུས་ཐལ་འགྱུར་བའི་ལུགས་ལ་འཇིག་རྟེན་དམིགས་པ་ལ་བདག་ཏུ་ག་རེ་བྱས་ནས་མ་བཞག་པ་རེད། དེ་གནད་འགག་ཐུག་ས་གཅིག་མ་གཏོགས་མེད་ཟེར་བ་རེད་ཟེར་རེད། བདག་དེ་ཨ་ནི་ཕུང་པོ་རང་ངོས་ནས་གྲུབ་པ་ཁས་ལེན་གྱི་ཡོད་པ་ཡིན་ཙང་བདག་བདག་ཟེར་ནས་ང་ཟེར་འཛིན་བསྡད་ས་གི་དམིགས་པ་དེ་ཕུང་པོ་ཆགས་བསྡད་རེད་ཟེར་དགོས་པའི་རྒྱུ་མཚན་དེ་ག་རེ་ཟེར་ན་དེའི་རྒྱབ་ལོགས་ལ་ཕུང་པོ་བདག་དེ་ཕུང་པོ་རང་ངོས་ནས་གྲུབ་ཀྱི་ཡོད་པ་འཛིན་གྱི་ཡོད་པ་གཞི་བཞག་བྱས་ནས་ཨ་ནི་འཇིག་རྟེན་དམིགས་པ་ལ་བདག་ཏུ་དེ་བཞག་དགོས་པའི་རྒྱུ་མཚན་དེ་ཐུག་པ་རེད། ཕུང་པོ་ལ་དོན་གཞན་བཞག་པ་ནི་བཤད་མི་དགོས་རེད་བ། ད་ཕུང་པོ་ལ་དོན་གཞན་མ་བཞག་པ་བྱས་བདག་དེ་ཕུང་པོ་རང་ངོས་ནས་གྲུབ་པ་ཁས་ལེན་གྱི་ཡོད་པ་ཡིན་ཙང་ཨ་ནི་ཁྱོད་རང་ང་གསུང་ས་དེ་ག་རེ་རེད་ཟེར་དུས་ཙམ་པ་ལ་ཕུང་པོ་རེད་ད་ཟེར་ནས་ཕུང་པོ་ངོས་ནས་ང་གྲུབ་པ་དེ་བཞག་ཡོང་གི་ཡོད་རེད། ད་ལྟ་ཨ་ནི་འཇུག་པ་རྩ་འགྲེལ་གཞི་བཟུང་བྱས་ནས་ཐལ་འགྱུར་བའི་ལུགས་ལ་ཨ་ནི་ཕུང་པོ་བདག་ཏུ་བཞག་གི་མེད་པ་ད་ག་རང་གིས་བདག་དེ་ཕུང་པོའི་ངོས་ནས་རང་ངོས་ནས་གྲུབ་ཀྱི་མེད་པ། ད་འོ་ན་བདག་ཟེར་མཁན་དེ་ག་རེ་རེད་ཟེར་ན། བདག་ཟེར་མཁན་དེ་ང་བདག་བསམ་མཁན་གྱི་བློ་དེ་གིས་ཨ་ནི་ཕུང་པོ་ལ་བརྟེན་ནས་བཏགས་པ་ཙམ་རེད། ད་དེ་མ་གཏོགས་གང་ཡང་ཡོད་མ་རེད། བྱས་ཙང་རྗེ་རིན་པོ་ཆེས་དེ་ལ་ཚིག་ག་རེ་བེད་སྤྱོད་བཏང་གི་ཟེར་ན་ང་ཙམ་ཟེར་ཡ་དེ་མ་གཏོགས་ད་གཞན་བེད་སྤྱོད་བཏང་ཡ་ཟེར་མཁན་ཡོད་མ་རེད། གང་ཟག་ཤེས་ཟེར་ལབ་ན་ཤེས་མི་ཟེར་མཁན་ཡོད་མ་རེད། ཁྱོད་རང་གིས་བསམ་བསྡད་ཡ་དེ་རེད་ཟེར་ཡ་འདྲ་ཅིག་མ་གཏོགས་ག་ད་ཕུང་པོ་ལ་མར་བརྩིས་ནས་འགྲེལ་བཤད་རྒྱག་ཡ་ཡོད་མ་རེད་བ། འོ་ད་དེ་འདྲས་ཀྱི་རྣམ་གཞག་མང་པོ་ཅིག་ལ་བརྟེན་ནས་རེད་བ། ད་རང་ན་ཅིག་ལ་འདི་རེད། ད་ལྟ་བཞི་བརྒྱ་པའི་ནང་ལོགས་ལ་དེ་ལ་བདག་ཅེས་བྱ་བ་ནི་ཟེར་བགོ་བཤའ་ངོས་འཛིན་བྱས་ཡོང་དུས། བགོ་བཤའ་ངོས་འཛིན་བྱས་ཡོང་དུས་ཆོས་ཀྱི་བདག་དང་གང་ཟག་བདག་བགོ་བཤའ་གཅིག་པ་ངོས་འཛིན་བྱས་བཞག་ཡོད་རེད། དེའི་སྐབས་ལ་རང་བཞིན་མེད་པ་དེ་ངོས་འཛིན་བྱས་བཞག་ཡོད་རེད། དེ་འདྲས་ཀྱི་ནི་རང་རྒྱུད་པ་མན་ཆད་ནང་ལ་རྩ་བ་ཉིད་ནས་ངོས་འཛིན་བྱས་ཡོད་མ་རེད། དེ་འདྲས་ཡིན་ཙང་བགོ་བཤའ་ངོས་འཛིན་ལ་བརྟེན་ནས་ཀྱང་ཨ་ནི་ཐལ་འགྱུར་བས་བཤད་དེ་གང་ཟག་བདག་མེད་དེ་ད་ཆོས་ཀྱི་བདག་མེད་ནང་བཞིན་བྱས་ནས་ཕྲ་མོ་ཅིག་ཡིན་པ། འདི་རང་རྒྱུད་པ་མན་ཆད་ཀྱིས་རྩ་བ་ཉིད་ནས་བཤད་ཐུབ་ཀྱི་མེད་པ། འོ་ད་དེ་འདྲས་ཀྱི་མང་པོ་ཞིག་ལ་བརྟེན་ནས་མདོ་དེ་ན་གཞུང་མང་པོ་ཞིག་ལ་བརྟེན་ནས་ད་ཨ་ནི་ཕྱོགས་བསྒྲིགས་ཡོང་དུས་ཨ་ནི་རྗེ་རིན་པོ་ཆེ་གིས་ད་ཐུན་མོང་མ་ཡིན་པ་ཟེར་ན་རེད། འོ་དུ་ཆ་དེ་མ་རྗེ་རིན་པོ་ཐུན་མོང་མ་ཡིན་པའི་ཆ་མ་སོང་སྐད་ཆའི་གོ་ར་དང་དེ་གསུངས་སོང་བ་རེད་བ། འོ་ད་དེ་ཆགས་ཀྱི་འདུག་ཟེར་བ་དུ་ཟེར་ཡིན་རེད་བ། ལགས་སོ། དེ་ནས་དྲི་བ་ཞུ་ཆོག་པ་ཞིག་གི་ཨོ་ཡ། ད་ལྟ་ག་རེ་རེད་ཟེར་ན་ཨ་ནི་དབུ་མ་རང་རྒྱུད་པ་མན་ཆད་ཀྱིས་ཨ་ནི་བདག་མེད་འདོད་སྟངས་དེ་ལ་རེད་བ། ཨ་ནི་ཕྲ་རགས་གཉིས་འདྲ་བོ་ཞིག་གསུངས་སོང་རེད་བ། ད་ང་ཚོ་ལེགས་བཤད་སྙིང་པོ་ནང་ལ་གཞན་ཡང་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་དེ་ནི་ཕྱི་རོལ་པའི་ཕུང་པོ་ལས་དོན་གཞན་དུ་ཀུན་བརྟགས་པའི་ནང་གི་སྐྱེས་བུའི་ཡོད་པ་བཟུང་ཡུལ་ཡིན་ལ་གསུང་ཡ་གཅིག་དང་། ད་ག་ནང་བཞིན་ཁྱོད་ཀྱིས་རྣལ་འབྱོར་བདག་མེད་མཐོང་བ་ཡིས། གཟུགས་སོགས་དེ་ཉིད་རྟོགས་པར་མི་འགྱུར་ཞེས། དེའི་སྐབས་སུ་ཡང་ཕྱི་རོལ་པས་འདོད་པའི་བདག་མེད་པ་རྟོགས་པ་གཞིར་བཞག་ཅེས་གསུངས་འདུག་རེད་བ། ད་ག་ནང་བཞིན་རྟག་བདག་སྤངས་ན་དེ་ཚེ་དེའི་ཕྱིར་ཟེར་ཡ་གཅིག་བྱས། ད་ག་ནང་བཞིན་གསེར་ཕྲེང་ནང་ལོགས་ལ་རྣལ་འབྱོར་བའི་ས་དང་པོ་བཤད་པའི་སྐབས་སུ་ཉོན་སྒྲིབ་སྤོང་ཚུལ་དང་ཤེས་སྒྲིབ་སྤོང་ཚུལ། ཉོན་སྒྲིབ་སྤོང་བྱེད་དེ་ལ་ག་རེ་ཟེར་ན་ད་བདག་མེད་སྒོམ་ཚུལ་བཤད་ཡོང་དུས་བདག་མེད་དེ་ག་རེ་ཆགས་ཟེར་ན་ཕྱི་རོལ་པའི་བདག་མེད་སྒོམ་ཚུལ་དེ་བཤད་འདུག་བ་རྒན་ལགས། དེ་ལ་འོང་དུས་ཙམ་པ་ལ་རང་རྒྱུད་པ་མན་ཆད་ཀྱི་བདག་མེད་དེ་ཕྱི་རོལ་པའི་རྟགས་ཀྱིས་རང་གིས་གྲུབ་པའི་བདག་མེད་རང་ལ་བཞག་གི་ཡོད་རེད་པས། དེ་གཅིག་པུ་ལ་བཞག་གི་ཡོད་པ་ཡིན་ན་ང་ཚོ་ས་བཞི་པའི་ངོ་སྐལ་གྱི་འཇིག་ལྟ་དེ་ལ་འཇིག་ལྟ་ཕྲ་རགས་གཉིས་བཤད་ཀྱི་ཡོད་བ། ས་བཞི་པའི་ངོ་སྐལ་གྱི་འཇིག་ལྟ་དེ་ལ་འཇིག་ལྟ་ཕྲ་རགས་གཉིས་བཤད་ཀྱི་ཡོད་བ། ས་བཞི་པའི་ངོ་སྐལ་གྱི་འཇིག་ལྟ་ཡོད་བ། འོ་ས་བཞི་པའི་ངོ་སྐལ་གྱི་འཇིག་ལྟ་དེ་ལ་འཇིག་ལྟ་ཕྲ་རགས་གཉིས་བཤད་འོང་དུས་ཙམ་པ་ལ་དེ་འཇིག་ལྟ་ལྷན་སྐྱེས་གཅིག་བཞག་དགོས་བྱས་རེད་བ། ཨ་རེད། འོ་རགས་པ་དེ་ལ་ལྷན་ཅིག་ཞིག་བཞག་དགོས་རེད་བ། ད་ལྟ་ཕྱི་རོལ་པས་ཤེས་དེ་ཚང་མ་དེ་ཀུན་བཏགས་ཆགས་འགྲོ་དགོས་རེད་བ། དེ་གཅིག་བྱས་རེད་བ། དང་པོ་དེ་གཅིག་བྱས། གཉིས་པ་དེ་ལ། ཨ་ནི་བྱེ་བྲག་སྨྲ་བའི་གི་བདག་འདོད་སྟངས་དེ་ཕལ་ཆེར་དབུ་མ་ཐལ་འགྱུར་བ་དང་གཅིག་པ་འདྲ་ཆགས་ཀྱི་ཡོད་ན། རྗེ་རིན་པོ་ཆེ་འཇིག་རྟེན་དམིགས་པ་བྱས་པའི་བདག་ངོས་བཟུང་སྐོར་སུ་དེ་ག་རེ་བྱས་ནས་གསལ་སྟོན་བྱས་ཡོད་མ་རེད། རྗེ་རིན་པོ་ཆེ་མ་རག་རེད་པས་མ་ཤེས་རེད་པས་ག་རེ་རེད་ཟེར་རོ། འཇིག་རྟེན་དམིགས་པ་བྱས་པའི་བདག་དེ། འོ་ན་འཇིག་རྟེན་དམིགས་པ་བྱས་པའི་བདག་དེ་ཇི་ལྟར་ཡིན་ཞེ་ན་ཟེར་ན་བདག་འགོག་སྐབས་སུ་ལ། ཕྱི་རོལ་བྱེ་བྲག་པ་དང་གྲངས་ཅན་པ་བཅས་ནང་པ་བྱས་ན་དཔེ་བང་རིམ་བྱས་ནས་ང་ཚོ་གྲུབ་མཐའ་གཅིག་ག་བཞག་ཡོད་རེད་བ། འོ་དེའི་གནས་སྐབས་སུ་ག་རེ་བྱས་ནས་གསལ་སྟོན་མ་བྱས་རེད་ཟེར། འོ་དེ་ཞུ་ཡ་ཡིན། ལགས་སོ་ལགས་སོ་ལགས་སོ། ད་དེ་རེད། ད་ཁྱེད་རང་དྲི་བ་དེ་ད་ལྟ་རྒན་ཡ་མ་ད་ཀྱི་དྲི་བ་དེ་ངས་ཤོག་སྔ་མ་དེ་བྱས། ཁྱེད་རང་དྲི་བ་མཐའ་མ་དེ་རེད་དོ། ས་བཅད་བཅུ་པ་དེ་བྱེད་ཚུལ་བྱས་ནས། གལ་ཏེ་གཅིག་པ་ཡིན་ན་ཟེར་དེ་ཁྱོད་དེ་དྲི་བ་བཏང་གི་ཡོད་རེད་བ། རེད། གཅིག་པ་ཡིན་ན་ཟེར་དེ། གཅིག་པ་ཡིན་ན་ད་ཁྱེད་རང་དེ་ཁྱད་མཚར་འདུག་གཅིག་པ་ཡིན་ན་རྗེ་རིན་པོ་ཆེའི་དགོངས་པ་དེ་ག་རེ་རེད་ཟེར་དྲི་བ་ནང་བཞིན་བཏང་ཡོང་གི་འདུག་བ། དེ་བཞིན་དེ་ངས་རྗེ་རིན་པོ་ཆེའི་དགོངས་པ་དེ་ཡང་ཁོ་རང་གསུངས་སོང་དེ་གང་དུ་ལོགས་ཀ་བཤད་ཚར་བ། དེ་གཉིས་དངོས་གནས་མཉམ་དུ་ཡོང་ཡ་དུ་མེད་བསྡད་པ་འདྲ་ཞིག་ཏུ་རེད་རེད་བ། རེད། ཡིན་ན་ད་ངས་དོགས་པ་སྐྱེ་གི་ཡོད་རེད། དོགས་པ་སྐྱེ་གི་ཡོད་རེད། དོགས་པ་སྐྱེ་གི་ཡོད་རེད། ཨ་ནི་ཁྱོད་རང་ད་ལྟ་ག་རེ་ཟ། ཁྱོད་རང་དེ་དྲི་བ་དེ་རང་ག་རེ་འདུག་ད་ཨ་ནི། རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་མེད་པ་དང་རྟག་གཅིག་རང་དབང་ཅན་གྱི་བདག་མེད་པ་རྟོགས་ཟེར་ཡ་དེ་གཙོ་བོ་ཕྱི་རོལ་པའི་གི་ཨ་ནི་དེ་རྟོགས་པ་ལ་དེ་བཞག་རེད་བ། རེད་རེད། རེད་བ་རེད་བ། དེ་ནས་ཡིན་དུས་ད་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་ཏུ་འཛིན་པ་འདི་ལ་ལྷན་སྐྱེས་ཡོད་རེད་ཡོད་མ་རེད་ཟེར་གྱི་ཡོད་རེད་བ། ལྷན་སྐྱེས་ཡོད་རེད་ཡོད་མ་རེད་ཟེར་དུས་ཙམ་པ་ལ། ཨ་ནི། རེད། ད་དགོངས་པ་ང་ཚོ་དེ་དགོངས་པ་རབ་གསལ་གྱི་ནང་ལོགས་ལ་ཨ་ནི་ད་ལྟ་གསལ་བཤད་བྱེད་པའི་ཁ་ཐུག་ལ། འདི་ནི་ལྟ་བ་ག་ས། དོན་འབྲས་ཡོངས་སུ་ཟད་ཟེར་བའི་སྐབས་སུ་ལྟ་བ་དེ་ལ་ཨ་ནི་ཁོ་ཚོ་རང་རྐྱ་ཐུབ་རྫས་ངོས་འཛིན་བྱས་ཡོད་རེད་བ། ཡིན་ན་ཡང་ད་ང་ཚོ་དྲང་ངེས་ནང་ལོགས་བལྟས་པ་ཡིན་ན། རྗེ་རིན་པོ་ཆེ་དྲང་ངེས་ཞུ་ཚུལ་བྱས་པ་ཡིན་ན་ཕལ་ཆེར་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་འཛིན་པ་འདི་ཀུན་བཏགས་རང་ལ་ནས་བཞག་འདུག་བ། ད་ནང་བཞིན་རང་རྒྱུད་པ་མན་ཆད་དེ་ཀུན་བཏགས་ཡིན་གསུངས་ཡོད་རེད་བ། དེ་བྱས་ཏེ་ངས་ད་ལྟ་ཕལ་ཆེར་དྲང་ངེས་ཞུ་ཚུལ་གྱི་ལན་བལྟ་བཞག་པ་ཡིན་ན། རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་ཏུ་འཛིན་པ་འདི་ཨ་ནི་རྟག་གཅིག་རང་དབང་ཅན་གྱི་འཛིན་པ་གཅིག་པ་ཡིན་ཟེར་ད། མ་རེད་པས། ཨ་ནི་གང་ཟག་གི་བདག་འཛིན་གཉིས་མེད་ཟེར། ཉན་ཉན་ཉན་ཨ་ཅོ་ར་ལས་གང་ཟག་གི་བདག་འཛིན་ལྷན་སྐྱེས་གཉིས་ཡོང་ས་མེད་ཟེར། གང་ཟག་གི་བདག་འཛིན་དེ་གང་ཟག་རང་བཞིན་གྱིས་གྲུབ་པ་འཛིན་པའི་འཛིན་པ་འདི་མ་གཏོགས་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པ་འཛིན་པའི་འཛིན་པ་ལྷན་སྐྱེས་ཀྱི་མེད་ཟེར་ད། ལ། རེད་རེད་རེད། སེམས་ཁྲིད་ལ་བལྟས་ཤེས་ཡ་རེད། རྟག་གཅིག་རང་དབང་ཅན་གྱི་བདག་མེད་པ་ལ་བརྟེན་ནས་དུ་སྤོང་ནུས་ཀྱི་རེད་བ། དེ་ཙམ་ལ་བརྟེན་ནས་སྤོང་ནུས་ཀྱི་མ་རེད་མ་གཏོགས། དེ་ཙམ་ལ་བརྟེན་ནས་སྤོང་ནུས་ཀྱི་མ་རེད། ལ། རྟག་གཅིག་རང་དབང་ཅན་གྱི་བདག་མེད། རྟག་གཅིག་རང་དབང་ཅན་གྱི་བདག་མེད་ལ་ངས་ཕྲ་བ་མེད་ཟེར་ལབ་མེད་ད། དེ་གང་ཟག་རང་བཞིན་མེད་པ་དེ་ཡོད་རེད་བ་ནི། ཡོད་རེད་བ་ནི། ལས་གཉིས་པོ་ག་ལ་གར། ཨ་ཁེ་ཁྱོད་རང་དྲི་བ་བཏང་ཞིག་ཁྱོད་དྲི་བ་འཁྲུལ་ཐུབ་ཚོ་ཅེ། ཁྱོད་རང་གིས་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པ་འཛིན་པ་དང་རྟག་གཅིག་རང་དབང་ཅན་གྱི་འཛིན་པ་གཉིས་ཕྲ་རགས་ཡོད་པ་ཞིག་འགྲིག་དེ་བཞིན་འདུག་བ། དེ་ངས་ད་མེད་པ་ཞིག་བཞག་བྱས་ན་ཨ་ལ་དང་པོ་ལན་ཞིག་བརྒྱབ་པ་ཡིན་ན། དྲང་ངེས་ཞུ་ཚུལ་གྱི་ལན་བརྒྱབ་པ་ཡིན་ན། ཡང་དྲང་ངེས་ཞུ་ཚུལ་བྱས་པ་ཡིན་ན་དེ་ཡང་ཆེ་བ་ཡོད་ཟེར་བའི་བཤད་དུ་ཆུག་གི་རེད། ད་ངས་ད་ཨ་ལ་དང་པོ་ཁྱོད་རང་ལན་དེ་རྒྱག་བཞག་གི་རེད་བ། དེ་བྱས་ཏེ། རྟག་གཅིག་རང་དབང་ཅན་དུ་མེད་པ་རྟོགས་པ་དང་རང་རྐྱ་ཐུབ་པའི་མེད་པ་རྟོགས་པ་གཉིས་དོན་དག་གཅིག་པ་ཆགས་ཚར་སོང་བ། དེ་བྱས་ཏེ་རང་རྐྱ་ཐུབ་པའི་རྫས་མེད་པ་རྟོགས་པ་ལ་བརྟེན་ནས་རེད་བ། ཨ་ནི་ཁོ་ག་རེ་ཟེར་དགོས་རེད། ཐར་པ་ཐོབ་ཡ་ཡོད་དེ་རེད་བ། ལ། ཡོད་མ་རེད། རང་རྒྱུད་པ་མན་ཆད་ལ་རེད་བ། མེད་རེད་མེད་རེད། མེད་རེད་མེད་རེད། ཡང་ས་བཅད་པ་ཡང་འདྲ་ཙམ་མ་བི་ལ་ཡར་ལས་ཡོང་དེ། ཁྱོད་རང་རང་རྒྱུད་པ་མན་ཆད་བགྲོ་གླེང་བྱེད་ཀྱི་ཡོད། ཐལ་འགྱུར་བའི་ལུགས་བགྲོ་གླེང་བྱེད་ཀྱི་ཡོད། ཨ་མ་ཐལ་འགྱུར་བས་མ་བལྟས་པ་ཡིན་ན། རོ་མ་ཐལ་འགྱུར་བས་མ་བལྟས་པ་ཡིན་ན་ཁོ་ཚོ་གིས་བདག་མེད་ཕྲ་མོ་དེ་རྟོགས་ཡོད་མ་རེད་བ། དེ་རྟོགས་མེད་པ་ཡིན་ཙང་ཐར་པའི་གི་ལམ་དེ་ཡོད་མ་རེད། རང་རྐྱ་ཐུབ་པའི་རྫས་མེད་པ་རྟོགས་པ་ཙམ་གྱིས་ཐར་པ་ཐོབ་ཐུབ་ཀྱི་མ་རེད་བ། ལགས་སོ་རྒན་ལགས། ལགས་སོ། ལགས་སོ། ད་ངས་དྲི་བ་དེ་གསལ་པོ་མི་འདུག་ད། ཤོག་གྲངས་116། ཤོག་གྲངས་116་ར་ལ། ད་དེ་ནང་ལ་ནམ་རྒྱུན་ང་ཚོ་ད་ལྟ་400་པའི་རྟེན་འབྲེལ་གྱི་ལུང་ཅིག་དྲངས་བསྡད་ཡོད་དོ་ལ། དེ་ལ་བདག་ཅེས་བྱ་བ་ནི་གང་ཞིག་གཞན་ལ་རག་མ་ལས་པར་རང་གི་ངོ་བོ་རང་བཞིན་ཏེ། དེ་མེད་པ་ནི་བདག་མེད་པའོ་ཟེར་ལུང་ཅིག་ཡོད་ལ། ཨ་ནི་དེ་ཡིན་དུས་ད་ལྟ་དཔེར་ན་ད་དབུ་མ་རང་རྒྱུད་པ་འགྲོ་ལུགས་ལ་ཡིན་ན། ཨ་ནི་ད་ག་དུས་ཡིན་ན་ཡང་དགག་བྱ་གི་ཆ་ནས་བསམ་བློ་གཏོང་བ་ཡིན་ན། ད་དབུ་མ་ཐལ་འགྱུར་བ་དང་རྦད་དེ་རགས་པ་ཅིག་འོ་དེ་འདྲས་གསུངས་བསྡད་ཡིན་འདུག་ཨ་ལ། ད་ལྟ་རྒན་ལགས་ཀ། ཨ་ནི་དེ་འདྲས་ཡིན་དུས་ད་ལྟ་ལོ་ཙཱ་ཚུལ་ཁྲིམས་རྒྱལ་བ་ཡོད་ལ། ཨ་ནི་ཁོང་གིས་ད་ལྟ་བསྒྱུར་བཞག་རྒྱུ་དབུ་མ་དོན་བསྡུས་ཟེར་ལུང་ཅིག་འདུག་ཨ། སློབ་དཔོན་ལེགས་ལྡན་འབྱེད། ཨ་ནི་དཔེར་ན་དེའི་ནང་ལ་ད་ལྟ་ག་རེ་ཡོད་རེད་ལབ་དུས་ཙམ་པ་ལ་དོན་དམ་ལ་རྣམ་གྲངས་དང་རྣམ་གྲངས་མ་ཡིན་པ་གཉིས་གསུངས་འདུག་ཨ་ནི་ད་ལྟ་འདི་ག་རེ་ཟེར་དགོས། ད་ལྟ་དམ་པའི་དོན་ནི་སྤྲོས་བྲལ་ཏེ། དེ་ཡང་ཨ་ནི་རྣམ་པ་གཉིས་སུ་བྱ། རྣམ་གྲངས་པའི་དོན་དམ་དང་རྣམ་གྲངས་མ་ཡིན་དོན་དམ་མོ་ལབ་དུས་རྣམ་གྲངས་པའི་དོན་དམ་དང་རྣམ་གྲངས་མ་ཡིན་པའི་དོན་དམ་ད་ཐ་སྙད་དེ་ཚོ་དཔེ་གསལ་པོ་སླེབས་འདུག་ཨ་ལ། ཨ་ནི་དེ་དང་ད་ནི་ད་ལྟ་དཔེར་ན་དབུ་མ་རྒྱན་གསལ་བ་དང་རང་འགྲེལ་གཉིས་ཆ་གི་ནང་ལོགས་ལ། དེ་ནས་ད་རྣམ་གྲངས་ཡིན་དོན་དམ་དང་རྣམ་གྲངས་མ་ཡིན་པའི་དོན་དམ་ཟེར་ཚིག་གསལ་ཁ་མེད་ན་ཡང་མཐུན་པའི་དོན་དམ་དང་དོན་དམ་བདེན་པ་ཟེར་ནས་དེ་འདྲ་གསུངས་འདུག་ཨ་ལ། ཨ་ནི་དེ་ཡིན་ན། ད་ལྟ་གནས་སྐབས་དང་ད་ནི་ད་མཐར་ཐུག་ལབ་ན་རེད། མདོར་ན་ཁྱད་པར་གང་ཡིན་མེད་ན། ད་ལྟ་དབུ་མ་རང་རྒྱུད་པའི་ལུགས་གཞིར་བཞག་བྱས་ན། ཨ་ནི་རྣམ་གྲངས་དོན་དམ་དང་ཨ་ནི་རྣམ་གྲངས་མ་ཡིན་པའི་དོན་དམ་གྱི་ད་ལྟ་དགག་བྱ་ཅིག་ཡོད་རེད་བ། དབུ་མ་རང་རྒྱུད་པའི་ལུགས་གཞིར་བཞག་བྱས་ན། ལགས་སོ་ལགས་སོ། ཨ་ནི་དེའི་དགག་བྱ་ལ་ཕྲ་རགས་འཇོག་ཐུབ་ཀྱི་རེད་པས་མ་རེད། ལགས་སོ་ལགས་སོ་ལགས་སོ། ད་ཐོག་རེད་ད། རྣམ་གྲངས་དང་རྣམ་གྲངས་མ་ཡིན་པའི་དོན་དམ་ཟེར་ཡ་དེ་གཉིས་བཤད་ཡ་དེ་ད་སྔ་འགྱུར་རྙིང་མའི་གཞུང་ནས་དེའི་ཐོག་ནས་ད་རུང་ཁྱད་པར་ཕྱེ་གི་ཡོད་རེད་བ། རྩ་འདི་བྱེད་དང་མི་བྱེད་གསུང་གི་ཡོད་རེད་བ། ལགས་སོ། ཡང་ག་ཧ་གོ་དོན་ཚང་མ་གོ་ཡོད། དེ་བྱས་ཏེ་ད་ད་ལྟ་ཁྱོད་རང་རང་རྒྱུད་པའི་ལུགས་ད་ལྟ་ཁྱོད་ལོ་ལས་དེ་རང་རྒྱུད་པའི་གཞུང་རེད་བ། རང་རྒྱུད་པའི་གཞུང་གི་ནང་ལོགས་ལ་དེ་ཐ་སྙད་ཡོང་གི་རེད་ལ་དེ་གཙོ་བོ་གསུང་གི་ཡོད་རེད་བ། ཡིན་ན་ཡང་གསུང་ས་དེ་ད་རྗེ་རིན་པོ་ཆེ་དེ་དགོངས་པ་དང་ག་འདྲ་ལེན་དགོས་རེད་ཟེར་ན། མདོ་དེ་ན་དཔེར་ན་འདུག་ཟེར་རེད། བུམ་པ་བདེན་མེད་ལ་ཆ་བཞག་པ་ཡིན་ན། བུམ་པ་བདེན་མེད་དེ་ལ་རྣམ་གྲངས་དང་རྣམ་གྲངས་མ་ཡིན་པའི་ཐ་སྙད་གཉིས་ཀ་ཡོང་ཆོག་གི་ཡོད་རེད་བ། ཁོ་རིགས་ཤེས་ཀྱི་ཡུལ་ལ་སླེབས་དུས་ཙམ་པ་ལ་ཁོ་ཇི་ལྟ་བ་བཞིན་དུ་རྟོགས་ཀྱི་ཡོད་མ་རེད་བ། དེའི་ཆ་ནས་རྣམ་གྲངས་པའི་དོན་དམ་ཟེར་ལ། ཨ་ནི་འཕགས་པའི་མཉམ་གཞག་གི་སྟོང་ཉིད་དེ་ཁོ་ཇི་ལྟ་བ་བཞིན་དུ་རྟོགས་ཀྱི་ཡོད་རེད་བ། ཨ་ནི་རྣམ་གྲངས་མ་ཡིན་པའི་དོན་དམ་ཟེར་ལ། ཡང་དེ་ཡུལ་ཅན་ལ་བརྟེན་ནས་ཐ་སྙད་བཤད་ཆོག་གི་རེད། གང་ལྟར་ཀྱང་རྣམ་གྲངས་དང་རྣམ་གྲངས་མ་ཡིན་པའི་དོན་དམ་ཟེར་ན། ཨ་ནི་དེ་དགག་བྱ་ཕྲ་རགས་ཀྱི་ཐོག་ནས་རྩ་བ་ཉིད་ནས་བཤད་ཀྱི་ཡོད་མ་རེད། ཡུལ་ཅན་བློ་གི་འཇལ་ཚུལ་གྱི་ཐོག་ནས་བཤད་ཀྱི་རེད་མ་གཏོགས་དགག་བྱ་ཕྲ་རགས་ཐོག་ནས་བཤད་ཀྱི་མ་རེད། ལགས་སོ་ལགས། དགག་བྱ་ཕྲ་རགས་ཀྱི་ཐོག་ནས་མི་བཤད་ན་ད་ལྟ་ག་རེ་ལབ་དུས་ཙམ་པ་ལ། དབུ་མ་ད་ལྟ་འདི་ག་རེ་ཟེར་དགོས་གོ། རིགས་འགྲེ་ཡོད། རིགས་འགྲེ་ད་ལྟ་དབུ་མ་རྒྱན་གྱི་རིགས་འགྲེ། རིགས་འགྲེ་ནང་ལ་སྐྱེ་བ་མེད་པ་ལ་སོགས་པ་ཡང་དག་པར་ཀུན་རྫོབ་ཏུ་རྟོགས་སུ་ཟིན་ཀྱང་ལབ་དུས་ཙམ་པ་ལ་དགག་བྱ་ལ་དཔེ་དེ་ཕྲ་རགས་བཤད་བཞག་འདུག་ད་ལྟ་རྣམ་གྲངས་དོན་དམ་ནི་རྣམ་གྲངས་མ་ཡིན་པའི་དོན་དམ་ལབ་ན་རེད། མཐུན་པའི་དོན་དམ་དེ་དོན་དམ་བདེན་པ་ལབ་ན་རེད། ཨ་ནི། ད་ལྟ་སྐྱེ་བ་མེད་པ་ལབ་དུས་ཙམ་པ་ལ་མཐུན་པའི་དོན་དམ་དེ་ལ་ལབ་ཀྱི་ཡོད་རེད་བ། ལགས་སོ། དེ་ག་རེ་ལབ་དུས་ཙམ་པ་ལ་ཨ་ནི། ཡང་དག་པའི་ཀུན་རྫོབ་ཀྱི་ཁོངས་སུ་གཏོགས་པ་ཟིན་ཀྱང་ལབ་དུས་ཙམ་པ་ལ་ཀུན་རྫོབ་བདེན་པ་བཤད་བཞག་འདུག་བ། ཀུན་རྫོབ་བདེན་པ་བཤད་བཞག་ཡོད་ཡིན་ཙང་ད་ལྟ་དོན་དམ་བདེན་པ་དང་མཐུན་པའི་དོན་དམ་དེ་ལ་དགག་བྱ་ལ་ཕྲ་རགས་བྱས་ཡོད་པ་དེ་གི་ད་ག་རང་རིགས་འགྲེ་གི་ཚིག་ད་ག་རང་དཔེ་གསལ་ཁ་འདུག་དེ་ཀུན་རྫོབ་བདེན་པ་བཤད་ཡོད་གསལ་པོ་ཡོད་མ་རེད་ཁྱེད་རང་། ད་ག་རང་ཡོད་རེད། ད་ལྟ་སྐྱེ་བ་མེད་པ་ལ་ ད་འདི་སྐྱེ་བ་མེད་པ་དེ་ཡོད་མ་རེད། ད་ཁ་ཐུག་སྐྱེ་བ་མེད་པ་ཟེར་འགྲོ་ཡ་ཡོད་མ་རེད་བ། སྐྱེ་བ་ཡོད་དེ་རེད་བ། དེ་རང་རྒྱུད་པའི་ལུགས་ལ་ཁྱེད་རང་སྐྱེ་བ་མེད་ཟེར་འགྲོ་ཡ་མེད། དེ་འདྲ་ཡིན་དུས་ད་རང་གི་མྱུ་གུ་དེ་རེད་བ། མྱུ་གུ་སྐྱེ་བ་མེད་པ་ཟེར་གི་ཡོད་མ་རེད། མྱུ་གུ་རང་བཞིན་གྱིས་སྐྱེ་ད་ཚིག་ནང་ལ་མྱུ་གུ་བདེན་པའི་སྐྱེ་བ་མེད་པ། མྱུ་གུ་རང་བཞིན་གྱིས་སྐྱེ་བ་མེད་པ། མྱུ་གུ་ངོ་བོ་ཉིད་ཀྱིས་སྐྱེ་བ་མེད་པ་ཟེར་ལབ་ཁ་ཅིག་རེད་བ། འོ་ད་དེ་སྐྱེ་བ་མེད་པ་དེ་བསྟན་ཐོག་ཤུགས། ད་ལྟ་ལགས་སོ་ལགས་སོ་རྒན་ལགས། ད་ལྟ་དེ་ཚིག་ནང་ད་ག་རང་ཁོ་ཚིག་གསལ་ཁ་ཡོད་རེད་བ། ད་ལྟ་ག་རེ་ཟེར་དགོས་གོ། འདི་རིགས་འགྲེ་གི་ཚིག་དེ་དཔེ་གསལ་ཁ་ཡོད་ད་ཡོད་ར། ག་རེ་ག་རེ་གསལ་ཁ་ཡོད་ཟེར། སྐྱེ་བ་མེད་པ་ལ་སོགས་པ་དབུ་མ་རྒྱན་གྱི་རིགས་འགྲེ་གི་ཚིག་དེ། སྐྱེ་བ་མེད་པ་ལ་སོགས་པ་ཡང་དག་པའི་ཀུན་རྫོབ་བདེན་པ་རེད་ཟེར་ཡ་དེ། ཨ་ནི་སྐྱེ་བ་མེད་པ་མེད་རེད་ལབ་ན་རེད་ཡོད་རེད་ལབ་ན་རེད། ཚིག་དེ་ནང་ལ་གསལ་ཁ་ཅིག་འདུག་ཨ་ལགས། ཀུན་རྫོབ་བདེན་པ་ཡིན་ཟེར་གི་ཡོད་མ་རེད་ད། སྐྱེ་བ་མེད་པ་ཟེར་ཡ་དེ་རེད་བ། བདེན་པའི་སྐྱེ་བ་མེད་པ་དེ་ཀུན་རྫོབ་བདེན་པ་ཡིན་ཟེར་གི་ཡོད་མ་རེད། འདི་བློ་དོན་དམ་པའི་འཕགས་པའི་མཉམ་གཞག་གིས་གཟིགས་པ་ཇི་ལྟ་བ་བཞིན་དུ་ཡིད་ལ་བྱེད་པའི་གནས་སྐབས་ལ་དེ་ཁོ་དོན་དམ་བདེན་པ་རང་ཆགས་ཀྱི་རེད་བ། རིགས་ཤེས་ཀྱི་ཡུལ་དུ་འགྲོ་བའི་གནས་སྐབས་ལ་དེ་དོན་དམ་ཇི་ལྟ་བ་བཞིན་དུ་ཆགས་ཡོད་མ་རེད་བ། རིགས་ཤེས་ཀྱིས་དེ་ཇི་སྲིད་ཀྱིས་རྟོགས་ཀྱི་ཡོད་རེད་བ། དེ་བྱས་ཏེ་དོན་དམ་ཇི་ལྟ་བ་བཞིན་དུ་གཟིགས་ཡོད་མ་རེད་བ། གཟིགས་ཚུལ་གྱི་ཐོག་ནས་བཤད་ཀྱི་ཡོད་རེད་ཟེར་ལབ་སོང་བ། དེ་གཟིགས་ཚུལ་གྱི་ཐོག་ནས། ལགས་སོ། ལགས་སོ་ལགས། ད་ལྟ་ང་དྲི་བ་ཅིག་དྲིས་ཤོག་དོན་དམ་འཇལ་ཚུལ་གྱི་ཐོག་ནས་བཤད་ཀྱི་ཡོད་རེད། ད་ལྟ་ལགས་སོ། ནས། རྒན། ནས་དྲི་བ། རྒན་དབང་གྲགས་ལགས་ཀྱིས་ད་ལྟ་དེ་ཨ་ནི་བདག་ཕུང་བཤད་ཡོང་དུས་ཙམ་པ་ལ། དབུ་མ་རང་རྒྱུད་པའི་ལུགས་ལ་ཨ་ནི་གདགས་གཞི་ག་རེ་ཟེར་ཕུང་པོ་རྣམ་ཤེས་དེ་བདག་ཏུ་འདོད་ཀྱི་རེད་ཟེར་བ་ལ། ལགས་སོ། ཨ་ནི་དེ་སྐབས་སུ་ལ་ཨ་ནི་ཇི་ལྟར་ཡན་ལག་ཚོགས་རྣམས་ལ་བརྟེན་ནས་ཤིང་རྟ་འདོགས་པ་དག་ལ་ནི་ནང་བཞིན་དུ་ལ་ཡན་ལག་གི་ཚོགས་པ་དེ་ལ་ཤིང་རྟ་འདོགས་པ་ནང་བཞིན་དུ་ལ་ཕུང་པོ་ཚོགས་པ་དེ་ལ་བདག་གདགས་ཀྱི་རེད་ལབ་ནས་གསུངས་པ་རེད་བ་ལ། ལགས་སོ། ད་བདག་གི་གདགས་གཞི་དེ་གི་ནང་ནས་ནང་གསེས་ཀྱི་ཡིད་ཀྱི་རྣམ་པར་ཤེས་པ་དེ་བདག་ཏུ་འདོགས་པ་དང་ཨ་ནི། ཤིང་རྟ་ག་རེ་ད་ལྟ་ཤིང་རྟ་གི་ཡན་ལག་དེའི་ནང་ནས་གང་རུང་ཅིག་ཨ་ནི་ཤིང་རྟ་རུ་མི་འདོད་པའི་རྒྱུ་མཚན་ག་རེ་རེད་ཟེར་གཅིག་བྱས་རེད་བ། ཨ་ནི་དེ་དང་འབྲེལ་བ་དྲི་བ་ཡོད་ཆོག་སྟེ། ད་ལྟ་ཨ་ནི་གལ་ཏེ་བུད་ཤིང་ཤིང་གང་དེ་མེ་ཡིན་ན་ཞེས་པའི་སྐབས་སུ་ལས་དང་བྱེད་པ་པོ་གཅིག་ཏུ་འགྱུར་ལབ་ནས་བཤད་ཡོང་གི་རེད་བ། ཨ་ནི་བདག་དེ་ཉེ་བར་ལེན་པ་པོ་བྱེད་པ་པོ་དང་ཕུང་པོ་དེ་ཉེ་བར་བླང་བྱ་རེད་བ། དེའི་སྐབས་སུ་ལ་ཨ་ནི་དེ་གི་སློབ་དཔོན་ཀླུ་སྒྲུབ་ཀྱིས་བཏང་པའི་རིགས་པ་དེ། ད་གཅིག་ལ་ག་རེ་ཟེར་ལེགས་ལྡན་འབྱེད་ལ་འགྲོ་གི་མ་རེད་པས། ལེགས་ལྡན་འབྱེད་ཀྱིས་ག་འདྲ་ཟེར་འགྲེལ་གི་རེད་ཟེར་གཅིག་བྱས། ད་དེ་འདྲ་དེ་ཀུན་མཁྱེན་གོ་རམས་པ་དང་འབྲེལ་བའི་རྒན་གྱིས་ག་རེ་ལབ་དུས་ཙམ་པ་ལ། བདག་ཕུང་པོ་དང་ངོ་བོ་གཅིག་ཏུ་མི་འདོད་དང་ང་བསམ་པའི་བློ་ཕུང་པོ་ལས་ཐ་དད་དུ་འདོད་དགོས་རེད་ལབ་ནས་གསུངས་འདུག་བ་ལ། ལ། ང་དེ་འདྲ་རྒན་རང་གིས་དེ་ཤོག་གྲངས་122། བདག་ཕུང་པོ་ངོ་བོ་གཅིག་ཏུ་མ་འདོད་ན། ང་བསམ་པའི་བློས་ཕུང་པོ་ལས་ཐ་དད་དུ་ང་བཏགས་ཀྱང་ཕུང་པོ་ལས་དེ་ཐ་དད་པའི་ལབ་ནས་གསུངས་འདུག་བ་ལ། ལགས་སོ། ད་འདི་ལ་རྒན་གྱིས་འདི་གཅིག་འདི་ལ་ང་ཞུ་གི་མེད། འདི་ལ་འབྲེལ་བའི་དྲི་བ་དེ་ག་རེ་ཞུ་གི་ལབ་ན། དབུ་མ་ཐལ་འགྱུར་བ་གཞི་བཞག་དབུ་མ་ཐལ་འགྱུར་བའི་གཞུང་ཚད་ལྡན་ནང་ལ་གཞི་གྲུབ་ན་ངོ་བོ་གཅིག་མ་ཡིན་ན་ངོ་བོ་ཐ་དད་ཡིན་དགོས་ལབ་གཞུང་ཅིག་ག་རེ་ཡོད་རེད། ལགས་སོ་ལགས་སོ། ཡ་ཡ་ཡ་ཡ། ད་དེ་ཡ་ཁྱོད་དྲི་བ་གཉིས་སུ་ཆགས་སོང་། དང་པོ་དེ་ག་རེ་རེད་བ། ད་དེ་མང་དྲགས་ནས། ཨོ་ཤིང་རྟ་དེ་རེད་བ། རེད་རེད། ངས་ད་གིན་དང་པོ་ལ་ལབ་ཚར་རེད། ཤིང་རྟའི་དཔེ་གི་ཐོག་ནས་གང་ཟག་བདག་མེད་གཏན་ལ་ཕབ་སྟངས་དེ་གྲུབ་མཐའ་གཞན་གཅིག་པ་རེད་ད་ཟེར་དང་པོ་ཨ་ལས། དེ་ནས་ཤིང་རྟའི་དཔེ་གི་ཐོག་ནས་གང་ཟག་བདག་མེད་གཏན་ལ་ཕབ་པ་དེ་གཅིག་པ་རེད། དཔེ་དེ་ད་ག་རང་གཅིག་པ་རེད་ཟེར། ཡིན་ན་ཡང་དགག་བྱ་ལ་ཕྲ་རགས་ཀྱི་ཐོག་ནས་ནི་གང་ཟག་བདག་མེད་དེ་ལ་ཕྲ་རགས་འགྲོ་བསྡད་ཡོད་རེད་ཟེར་ལབ་རེད་བ། རེད། ད་ཡིན་ན་ཡང་ཁྱེད་རང་ད་ལྟ་ཐལ་བ་དེ་ག་འདྲ་སེ་བཏང་གི་ཡོད་རེད་ཟེར་ན། ཐལ་འགྱུར་བས་ཀྱི་རང་རྒྱུད་པ་ལ་ཐལ་བ་བཏང་བསྡད་ཡོད་རེད། དེ་བྱས་དུས་རང་རྒྱུད་པས་ལན་རྒྱག་ཐུབ་ཀྱི་མ་རེད་གསུང་གི་ཡོད་རེད། ཉན་ཉན། ད་འགྲིག་གི་འདུག་འགྲིག་ད་ངས་བཤད། ད་ངས་བཤད་ཚར། ད་ཧ་གོ་སོང་གོ་སོང་གོ་སོང་། རང་རྒྱུད་པའི་གི་ད་གཞུང་རང་ལུགས་ལ། འདི་ལྟར་རྣམ་པར་ཤེས་པ་ནི་བདག་ཡིན་ནོ་ཟེར་ནས་རང་རྒྱུད་པ་ཁོ་རང་གཞུང་གི་ལུགས་དེ་གསལ་པོ་ཡོད་རེད། གོ་སོང་ཨ། ཨ་ནི་སྐྱེ་བ་སྔ་ཕྱི་གི་རྣམ་གཞག་དང་ཐར་པ་ཐམས་ཅད་མཁྱེན་པ་རྣམ་གཞག་བྱེད་ས་གི་གཞི་དེ་རྣམ་ཤེས་མ་གཏོགས་གཟུགས་ཀྱི་ཕུང་པོ་ཐོག་ནས་བཞག་ཐུབ་ཀྱི་ཡོད་མ་རེད། རྣམ་ཤེས་རང་གི་ཐོག་ནས་རེད་བ། སྐྱེ་བ་སྔ་ཕྱི་ལ་འགྲོ་སྒོ་བྱེད་མཁན་དེ། དེ་འདྲ་ཡིན་དུས་ང་ཚོ་བདག་བདག་ཟེར་ག་རེ་བྱས་ནས་ཁས་ལེན། ངས་ད་གིན་དང་པོ་ནས་སྐད་ཆ་དང་པོ་དེ་རེད་བ། འཁོར་འདས་ཀྱི་རྣམ་གཞག་དེ་སྐྱེ་བ་སྔ་ཕྱི་གི་རྣམ་གཞག་འདི་དང་འབྲེལ་བའི་ཐོག་ནས་བདག་ཡོད་པ་དང་བདག་མེད་པའི་སྐད་ཆ་དེ་ཡོང་བསྡད་ཡོད་རེད། བདག་མེད་པ་ཟེར་མཁན་སྐད་ཆ་འདིའི་ཐོག་ནས་དེའི་རྣམ་གཞག་དེ་ག་ཚོད་བཤད་ཐུབ་ཀྱི་འདུག་བདག་ཡོད་པའི་རྣམ་གཞག་དེ་ནི་དེ་གི་དེ་ང་ཚོ་འབྲེལ་ཐབས་དེ་བྱས་རེད། དེ་འདྲ་ཡིན་དུས་རང་རྒྱུད་པ་མན་ཆད་ཁོ་རང་ཚོ་ག་རེ་དགོངས་པ་བཞེས་ཀྱི་ཡོད་རེད་ཟེར་ན། ཁོ་རང་ཚོ་བདག་མེད་པ་བཤད། ཕུང་པོ་བདག་ཡིན་པ་བཤད་པའི་ཐོག་ནས་སྐྱེ་བ་སྔ་ཕྱི་དང་ལས་འབྲས་ཀྱི་རྣམ་གཞག་དེ་ཡང་དག་པ་ཅིག་འགྲེལ་བཤད་རྒྱག་ཐུབ་ཀྱི་འདུག་ཟེར་གྱི་ཡོད་རེད། ད་དེ་ནི་དེ་དཔེ་དེ་ལ་ད་ལྟ་རྣམ་བཤད་དེ་རེད། དེ་རང་རྒྱུད་པའི་དེ་དཔེ་དེ་བ། འདི་ལྟར་རྣམ་པར་ཤེས་པ་ནི་བདག་ཡིན་ཏེ། ཡང་སྲིད་པ་ལས་འཕོས་ཤིང་བདག་ཡིན་ནོ་ཟེར་འདུག་འོ་དེ་ཚིག་ད་ག་རང་རེད། ཚིག་ག་འདྲ་སྙན་པོ་འདུག་དེ་གོ་སོང་ང་། འོ་དེ་གོ་ཚར་གོ་ཚར་འགྲིག་ཚར། ད་ནི་ཡ་ད་ཁྱོད་དྲི་བ་གཉིས་པ་དེ་ག་རེ་བ། དྲི་བ་ངས་གསལ་བོ་བྱེད། ཁོང་དྲི་བ་འདི་ལབ་རེད་ད། དཔེར་ན་རང་རྒྱུད་པའི་ལུགས་ལ་ངས་དྲི་བ་འདི་རེད་ཤག་རང་རྒྱུད་པའི་ལུགས་ལ་རྣམ་པར་ཤེས་པ་ལ་ཕུང་པོ་བཏགས་ཐུབ་ཀྱི་ཡོད་ན་ལབ་རེད་བ། དེ་ཤིང་རྟ་ཡན་ལག་གཅིག་ལ་ཤིང་རྟ་བཏགས་མ་ཐུབ་པའི་རྒྱུ་མཚན་ག་ཡོད། དེ་ལབ་ཡོད། ཤིང་རྟ་ཟེར་ཡིན་པས། དཔེར་ན་རང་རྒྱུད་པའི་ལུགས་ལ་ཕུང་པོ་ལྔ་ཡི་ནང་ནས་རྣམ་པར་ཤེས་པ་ཁོ་ན་ལ། དེ་ལན་ལབ་རེད། ལན་ལབ་ལན་ལབ་ལན་ལབ་རེད། སྐར་མ་གཉིས་སྐར་ཆ་གཅིག་ངས་ལན་རྒྱག་བཞག་དེ་ནི་མ་རེད་པས། དེ་ད་དེ་ལ་ངས་བསམ་བློ་མ་བཏང་གི་བྱས་དེ་དྲི་བ་ལས་སླ་བ་ཞིག་པ་དེ་ནས་ཏོག་ག་རེ་བྱེད་དགོས། རང་རྒྱུད་པའི་ལུགས་ལ་དཔེར་ན། དྲི་བ་ལས་སླ་དྲགས་རེད་འདུག་ངས་ག་རེ་བཏང་དེ་བྱས་སོང་། ངས་གོ་སོང་གོ་སོང་གོ་སོང་། ད་གོ་ཚར་རེད། ངས་ལན་རྒྱག་དགོས་རེད། དེ་ལ་ཤིང་རྟའི་འཁོར་ལོ་ལ་བརྟེན་ནས་ཤིང་རྟའི་གི་ཐ་སྙད་རྣམ་པ་འཇོག་ཐུབ་ཀྱི་མ་རེད། ཧ་གོ་ས་རེད་བ། རང་རྒྱུད་པའི་ལུགས་ལ་རྣམ་ཤེས་ལ་བརྟེན་ནས་བདག་གི་ཐ་སྙད་འཇོག་ཐུབ་ཀྱི་ཡོད་ཟེར་རྒྱུ་མཚན་དེ་ཐུག་པ་རེད། གོ་སོང་ང་། དེ་ཐུག་རེད། དུས་ཚོད་དེ་ཐུག་འདུག་ཨ་ནི། ཅི་ཟེར་ཏེ། ཤིང་རྟའི་ཡན་ལག་ཆ་ཤས་ཀྱི་ཆ་ཤས་ལ་བརྟེན་ནས་ཤིང་རྟའི་གི་བྱ་བ་དེ་བྱེད་ཐུབ་ཀྱི་ཡོད་མ་རེད། ཨ་ནི་འཁོར་ལོ་གཅིག་ཁར་སུས་འདུག་འགྲོ་ཐུབ་ཀྱི་མི་འདུག་བ། འོ་དེ་རེད། ལགས་སོ་ལགས་སོ། རྣམ་ཤེས་ལ་བརྟེན་ནས་སྐྱེ་བ་སྔ་ཕྱི་དང་ལས་འབྲས་རྣམ་གཞག་ཆ་ཚང་འགྲེལ་བཤད་རྒྱག་ཐུབ་ཀྱི་ཡོད་རེད། ཅི་སྟེ་དེ་བདག་ཡིན་ཟེར་གྱི་ཡོད་རེད། དེ་ད་འགྲིག་སོང་བ་ནི། ད་དེ་གོ་ས་རེད། ད་གོ་ས་རེད། ད་དྲི་བ་གཞན་དག་གཏོང་ཤོག་ལགས་སོ་རྒན་ལགས། ལགས་སོ། ད་གོ་ཚར་སོང་། གོ་ཚར་སོང་བ། འོ་དེ་རེད། ལགས་སོ་ལགས་སོ། ད་རྒན་གྲགས་པ་སེང་གེ་ཡིན་ད། ད་རྒན་གྲགས་པ་སེང་གེ་ཡིན། རྒན་དབང་གྲགས། ངས་ཅིག་རྒན་གྱི་ཏོག་ཙམ་ཏག་ཏག་རང་བསྡད་ཀྱི་ཨེ་ཡོད་བསམ་གྱི་འདུག་ད། ཨ་ནི་ད་ལྟ་རྒན་གྱིས་རང་རྒྱུད་པའི་ལུགས་ལ་བདག་དེ་ཡིད་ཀྱི་རྣམ་ཤེས་རེད་ཟེར་གཅིག་ལབ་སོང་། ད་ཅིང་། རེད་རེད། ཡིད་ཀྱི་རྣམ་ཤེས་བདག་རེད་ཟེར་ལབ་སོང་། ད་ལྟ་ཡང་ཡིད་ཀྱི་རྣམ་ཤེས་ལ་བདག་བཏགས་པ་རེད་ལབ་སོང་། དེ་གཉིས་ཏོག་ཙམ་ཁ་ཁ་གཅིག་ཡོད་རེད། བཏགས་པ་དང་དེ་ཡིན་པ་གཉིས་ངོ་མ་ཤེས་ན་ལྕགས་སྲིན་པོ་ཆགས་འགྲོ་བ་རེད། གཉིས་པ་དེ་རང་རྒྱུད་པའི་གཞུང་ལ་ཡིད་ཀྱི་རྣམ་ཤེས་དེ་བདག་བཏགས་པ་གསལ་པོ་ཡོད་རེད་ཟེར་ནས་གསུངས་སོང་། རྒན་ཐག་མང་པོ་བཅད་སོང་། དེ་ག་བ་ཡོད་རེད་ཅིག་གསུང་རོགས་གྱིས། སོ་ཏིང་། ག་ཚོད་བདག་བཏགས་པ་ཟེར་ཡིན་པས། བདག་ཡིན་པ། རང་རྒྱུད་པའི་ལུགས་ལ་ཡིད་ཀྱི་རྣམ་ཤེས་དེ་བདག་གི་གདགས་གཞི་ཡིན་ཟེར་ནས་གསལ་པོ། ག་ཚོད་བདག་ཡིན་ཟེར་ལབ་གསལ་པོ་ཡོད་རེད། སོ་ཏིང་ག་བ་ཡོད་རེད། ད་འདི་ནི་དཀོན་མཆོག་གསུམ་གྱི་སློབ་དཔོན་ལེགས་ལྡན་གྱི་ཤེས་རབ་སྒྲོན་མེའི་ནང་ལ་ཡོད་རེད། ད་ངས་སྒྲུང་རེད་བ། འདི་མ་བགྲང་ཞོག་ར། ལགས་སོ། འདི་ལྟར་རྣམ་པར་ག་ས་ཡང་སྲིད་པ་ལས་འཕོས་ཤིང་། འདི་ལྟར་རྣམ་པར་ཤེས་པ་ནི་བདག་ཡིན་ནོ། གོ་ལགས་སོ། སློབ་དཔོན། ད་དངོས་གནས་ཡིན་ད་ཡིན་ནོ། ད་དེ་ལས་ལ་ཡོད་མ་རེད། ལགས་སོ་རྒན་ལགས། ང་དྲི་བ་ཡོད་ད། ད་རུང་ཡོད་ད། ལགས་སོ། ཚིག་གཅིག་ཆད་མེད་རེད་བ། རྒན་ལགས་ང་དྲི་བ་ཅིག་ཡོད་ར། ཨ་ནི་ད་ཐལ་འགྱུར་བའི་ལུགས་གཞིར་བཞག་བྱས་ཡོང་དུས་ག་ལ་ཨ་ནི་གང་ཟག་གི་བདག་མེད་ཕྲ་མོ་ཟེར་དེ་ངས་དེ་ཨ་ནི་རང་རྒྱུད་པའི་བཤད་མཁན་དེ་ལ་རྦད་དེ་དགག་བྱ་ལོགས་ཀ་ཙམ་ནས་བཞག་གི་འདུག་སོང་ཙང་། ལགས་སོ་ལགས་སོ་ཡིན། ད་དེ་འདྲ་ཡིན་ན་ཨ་ནི་ད་དཔེར་ན་དཔལ་ལྡན་ཟླ་བ་གྲགས་པ་ཁོ་རང་གིས་དབུ་མ་འཇུག་པ་ལ་སོགས་པ་དེ་འདྲའི་བརྩམས་བྱས་ཨ་ནི་ཐལ་འགྱུར་བའི་གི་ཨ་ནི་ཤིང་རྟའི་སྲོལ་ཕྱེ་ཡོང་དུས་ག་ལ་དེ་འདྲའི་གི་ཁྱད་པར་ཆེན་པོ་ཅིག་ཡོད་པ་ཡིན་ན། རྒྱ་གར་པཎ་གྲུབ་ཀྱི་ནང་ལོགས་ལ་ཨ་ནི་སྒྲིབ་གཉིས་ཀྱི་སྤངས་རྟོགས་དང་ཨ་ནི་ག་ཟེར་ན་རང་རྒྱུད་པ་མན་ཆད་ཀྱིས་བཤད་བསྡད་ཡག་གི་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་ཕྲ་མོ་དེ་རྩ་བ་ཉིད་ནས་དེ་འདྲའི་གི་ག་ཟེར་ན་ཐར་པ་ཐོབ་བྱེད་ཀྱི་རྒྱུ་མིན་པ་དང་། དེ་རང་རྒྱུད་པ་མན་ཆད་ཀྱིས་བཤད་བསྡད་ཡག་གི་ཉམས་སྒྲིབ་དེ་སྤངས་པའི་ཐར་པ་ཐོབ་ཐུབ་ཀྱི་མ་རེད་ཟེར་ཡ་དེ་རྒྱ་གར་པཎ་གྲུབ་ཀྱི་ནང་ལོགས་ལ་རྐང་གཅིག་ས་ཁ་མེད་མི་འདུག་བ། ཡོད་རེད། ཅི་ཟེར། མི་འདུག་ཡ་ཟེར། ག་རེ་ཟེར་ཐག་ཆོད། ཡོད་རེད། གསལ་པོ་དགོས་རེད་ད། ཚིག་གསལ་པོ་དགོས་རེད་ད། ཡོད་རེད། འཇུག་པ་རྩ་འགྲེལ་བཞིན་འཇུག་པ་རྩ་འགྲེལ་གསལ་པོ་འདུག་ཚིག་གསལ་པོ་དགོས་རེད་ད། ཁྱོད་རང་ས་ཟེར་ན་ག་རེ་ས་དགོས་ཡིན། སྒྲིབ་གཉིས་ཀྱི་རྣམ་གཞག་བདེན་རྫུན་མྱོང་གྲོལ་ཡིན་པ་དེ་རེད་ད། དེ་ཡོད་རེད། གཞི་གི་རྣམ་གཞག་འགྱུར་བ་འགྲོ་ཚར་དུས་ལམ་གྱི་རྣམ་གཞག་འགྱུར་བ་འགྲོ་གི་རེད། སྤང་བྱའི་རྣམ་གཞག་འགྱུར་བ་འགྲོ་གི་རེད། འགྱུར་བ་འགྲོ་གི་རེད་ཟེར་ཡ་ཡོད་མ་རེད་ད། ཚང་མ་འགྲོ་ཚར་རེད། དབུ་མ་འཇུག་པའི་ཚིག་ཁོ་རང་དབུ་མ་འཇུག་པའི་ཚིག་འཇུག་པ་རང་འགྲེལ་ལ་སོགས་པའི་ཚིག་གསལ་པོ་ གསལ་པོ་ཡོད་རེད། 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 གསལ་པོ་ཡོད་རེད་ཟེར་ན་ད་ཅིག་གཞུང་དེ་ངོས་བཟུང་རོགས་བྱེད། ད་ཁྱེད་ཁྱོད་གསལ་པོ་ཟེར་ག་འདྲ་ནས་གོ་གི་རེད་དཀོན་མཆོག་ལགས་སོ། ད་སྒྲིབ་གཉིས་ཀྱི་རྣམ་གཞག་ངོས་འཛིན་བྱ་རྒྱུ་དང་རང་རང་སྒྲིབ་གཉིས་ཀྱི་རྣམ་གཞག་ གསལ་པོ་ཟེར་དུས་མིག་གིས་མཐོང་ཡ་ཅིག་ཏུ་ཡོད་མ་རེད་ད། ཧ་གོ་ས་རེད་བ། ཨ་ལས་དཔེ་ཆ་ལ་མིག་གིས་མཐོང་ཡ་དགོས་རེད་བ། ཤེས་རབ་དང་རྣམ་པར་འབྱེད་པའི་ཤེས་རབ་ཀྱི་སྟེང་ནས་གསལ་པོ་གསལ་ཆོག་ཡོད་རེད་དེ། མ་རེད་ད། གཞུང་དེ་ལ་བརྟེན་ནས་རེད་བ། གཞུང་དེ་ལ་བརྟེན་ནས་རང་རྒྱུད་པའི་ཐལ་འགྱུར་བའི་ལུགས་ལ་ཨ་ནི་སྒྲིབ་གཉིས་ཀྱི་རྣམ་གཞག་དེ་གསལ་པོ་འདི་ལྟར་ངོས་འཛིན་བཟོ་གི་རེད་ཅེས་ད་དེ་ཡིན་གཅིག་མིན་གཅིག་ངོས་འཛིན་རོགས་བྱེད། ཡོད་རེད་ཡོད་རེད་ཅེས་ཟེར། དེ་གང་འདྲ་རེད། ཨ་ལས་ངས་ག་རེ་མི་ག་རེ་བཤད་གི་ད་ཆོག་ལོ་རེད་བ། དགག་བྱ་ངེས་འཛིན་གྱི་ཆ་ནས་གསལ་པོ་ཡོད་རེད། མ་རེད་ད། སྤང་བྱ་ངེས་འཛིན་གྱི་སྒྲིབ་གཉིས་སྒྲིབ་གཉིས། དེ་ཟེར་ན་ངས་ཟེར་སྤང་བྱ་ཟེར། ཐལ་འགྱུར་བའི་ལུགས་རེད། ཐལ་འགྱུར་བའི་ལུགས་རང་ལ་ཨ་ནི་སྒྲིབ་གཉིས་ངོས་འཛིན་དེ། ལགས་སོ། དེ་ངས་བཤད་དེ་བཞིན་དུ། ལགས་སོ་ལགས་སོ། ཁྱོད་རང་སྒྲིབ་གཉིས་ཟེར་ལོགས་ཀ་འགྲོ་ཡ་ཡོད་མ་རེད་ད། ཉན་ཉན་ཉན་ཉན། ལགས་སོ། དགག་བྱ་ངེས་འཛིན་གྱི་ཆ་ནས་ཕྲ་རགས་འགྲོ་ཚར་ཏེ། ལྟ་བའི་ཆ་ནས་ཕྲ་རགས་འགྲོ་ཚར་རེད། ལྟ་བའི་ཆ་ནས་ཕྲ་རགས་འགྲོ་ཚར་རེད། སྒྲིབ་གཉིས་ཆ་ནས་ཕྲ་རགས་འགྲོ་ཚར་རེད། ཧ་གོ་ས་རེད་བ། ལྟ་བའི་ཆ་ནས་ཕྲ་རགས་འགྲོ་ཚར་རེད། དགོངས་པ་ལེན་གཏོང་རྒྱུ་རེད་བ་ལ། ལྟ་བའི་ཆ་ནས་ཕྲ་རགས་འགྲོ་ཚར་རེད་ཟེར་ཡ་དེ་སྐད་ཆ་དཔེ་དེ་ཁོ་རང་གཞི་བཞག་ནས་གོམ་པ་གཉིས་པ་དེ་རྒྱག་ཡོང་། ཨ་ཡེ་དང་པོ་ད་དེ་དང་པོ་ཚིག་པ་བཟོ་དགོས་རེད་བ། འོ་དེ་རེད། ལྟ་བའི་ཆ་ནས་ཕྲ་རགས་ག་འདྲ་སེ་འགྲོ་ཡོད་ཟེར་ན་དགག་བྱ་ངེས་འཛིན་གྱི་ཆ་ནས་ཕྲ་རགས་འགྲོ་བ་རེད། དགག་བྱ་ངེས་འཛིན་གྱི་ཆ་ནས་ཕྲ་རགས་ག་འདྲ་སེ་འགྲོ་བ་རེད་ཟེར་ན། ཁྱོད་རང་མཐར་ཐུག་གི་སྐབས་སུ་རེད་བ། མཐར་ཐུག་གི་སྐབས་སུ་དཔལ་ལྡན་ཟླ་བས་རང་རྒྱུད་པ་ག་འདྲ་ཞིག་ནས་བཀག་གི་འདུག་ག་རེ་བྱས་ནས་བཀག་གི་ཡོད་རེད། སློབ་དཔོན་དེ་གཉིས་པོས་ད་ག་ཚོད་ཚིག་རྩ་རྒྱག་པ་མ་ཡིན་པའི་དཔེ་ཆ་ཁོ་རང་ལ་མ་བཀལ་ཡོང་གི་ཡོད་རེད་བ། ག་འདྲ་བཀག་ག་བ་ཐུག་རེད། ཐུག་ས། རང་བཞིན་གྱིས་ཡོད་མེད་ལ་ཐུག་སོང་བ་རེད། འོ་དེ་དེ་རང་བཞིན་ཡོད་མེད་ལ་ཐུག་སོང་བ་རེད། ད་དེ་རང་བཞིན་གྱིས་གྲུབ་ཟེར་དེ་རེད། ད་དེ་རང་བཞིན་གྱིས་གྲུབ་ཟེར་དེ་ངས་དེ་དབུ་མ་རང་རྒྱུད་པའི་ལུགས་ལ་ངེས་པར་དུ་ག་ཚོད་བདེན་པར་གྲུབ་པ་བདེན་འཛིན་ཟེར་དེ་ངས་དེ་གི་དམིགས་པ་འདུན་པ་ལ་བཞག་དགོས་ཡ་དེ་དེ་དགོས་རེད་ད། ད་ཡོད་ད་ཉན་གི་ད་ངས་བཤད་ཉན་ཡ་ཁྱོད་རང་། ད་རེད་བ། སློབ་དཔོན་ལེགས་ལྡན་འབྱེད་ཀྱིས། རེད་བ། སློབ་དཔོན་ལེགས་ལྡན་འབྱེད་ཀྱིས་ཐལ་འགྱུར་བའི་ལུགས་སུ་ཐལ་འགྱུར་བ་ནང་བཞིན་བྱས་ན་དགག་བྱ་ཕྲ་མོ་དེ་མ་བཤད་པ་ཡིན་ན་ཁོ་རང་གིས་ག་རེ་བཤད་ཀྱི་རེད་ཟེར་གི་ཡོད་རེད་བ། དགག་བྱ་ངོས་འཛིན་ག་རེ་ཟེར། དབུ་མ་སྣང་བའི་ནང་ཡོད་རེད། དབུ་མ་སྣང་བའི་ནང་ལོགས་ལ་ཀུན་རྫོབ་ངོས་འཛིན་ཀུན་རྫོབ་ངོས་འཛིན་དེ་ག་རེ་བྱས་པ་རེད་ཟེར་ན། བློ་ལ་སྣང་བའི་དབང་གིས་བཞག་པ་ཙམ་གྱིས་ཀུན་རྫོབ་ངོས་འཛིན་བྱས་བཞག་ཡོད་རེད། དེའི་ཐོག་ནས་དགག་བྱ་ངོས་འཛིན་ག་རེ་ཡོང་རེད་ཟེར། བློ་ལ་སྣང་བའི་དབང་གིས་བཞག་པའམ་ཡུལ་རང་གི་ཐུན་མོང་བའི་སྡོད་ལུགས་ངོས་ནས་གྲུབ་པ་དེ་དགག་བྱ་ངོས་འཛིན་གསལ་པོ་སླེབས་ཡོང་གི་རེད། ད་ག་ནང་བཞིན་གྱི་དེ་འཛིན་པ་དེ་བདེན་འཛིན་ཆགས་འགྲོ་གི་ཡོད་རེད། དེ་ཡིན་ནི་དེའི་གི་ལོ་ག་རེ་ཟེར་བ་དེའི་གི་གཉེན་པོ་དེ་ལ་བདེན་མེད་དེ་བློ་ལ་སྣང་བའི་དབང་གིས་བཞག་པ་ཐུན་མོང་བའི་སྡོད་ལུགས་ངོས་ནས་མ་གྲུབ་པ་རྟོགས་པ་དེ་ཨ་ནི་ལྟ་བ་ཕྲ་མོ་ཆགས་འགྲོ་གི། དེ་ལས་ལྷག་པའི་ལྟ་བ་ཕྲ་མོ་བཤད་ཐུབ་ཀྱི་ཡོད་མ་རེད། ལགས་སོ། ད་འགྲིག་ཤག་དེ་ཡིན་ན་ད་ལྟ་འཇུག་པ་རང་འགྲེལ་གྱི་ནང་ལོགས་ལ་ཨ་ནི་ཐེག་པ་ཆེ་ལས་བཤད་མིན་ཏེ། གཞན་གྱིས་ཟད་པར་སྟོན་པ་ཉིད་ཟེར་དུ་མ་ཅིག་གཅིག་པ་ཐེག་ཆེན་བཟོད་པ་གཅིག་ཟེར་ནས་ག་རེ་བྱས་ནས་འགྲོ་རེད། དེ་འགྲིག་གི་ཐུབ་རེད། བྱས་ཙང་ཁོ་མ་ཡིན་ཟེར་བ་དེ་འགྲིག་གི་ཐུབ། ད་ཁྱོད་ལན་ཡག་པོ་ཞིག་རྒྱག་སོང་ཨ། ད་ཁྱེད་རང་རེད་སོང་ཨ། དེ་ཏག་ཏག་བྱས་ཙང་དཔལ་ལྡན་ཟླ་བས་ག་རེ་བྱས་འགྲིག་གི་ཐུབ་རེད། འོ་འདུག་ཟེར་ད་ཧ་གོ་ས་རེད་བ། རང་རྒྱུད་པའི་དེ་སྤོང་འཇུག་ལོག་བསྡད་པ་ཡིན་ཙང་དཔལ་ལྡན་ཟླ་བས་འགྲིག་པ་རེད། འདུག་ཟེར་བྱས་རེད། གཅིག་པ་ཐེག་ཆེན་བཟོད་པ་གཅིག་ཟེར་རེད་མི་འདུག་བྱས་ཙང་ཟད་པ་གཅིག་ཟེར། གཅིག་པ་ཐེག་ཆེན་ཟད་པ་གཅིག་ཟེར་བ་དེ། དཔེ་དེ་དགག་བྱ་ལོགས་ཀ་འགྲོ་ཚར་འདུག་ཨོ། རྒན་དབང་གྲགས། ད་ཡིན་ད། ང་ད་དྲི་བ་བཏང་ཡིན། དེ་པད་མ་ཡིན། རྒན། དཀོན་མཆོག་གསུམ། ངས་རྒན་གསན་ཤོག་རྒན། རྒན། ལ། དབང་གྲགས། ད་གཏོང་ཤོག་གཏོང་ཤོག་གསན་ཤོག་ད་ང་རེད་ད། ཡ་ལ་བཏང་ན་གཏོང་ཤོག་དབང་གྲགས། དབང་གྲགས། རྒན། རྒན། ད་རེད་གི་མི་འདུག་འདི་འདི་ཅི་ཤོག་ཤོག་ཤོག་ཨོ་ཡ། རེད་བ། འཇུག་པ་རང་འགྲེལ་སྐབས་སུ་ག་འདྲ་ཡོད་རེད་ཟེར་བ་ནི། ཤེས་བྱའི་འཇུག་པ་རང་འགྲེལ་སྐབས་སུ། དབང་གྲགས། ཤེས་བྱའི་སྒྲིབ་པའི་མཚན་ཉིད་ཅན་གྱི་མ་རིག་པ་ཟེར། རྒན་ལགས། དྲི་བ་དང་པོ་ང་ཤེས་བྱའི་སྒྲིབ་པའི་མཚན་ཉིད་ཅན་གྱི་མ་རིག་པ་ཟེར་བ་འདི་འཇུག་པ་རང་འགྲེལ་སྐབས་ག་འདྲ་ཡོད་རེད་ཟེར་དུས་ཤེས་སྒྲིབ་ངོ་བོ་གྱུར་མ་རིག་པ་ཅིག་ཡོད་རེད་གསུངས་འདུག་འདུག་ཤེས་བྱའི་སྒྲིབ་པའི་མཚན་ཉིད་ཅན་གྱི་མ་རིག་པ་ཙམ་ཀུན་ཏུ་སྤྱོད་པའི་ཕྱིར་ཟེར་ནས་འཇུག་པ་རང་འགྲེལ་ཚིག་རེད་ད། ད་དེ་ལ་དགོངས་པ་ལེན་ས་གཉིས་གཉིས་རེད། ད་ངས་དང་པོ་ཁྱོད་རང་ལན་རྡོག་རྡོག་ཅིག་ཡ། ཤེས་སྒྲིབ་ངོ་བོ་གྱུར་པའི་མ་རིག་པ་མེད་ཡ། དང་པོ་དེ་ཡིན་ད། ང་གཉིས་དང་པོ་གཙང་མ་ཡིན་ད། ཤེས་བྱའི་སྒྲིབ་པའི་མཚན་ཉིད་ཅན་གྱི་ཀུན་ཏུ་སྤྱོད་པའི་མ་རིག་པ། རྒན། དེ་ཁྱོད་རང་དེ་ལ་འགྲེལ་བ་རྒྱག་གི་ཟེར་ཡིན་གྱི། མ་རིག་པའི་དབང་གིས། མ་རིག་པའི་དབང་གིས་བག་ཆགས། ཤེས་བྱའི་སྒྲིབ་པའི་མཚན་ཉིད་ཅན་གྱི། ད་ཁོ་ཁོ། མ་མ་མ། ད་མེད་ད་མེད་ད་མེད། ཁྱོད་རང་མེད། ཁྱེད་ཀྱིས་ག་རེ་གསུང་དགོས་ཟེར་ན། ད་ཐལ་འགྱུར་བའི་ལུགས་གཞི་བཞག་རེད་བ། རེད་རེད། ཐལ་འགྱུར་བའི་ལུགས་གཞི་བཞག་དགོས་ཐོན་དུས། ཨ་ནི་ཉན་ཐོས་དང་རང་རྒྱལ་གཉིས་ཀྱིས་ཆོས་ཀྱི་བདག་མེད། གང་ཟག་བདག་མེད་རྟོགས་རེད། ཨོ། ད་ལྟ་འདི་ཆོས་ཀྱི་བདག་མེད་རྟོགས་རེད། ཨོ། ད་ད་ལྟ་འདི་ཁའི་ཆོས་ཀྱི་བདག་མེད། བྱེ་བྲག་སྨྲ་བ་དང་མདོ་སྡེ་པ་རྟོགས་མ་རེད་ལབ་རེད། གང་ཟག་བདག་མེད་དང་ཆོས་ཀྱི་བདག་མེད་གང་ཡང་རྟོགས་མ་རེད་ལབ་རེད་བ། ཨོ། དེ་ཡིན་དུས་ད་ངས་ག་རེ་དྲི་བ་བཏང་དགོས་རེད་ལབ་པ་ཡིན་ན། ད་ལྟ་ཉན་རང་གི་ཆོས་ཀྱི་བདག་མེད་རྟོགས་པ་སྒྲུབ་བྱེད་ཀྱི་ལུང་བདུན་གྱི་ནང་ནས་རིན་ཆེན་ཕྲེང་བ་གི་ལུང་། ཐེག་པ་ཆེ་ལས་བཤད་མིན་ཏེ། གཞན་གྱིས་ཟད་པར་སྟོན་པ་ཉིད། ཟད་དང་མི་ཤེས་དོན་དུ་ནི། གཅིག་པར་ཐེག་ཆེན་བཟོད་པ་གཅིག་ཟེར་དེ་འགྲོ་གི་ར། དེ་ཐེག་ཆེན་བཀའ་དྲུག་གི་ལུང་གཅིག་རེད་བ། རེད་རེད་རེད་རེད། དེ་ཡིན་དུས་དེ་ལོབས་ཚ་དེ་སྒྲུབ་དགོས་ས་དེ་བྱེ་བྲག་སྨྲ་བ་དང་མདོ་སྡེ་པ་རེད་མ་གཏོགས་གི་ཉན་ཐོས་དང་རང་རྒྱལ་མ་རེད་བ། དེ་བྱས་ཙང་ད། འོ། ཉན་ཐོས་དང་རང་རྒྱལ་གཉིས་མ་ཡིན་ཙང་དུས་ཁོ་རང་གཉིས་ཀྱིས་ཟད་པར་སྟོན་པ་ཉིད་བཤད་པ་ཁས་བླངས་བཞག་པ་དེ་དང་། འོ། ཁོ་ཚོ་ཁས་བླངས་བསྡད་ཡ་དེ་ཐེག་པ་ཆེ་ལས་བཤད་པ་མེད་པ་བཤད་བཞག་ཡ་དེ་གཉིས་དེ་གནད་གཅིག་པ་རེད་ཟེར་ནས་ར་འཕྲོད་ཐུབ་ཡོད་རེད་དང་ཐུབ་ཡོད་མ་རེད། ཁོ་ཚོ་ར་འཕྲོད་ཡོད་རེད་དང་འཕྲོད་ཡོད་མ་རེད། ག་ལེ་ག་ལེ་ར་འཕྲོད། དང་པོ་འཕྲོད་ཀྱི་མ་རེད། ཁོ་ཚོ་ལ་ར་འཕྲོད་ཡོད་ན། ར་འཕྲོད་ཀྱི་མ་རེད། ར་འཕྲོད་ན་ག་རེ་བྱས་འགྲོ་དེ་རེད། རྒན་དབང་གྲགས། ཟད་པར་སྟོན་པ་ཉིད་བསྟན། ཟད་པར་སྟོན་པ་ཉིད། ཟད་པར་སྟོན་པ་ཉིད་དེ་ཆོས་ཀྱི་བདག་མེད་རེད། མ་རེད་མ་རེད། ཆོས་ཀྱི་བདག་མེད་ཕྲ་མོ་རེད་དང་མ་རེད། མདོ་སྡེ་པ་གཉིས་པོ་དེ་ཐལ་འགྱུར་བ་ཆགས་སོང་ན་དེ་དུས་ར་འཕྲོད་ས་རེད། དེ་མ་ར་འཕྲོད་ཡོད་མ་རེད། རྒན་དབང་གྲགས། འཇུག་པ་རང་འགྲེལ་ཚིག་དེ་ངས་སྐྱོར་དགོས་ཟེར་བ། གལ་ཏེ་དོན་དམ་པར་སྐྱེ་བ་མེད་པས་བདག་དང་གཞན་དང་སྐྱེ་བ་འགའ་ལ་རག་མོད། གཟུགས་དང་ཚོར་བ་ལ་སོགས་པ་གང་དག་དེ་དག་ནི། ཨ་ནི་ག་རེ། དོན་དམ་པར་མེད་པས་གཞན་ལས་སྐྱེ་བ་ཡོད་དོ་ཟེར་ཚིག་གི་ཧོར་ཐ་ན། གཞན་ལས་སྐྱེ་བ་ཡོད་དོ། བྱས་ཙང་དོན་དམ་པར་མེད་ལ་ཐ་སྙད་གཞན་སྐྱེ་ཡོད་ཟེར་འདོད་མཁན་དེ་དབུ་མ་རང་རྒྱུད་པ་མ་གཏོགས་ཡོང་མ་རེད། རེད་རེད་རེད། དེ་ག་ནང་བཞིན་གྱི་བདེན་གཉིས་རང་འགྲེལ་ནང་ལོགས་ལ། གཞན་གྱིས་དོན་དམ་བཞེད་གང་དེ། དེ་ནི་གཞན་གྱི་ཀུན་རྫོབ་འདོད་ཟེར་ཡ་དེ་འཇུག་པ་རང་འགྲེལ་ནང་ལོགས་ལ། དབུ་མའི་བསྟན་བཅོས་ཀྱི་དེ་ཁོ་ན་ཉིད་མི་ཤེས་པ་ཁོ་ནས་སྨྲས་པ་ཡིན་ནོ། བྱས་ཙང་དབུ་མའི་བསྟན་བཅོས་ཀྱི་དེ་ཁོ་ན་ཉིད་མི་ཤེས་པ་ཁོ་ནས་སྨྲས་མཁན་དེ་སུ་རེད་ཟེར་ན། བྱེ་བྲག་སྨྲ་བ་དང་མདོ་སྡེ་པའི་ལུགས་ལ་དོན་དམ་པ་ཡིན་ཟེར་ཡ་དེ་དབུ་མ་པའི་ལུགས་ལ་ཀུན་རྫོབ་དེ་ཡིན་ཟེར་མཁན་དེ་རེད་ལ། ད་དེ་དེ་མ་གཏོགས་འགྲོ་ས་མེད་ཨ། ཨ་ནི། ག་རེ་ཟེར་ན། དེ་དབུ་མ་རང་རྒྱུད་པ་མན་ཆད་མ་གཏོགས་འགྲོ་ས་ཡོད་མ་རེད། དྲི་བ་དྲི་བ། དེ་ག་ནང་བཞིན་རིགས་པ་གསུམ་གྱི་སྐབས་སུ། དྲི་བ་དྲི་བ་དྲི་བ། ད་དྲི་བ་དྲི་བ་ཁོ་དྲི་བ་ཅིག་ཞུ་ཆོག་ར། ད་ཁོ་རང་ཡིན། ད་མེད་མེད་ཁོ་ཡིན་ཁོ་ཡིན། དེ་ཅིག་ཁྱོད་རང་དེ་ཅིག་ཁྱོད་རང་ཡིན་ད། བྱེ་བྲག་སྨྲ་བའི་ལུགས་ལ་གང་ཟག་གི་མཚན་གཞི་དེ་རྣམ་ཤེས་བཞག་གི་རེད་ཟེར་བ། ལགས་སོ་ལགས་སོ། བྱེ་བྲག་སྨྲ་བ་མ་རེད་ད། རང་རྒྱུད་པ། ད་ལྟ་འདི། ད་བྱེ་བྲག་སྨྲ་བའི་མཛོད་རང་འགྲེལ་ན་ག་རེ་རེད་ཟེར་ན། རྣམ་ཤེས་ནི་ངར་འཛིན་གྱི་རྟེན་ཡིན་པའི་ཕྱིར་བདག་གཞན་ཉེ་བར་འདོགས་ཏེ། རེད་བ། མཛོད་རང་འགྲེལ་ཁོ་རང་ན། མཛོད་རང་འགྲེལ་དེ་མ་རེད། ཁྱེད་རང་དེ་ནས། མཛོད་རང་འགྲེལ་ན་ཡོད་རེད། ཚིག་ཁོ་རང་ཡོད་རེད། ཡོད་དོ་ཡོད་རེད། ཚིག་དེ་དོན་དག་དེ་མ་རེད། ད་ད་ལྟ་ག་རེ་རེད་ཟེར་ན། ཕུང་པོ་ཙམ་ཟེར་བ། ཕུང་པོ་ཙམ་ཟེར་དེ་ཕུང་པོ་ལྔ་ནི་ག་རེ་རེད་ད། རྣམ་ཤེས་ཀྱི་ཕུང་པོ་ད་ཁྱོད་ཀྱིས་ག་རེ་དྲི་བ་ང་ར་ག་རེ་བཏང་། བྱེ་བྲག་སྨྲ་བའི་ལུགས་ལ་བདག་གི་མཚན་གཞི་ག་རེ་བྱས་ཟེར་གྱི་པས་བྱུང་། ཨོ་ཡ། བྱེ་བྲག་སྨྲ་བའི་ལུགས་ཞེས། ད་དེ་ལ་འཇུག་པ་ལ་འདུག་ཨ་ནི། ཉོན་ཉོན། དེ་ལ་འདྲ་མི་འདྲ་ཡོད་རེད། མ་རེད་ད། སེམས་བདག་ཏུ་བཞག་གི་ཡོད་རེད། ཕུང་པོ་ཚོགས་པ་བདག་ཏུ་བཞག་གི་ཡོད་རེད། རྣམ་ཤེས་བདག་ཏུ་བཞག་གི་རེད་བ། བཞག་གི་ཡོད། བཞག་གི་ཡོད། དེ་ལྟར་རྣམ་ཤེས་བདག་ཏུ་བཞག་གི་ཡོད་ཙང་རྣམ་ཤེས་དེ། ཁོ་བཅོམ་པའམ་བློའི་ཆ་ཤས་གང་འདྲ་ཅིག་བསལ་བ་ཡིན་ན་ཡང་། ཨ་ནི་ག་རེ་རེད་ཟེར། དེ་འཛིན་གྱི་བློ་འདོར་དུ་མི་རུང་བ་ཆགས་ཀྱི་འགྲོ་རེད། རེད་རེད། དེ་ལྟ་དེ་མ་རེད། ཨོ་དོན་དག་ལྡན་པ་ཆགས་འགྲོ། རྫས་ཡོད་ཆགས་འགྲོ་དགོས། རྫས་ཡོད་ཆགས་ཡིན་ཙང་ནི། བྱེ་བྲག་སྨྲ་བས་ཨ་ནི་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་ཟེར་གྱི་འདུག་གི་རེད་པས་ཟེར་དྲི་བ་རེད་ད། འདུག་གི་མ་རེད། ཉོན་ཉོན་ཉོན། འདུག་གི་མ་རེད། ག་རེ་རེད་ཟེར་ན་རྣམ་ཤེས་བདག་བཞག་རེད་བ། རྣམ་ཤེས་དེ་ཨ་ནི་བཅོམ་པའམ་བློའི་ཆ་ཤས་སོ་སོ་ཇི་ལྟར་བསལ་བ་ཡིན་ན། ཨ་ནི་ག་རེ་དོན་དམ་བདེན་པ་ཆགས་ནས་རྫས་ཡོད་གཅིག་པ་ཆགས་འགྲོ། རྫས་ཡོད་ཆགས་འགྲོ། རྫས་ཡོད་ཀྱི་བདག་ཆགས་འགྲོ་འདུག་ཨ། རྟགས་མ་གྲུབ། བདག་གང་ཞིག་རྫས་ཡིན་པའི་ཕྱིར་མ་ཁྱབ་རེད། ད་ཁྱེད་རང་དེ་ག་རེ་རེད། རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་ཟེར་ན་ག་རེ་རེད། ཕུང་པོ་ལ། བདག་གང་ཞིག་རྫས་ཡིན་པ་ན་བདག་རྫས་ཁས་ལེན་གི་མ་རེད། ཚེ་རིང་གྱིས། རང་ཉིད་ངོས་བཟུང་བ་ལ་ཆོས་ཅན་ངོས་བཟུང་ལ་ལྟོས་མི་དགོས་ངེས་བདག་ཅིག་ཆགས་སོང་ཨ། ལ། བདག་གི་ངོ་བོ་དེ། ཕྱིན་ཅི་ལོག་ཡིན་ཆགས་པ་ལ་ལྟོས་དགོས་པ་ཆགས་ཏེ། ཉན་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 ཕྱི་རོ་ཉན་ཕྱི་རོ་ཉན། རྣམ་ཤེས་ཀྱི་ངོ་བོ་དེ་ཕྱིན་ཅི་ལོག་ཡིན་ཆགས་པ་ལ་ལྟོས་མི་དགོས་པ་རེད། དེ་རེད། དེ་ལོགས་ཀ་ཞིག་གི་ཁྱོད་རང་ཁོ་ཚོ། རྣམ་ཤེས་རྫས་སུ་གྲུབ་པ་རེད། བདག་རྫས་མེད། བདག་རྫས་སུ་མ་གྲུབ་ཟེར་གྱི་ཚེ་དེ་ཐུབ་པ་རེད། བཞི་བརྒྱ་པ་གི་འགྲེལ་པ་ལེགས་བཤད་སྙིང་པོའི་ནང་ལ་རྒྱལ་ཚབ་རིན་པོ་ཆེ་རེད་བ། ཕྱི་རོལ་པ་དང་ནང་པ་གི་རྩོད་བསྡད་ཡ་དེ། ལས་འབྲས་ཀྱི་རྟེན་གཞི་གྱུར་པའི་བདག་ཕྲ་མོ་ལ་རྩོད་ཀྱི་ཡོད་རེད་མ་གཏོགས་སྤྱིར་བཏང་བདག་ཙམ་ལ་རྩོད་ཀྱི་ཡོད་མ་རེད། གང་ཟག་བཏགས་ཡོད་པ་ལ་རྩོད་ཀྱི་ཡོད་མ་རེད་ཟེར་བ་རེད་བ། ཟེར་གྱི་ཡོད་རེད་བ། དེ་ཡིན་ཙང་ན་ད་ལྟ་ལས་འབྲས་ཀྱི་རྟེན་གཞི་གྱུར་པའི་བདག་དེ་རྣམ་ཤེས་ཀྱི་ཕུང་པོ་དེ་བཞག་གི་རེད་བ་ཟེར་བཞག་ན། བཞག་གི་རེད། བཞག་མཁན་ཡོད་རེད། ད་བཞག་མཁན་ཡོད་རེད། ཇི་ལྟར་བརྩད་ཀྱང་ཁོ་གཞན་ལ་མ་ལྟོས་པར་རང་དབང་དུ་གྲུབ་པ། གཞན་ལ་མ་ལྟོས་པ་ངོས་བཟུང་བ་དེ་གཞན་ལ་ལྟོས་མི་དགོས་པ། ཇི་སྲིད་ད་ཁྱེད་རང་ཉན་ཉན་ཉན་ཁོ་རེ་ད་ཁྱེད་རང་ཤེས་མི་འདུག་ཁྱེད་རང་། དེ་འདྲ་གི་རྫས་ཡོད་གཞན་ལ་མ་ལྟོས་པ་ཟེར་གི་དེ་རེད། དེ་འདྲ་མ་རེད་ད། བདག་ཆགས་ཀྱི་མ་རེད་པས། ད་ཁྱེད་ད་ཉན་ད་ཉན་དུ་རུ་ཟེར་ད། ཆ་ཤས་ལ་མ་ལྟོས་པ། རྒྱུ་རྐྱེན་ལ་མ་ལྟོས་པ་ཟེར་གི་དེ་ཕྱི་རོལ་པས་འདོད་ས་རེད། རྣམ་ཤེས་དེ་ཉན་ཉན་ཉན་ད་ཉན་ད་ཉན། བདག་ཤེས་རིག་སྐྱེས་བུ་ཟེར་གི་རེད་བ། བདག་ཤེས་རིག་སྐྱེས་བུ་དེ་ག་འདྲ་ཟེར་འདོད་གི་རེད་ཟེར་ན། ཆ་ཤས་ལ་མ་ལྟོས་པའི་རང་དབང་བ། རྒྱུ་རྐྱེན་ལ་མ་ལྟོས་པ་ཟེར་ཡ་ཅིག་རེད་བ། ཨ་རེད། ཨ་ནི་རྟག་གཅིག་རང་དབང་ཅན་འདོད་གི་རེད་བ། འོ་དེའི་རྩོད་རྒྱག་ས་དེ་དེ་ཐུག་དེ་རེད་མ་གཏོགས་ཟེར་གྱི་པའི་རང་ཉིད་ལོག་གཡེམ་ལ་ཆགས་པ་ལ་ཟེར་གི་དེ་མ་རེད་ད། ངས་ཅི་རེད་བས། རང་ཉིད་ལོག་གཡེམ་ལ་ཆགས་ཕྱིན་ཅི་ལོག་གཡེམ་ཆགས་པ་དེ་མི་དགོས་པ་དེ་ཕྱི་རོལ་སྨྲ་བ་དང་མདོ་སྡེ་པ་དེ་ཚང་མས་འདོད་ཀྱི་ཡོད་རེད། རྟག་གཅིག་རང་དབང་ཅན་གྱི་རང་དབང་བ་ཟེར་ཡ་དེ་དང་རང་རྐྱ་ཐུབ་པའི་རང་དབང་བ་གཉིས་ལ་ཁྱད་པར་ཡོད་མ་རེད་པས། ཡ་ཡ་ད་འགྲིག་ད་འགྲིག་ཡ། ཁྱད་པར་ཡོད་མ་རེད། དེ་གཉིས་ལ་ཁྱད་པར་ཡོད་མ་རེད། དྲི་བ་ཐ་མ་དྲི་བ་ཐ་མ་ཁོང་ཡིན། ལགས་སོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཚང་མ་ལ་བཀྲ་ཤིས་བདེ་ལེགས། ས་བཅད་ཅིག་གསུང་དགོས་འདུག་ལ། ཁྱེད་ཀྱིས་དང་ཤོས་ཁོ་རང་ཨ་ནི་མུ་སྟེགས་པ་དེ་ཚོ་གིས་ག་རེ་ཟེར་ན་བདག་ཟེར་མཁན་དེ་ཕུང་པོ་ཞིག་ལ་འདོད་ཀྱི་རེད་གསུངས་ཡིན་པ། བདག་ཟེར་མཁན་དེ་ཕུང་པོ་ཞིག་ལ་འདོད་ཀྱི་རེད་གསུངས་ཡིན་པ། ཕུང་པོ་ཞིག་ལ་ག་མ་རེད། ཕུང་པོ་ཕུང་པོ། ཕུང་པོ་ལ་འདོད་ཀྱི་མ་རེད། ཕུང་པོ་ལ་བདག་མུ་སྟེགས་པ་དེ་ཚོ་གིས། འདོད་ཀྱི་མ་རེད། དེ་མ་རེད་ཟེར། མ་རེད། ཁྱེད་ཀྱིས་འདོད་པ་འདི་རུ་གསུངས་རེད། ངེད་ཀྱིས་བསྡད་སོང་ཙང་ངེད་ཀྱིས་འདི་ལ་དོ་སྣང་བྱས་ཡིན་པ་ལ། ཁྱོད་ཀྱིས་གོ་མ་འདོད་དེར་ཕེབས་སོང་། མ་རེད། ད་རྐྱེན་སེལ་རོགས་གནང་ཨ་རྒན་ལགས། ལགས་སོ་ལགས། ད་ཉན་བསྡད་རོགས། ག་རེ་ཟེར་ན་ངེད་ཀྱིས་ག་རེ་འདི་ལ་ག་རེ་ལབ་ཡ་ཡོད་ཟེར་ན་མུ་སྟེགས་པ་དེ་ཚོ་གིས་ཕུང་པོ་ལ་བདག་འདོད་ཀྱི་མ་རེད། གང་ཡིན་ཟེར་ན་དེང་སང་གི་མུ་སྟེགས་པ་དེ་ཚོ་དཔེ་མི་སྲིད་ཀྱི་ཡར་རྒྱས་འགྲོ་ཡོད་རེད་བ། ཕི་ལོ་སོ་ཕར་དེ་ཚོ་ཙམ་མ་ཡིན་པ། ཕྱི་རྒྱལ་གྱི་ཕི་ལོ་སོ་ཕར་དེ་ཚོ་ཡང་ག་རེ་ལབ་ཀྱི་ཡོད་རེད་ཟེར་ན་བདག་ཟེར་མཁན་འདི་ལ་ང་ཚོ་གི་མིང་བཏགས་ཙམ་རེད་མ་གཏོགས་ཕུང་པོ་ལ་ང་ཚོ་གི་བདག་ཟེར་འདོད་ཀྱི་ཡོད་མ་རེད་ལབ་ཀྱི་ཡོད་རེད་བ། འདི་གཅིག་བྱས། གཉིས་པ་ཨ་ནི། ཕུང་པོ་བདག་འདོད་ཀྱི་ལབ་མེད་ད། ཁྱོད་ག་རེ་ཅིག་ཅིག་ཁྱོད་རང་འགྲོ་མ་སོང་། ཁྱེད་ཨ་ནི་དེ་ཙམ་མ་ཡིན་པ་ཨ་ནི་སྔོན་མ་སྟོན་པ་ཤཱཀྱ་ཐུབ་པ་གི་དུས་ནས་ཁོ་རང་ནས་ཨུ་པ་ནི་ཤད་ལབ་མཁན་དང་ཝེ་དཱ་ལབ་མཁན་དང་དེ་ཚོ་ནང་ལ་ཡང་བདག་ཟེར་མཁན་དེ་ཕུང་པོ་ལ་འདོད་ཁོ་རང་མ་རེད། གང་ཡིན་ཟེར་ན་ཁོ་ཚོ་གིས་དཔྱད་པ་བྱས་ནས་རྒྱ་གར་དེ་ཚོ་གིས་ལབ་ཀྱི་རེད། मैं मेरा हाथ नहीं, मैं मेरा शरीर नहीं འདོད་ཀྱི་རེད། འདི་བདེན་པ་རེད། ཁོ་ཚོ་གིས་བདག་འདོད་ཡ་དེ་ག་རེ་རེད་ཟེར་ན་ཁོ་ཚོ་གི་སེམས་འདི་ལ་འདོད་ཀྱི་རེད། ཨཱཏྨ་ལབ་མཁན་ཅིག་འདུག་ཨ། འོ་འདི་ལ་འདོད་ཀྱི་རེད་ལ། དེ་སོང་ཙང་ང་ཚོ་གི་རྩི་སྟངས་དང་ཁོ་ཚོ་གི་རྩི་སྟངས་བྱས་འདི་ག་རེ་ཟེར་ན་དཔེ་མི་སྲིད་འདྲ་བོ་ཆགས་འགྲོ་གི་འདུག་ཨ་ནི་ད་ཁྱད་པར་ཅིག་ག་རེ་སླེབས་འགྲོ་གི་འདུག་ཟེར་ན་རྒན་ལགས། ཁོ་ཚོ་གི་ཤེས་པའི་གི་སྒོ་ནས་དཔྱད་པ་བྱས་མི་ཡོང་དེ་ཁོ་ཚོ་གི་བདག་དེ་བདེན་པ་གྲུབ་པ་ཅིག་ཆགས་འགྲོ་རེད། ང་ཚོ་གི་བདག་དེ་བདེན་པ་མ་གྲུབ་པ་ཅིག་ཆགས་པ་རེད། ཨ་ནི་གལ་སྲིད་བདག་མེད་པ་ཡིན་ན། ངས་ཁྱེད་ལ་དྲི་བ་དང་པོ་འདི་རེད། གལ་སྲིད་བདག་མེད་པ་ཡིན་ན། བདག་མེད་པ་ཡིན་ན་བྱ་བ་བྱེད་ཐུབ་ཀྱི་མ་རེད། བྱ་བ་བྱེད་ཐུབ་ཀྱི་རེད་ཡང་ན་ཐུབ་ཀྱི་མ་རེད། ཅི་ལ་དེར་ཐལ། ཁྱོད་རང་བདག་མེད་ཟེར་ངས་ད་གིན་དང་པོ་ནས་བཤད་ཡིན་པ། བདག་མེད་ཟེར་དུས་ཁྱོད་རང་གང་ཟག་མེད་པ་གོ་མ་འགྲོ་ཨ། བདག་མེད་ཟེར་དུས་ཕུང་པོ་ལ་མ་ལྟོས་པའི་རང་དབང་མེད་ཟེར་གོ་མ་གོ་ལེན་དགོས་རེད་མ་གཏོགས། མ་རེད་མ་རེད། ཨ་ནི་བདག་མེད་ཟེར་དུས་ཁ་ལག་ཟ་མཁན་དེ་མེད་ཟེར་གོ་མ་ལེན་ཟེར་དུས་ད་གིན་ཁ་ལག་ཟ་ཚར་ཡིན་པ། ཁྱོད་ག་དྲི་བ་བཏང་དེ་རེད། བདག་ཟེར་མཁན་དེ་ཕུང་པོ་མ་རེད་བ། མ་རེད། ངེད་ཀྱིས་དེ་ལ་བདག་ཟེར་མཁན་དེ་ཕུང་པོ་ཞིག་ལབ་ཀྱི་ཡོད་མ་རེད་ད། ངེད་ཀྱིས་བདག་ཟེར་མཁན་དེ་བྱ་བ་བྱེད་མཁན་གྱི་གང་ཟག་ཅིག་ལ་ལབ་ཀྱི་ཡོད་རེད་ད། བྱ་བ་བྱེད་མཁན་གྱི་གང་ཟག་དེ་སུ་རེད་ཟེར་ན། གང་ཟག་བཤད་པ་ནོ་དེ་ཅི་རེད། མ་རེད། བྱ་བ་བྱེད་མཁན་གྱི་གང་ཟག་སུ་རེད་ཟེར་ན་སེམས་དེ་རེད། སེམས་དེ་ལ་ངེད་ཀྱིས་བདག་འདོད་ཀྱི་ཡོད། གང་ཡིན་ཟེར་ན་ཕྱིས་ཀྱི་མུ་སྟེགས་པ་དེ་ཚོ་གིས་བདག་འདོད་སྟངས་དེ་ག་འདྲས་འདོད་ཀྱི་རེད་ཟེར་ན་སེམས་དེ་ལ་འདོད་ཀྱི་ཡོད་རེད། ངེད་ཀྱིས་ལབ་སོང་ཨཱཏྨ། གལ་སྲིད་འདི་མ་འདོད་པ་ཡིན་ན་བདག་ཟེར་མཁན་དེ་མི་འདུག་ལབ་ཀྱི་ཡོད་རེད། ད་དཔྱད་པས་བྱས་པའི་སྒོ་ནས་ཁྱད་པར་རྐྱང་མ་ཆགས་འགྲོ་གི་འདུག་མ་གཏོགས་བདག་ཟེར་མཁན་དེ་ཡོད་རེད་ཞེས་གསུངས་ཡོད་རེད། བྱས་ཙང་དྲི་བ་འདི་རང་ཡིན། བདག་ཟེར་མཁན་དེ་ཡོད་རེད་པས་ཡང་ན་ཡོད་མ་རེད་པས། ཡོད་རེད་ཡོད་རེད། ད་ཡོད་ཟེར། ད་ཡོད་ཟེར། ལགས་སོ་ཐུགས་རྗེ་ཆེ། ཡོད་ཟེར། རང་དྲི་བ་ཐ་མ་ཞིག་དྲི་བ་ཐ་མ་ཡིན་ད། ལའོ་ཆུང་ཆུང་ཞིག་མ་དྲི་བ་ཐུང་ཐུང་། ད་ལྟ་རྒན་དབང་གྲགས་ལགས་དེ་རིགས་ཚོགས་ཀྱི་སྐབས་ཀྱི་སེམས་བསྐྱེད་དང་པོའི་སྐབས་སུ་འགྲོ་ཡ་དེ་རྒན་གྱིས་སློབ་དཔོན་ལེགས་ལྡན་འབྱེད་ལ་གྲུབ་རེད་གསུངས་རེད་བ། ལགས་སོ་ལགས་སོ། འོ་དེ་ལུང་ག་རེ་ཟེར་ན་ད་འདི་སྒང་ལ་ལུང་མང་པོ་བྲིས། ལུང་དེ་ལ་ནི་ཉན་རང་ལ་ཡང་ཆོས་རང་བཞིན་མེད་པར་ཤེས་པ་གྲུབ་པ་ཡོད་ལ། དེ་གི་རེད་བ། ཡ་རེད་བ། དེ་གི་ནི་ཡ་སློབ་དཔོན་ལེགས་ལྡན་འབྱེད་ལ་གྲུབ་ཡོད་པ་དེ་ནི་ཡ་རྒྱ་གཞུང་ནང་ལོགས་ལ་ཡ་ཁུངས་འདྲ་བོ་ཞིག་ག་འདྲ་ཡོད་རེད། སློབ་དཔོན་ལེགས་ལྡན་འབྱེད་ལ་གྲུབ་ཡོད་པ་དེ། དེ་རྟོག་གེ་འབར་བའི་ནང་སློབ་དཔོན་ལེགས་ལྡན་འབྱེད་ཀྱིས་དེ་མེད་རྟོགས་པ་མེད་ཟེར་གི་འདུག་བ། རྟོག་གེ་འབར་བའི་ལ་བྲིས་ཚར་རེད། ཁོ་རང་རྟོགས་པ་མེད་ཟེར་བྲིས་ཡོད་རེད་བ། གཙོ་བོ་དེ་སློབ་དཔོན་ལེགས་ལྡན་འབྱེད་ལ་ག་འདྲ་བྱས་ནས་ཟེར་ན་སློབ་དཔོན་ལེགས་ལྡན་འབྱེད་མཐར་ཐུག་མཐར་ཐུག་ད་ལྟ་གཙོ་བོ་རེད་བ། དཔལ་ལྡན་ཟླ་བས་ཨ་ནི་འཇུག་པ་ཙམ་རེ་ག་རེ་བྱས་ནས་བརྩམས་པ་རེད། འཇུག་པ་ཙམ་རེ་དེ་སློབ་དཔོན་ལེགས་ལྡན་གྱིས་ག་རེ་ཟེར་དགོངས་པ་རྒྱག་ཡ་ཆེད་དུ་བརྩམས་པ་རེད་བ། དེ་བྱས་ཏེ་སློབ་དཔོན་ལེགས་ལྡན་གྱིས་ག་པར་ནོར་བསྡད་ཡོད་ན་དེ་གི་ཚང་མ་འཇལ་ནས་དགོངས་པ་རྒྱག་ཡོང་གི་རེད་བ། དེ་བྱས་ཏེ་ཡིན་ཏེ་སེམས་བསྐྱེད་དང་པོའི་ནང་ལོགས་ལ་ཨ་ནི་ཉན་རང་ལ་ཆོས་ཀྱི་བདག་མེད་རྟོགས་པ་འབྲི་ས་དེ་ཡང་ད་ག་རང་སློབ་དཔོན་ལེགས་ལྡན་གྱིས་ཆགས་བསྡད་ཡོད་རེད། དེ་སློབ་དཔོན་ལེགས་ལྡན་གཞུང་ཁོ་རང་ལ་དེ་འདུག་བ། ནི་ཉན་རང་ལ་ཆོས་ཀྱི་བདག་མེད་རྟོགས་པ་མེད་ཟེར་གི་རེད་ཁོ། ལགས་སོ། ཡ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། འདི་རེད། ཡ། དྲི་བ་ཅིག་དྲིས་འདུག་བས། མེད། ད་དྲི་བ་ཚང་མ་ད་དྲི་བ་ཚང་མ་ཡིན་པས། ཡ་བཀོད་བཀོད་བཀོད་ཡ་དྲི་བ་དང་པོ་ཅིག་བཀོད་ཤིག་ཡ། ལགས་སོ། ད་ཡིན་དབང་གྲགས་ཀྱི་དེ་དབུ་མ་རིགས་ཀྱི་རང་འགྲེལ་གྱི་ཚིག་དེ་ལ་དཔེ་ལས་སླ་བོ་ཅིག་སྟབས་བདེ་བོ་འདྲ་བོ་ཅིག་ཡིན་ཤག་ཤག་འདྲ་གསུངས་སོ། འདི་གི་ཁྱོད་རང་གི་བདེན་གྲུབ་ཀྱི་སྐྱེ་བ་མེད་པ་ལ་གོ་རེད་ཟེར་གསུངས་སོ། ད་དེ་ལ་གོ་བའི་དབང་དུ་བཏང་ན་འདྲ། ཨ་ནི་རང་འགྲེལ་ནང་ཚིག་ག་རེ་གསུངས་རེད། སྐྱེ་བ་མེད་པ་ལ་སོགས་པ་ནི་ཡང་དག་པའི་ཀུན་རྫོབ་ཏུ་གཏོགས་པ་ཡིན་དུ་ཟིན་ཀྱང་ཟེར་སྐབས་སུ་ཀུན་རྫོབ་བདེན་པའི་ཁོངས་སུ་འདུས་ཀྱི་རེད་གསུངས་འདུག་བདེན་གྲུབ་ཀྱི་སྐྱེ་བ་མེད་པ་དང་ཀུན་རྫོབ་བདེན་པའི་ཁོངས་སུ་འདུས་སྟངས་ག་འདྲས་རེད། ཀུན་རྫོབ་བདེན་པའི་ཁོངས་སུ། དེའི་སྐྱེ་བ་མེད་ཟེར་ཡ་དེ། ཀུན་རྫོབ་བདེན་པའི་ཁོངས་སུ་འདུས་ཟེར་ཡ་དེ་ངས་ད་ལྟ་གོ་བ་ལེན་ཚར་སོང་བ། ག་རེ་ག་རེ་འགྲེལ་བཤད་རྒྱག་རེད། བློ་གི་འཇལ་ཚུལ་གྱི་ཆ་ནས་བཤད་དགོས་པ་རེད་ཟེར། དོན་དམ་པ་ཇི་བཞིན་པ་དང་དོན་དམ་པ་ཇི་ལྟ་བ་བཞིན་དུ་རྟོགས་པ་ལ་བཞག་འབྲེལ་མེད་སྟོང་གཞི་ལས་མ་སྐྱེས་ཏེ། བདེན་གྲུབ་ཀྱི་སྐྱེ་བ་མེད་པ་ཆོས་ཅན། ཀུན་རྫོབ་བདེན་པའི་ཁོངས་སུ་གཏོགས་ཏེ། དེ་ངས་དེ་བཤད་ཤེས་རེད་ཀྱེ། ནས་ཉ། དབུ་མ་རྒྱན་ལུང་ལ། དབུ་མ་རྒྱན་གྱི་ནང་ལ་རྣམ་གྲངས་པའི་དོན་དམ་གཏན་ལ་ཕབ་པའི་སྐབས་ལ་གཙོ་བོ་རིགས་ཤེས་ཀྱིས་གཏན་ལ་ཕབ་ཀྱི་ཡོད་རེད་བ། རིགས་ཤེས་ཀྱིས་གཏན་ལ་ཕབ་དུས་ཙམ་པ་ལ་གཏན་ཚིགས་ལ་བརྟེན་ནས་གཏན་ལ་ཕབ་ཀྱི་ཡོད་རེད་བ། གཏན་ཚིགས་ལ་བརྟེན་ནས་གཏན་ལ་ཕབ་དུས་སྟོང་གི་དུས་སུ་རྗེས་དཔོག་རེད་བ། བྱས་ཙང་རྗེས་དཔོག་དེ་རྟོགས་བཞག་པ་དེ་རྟོགས་ཀྱི་ཆེ་ཡོད་མ་རེད་ཟེར་བ་རེད། ད་དུང་ནི་མངོན་སུམ་དུ་ དེ་ཀུན་རྫོབ་བདེན་པའི་ཁོངས་སུ་གཏོགས་ཚུལ། ད་ཀུན་རྫོབ་བདེན་པ་ནང་ག་འདྲ་ཆགས་འགྲོ་གི་རེད་ཟེར་ན། ད་དུང་མངོན་སུམ་དུ་མ་རྟོགས་པ་ཡིན་ན། ཨ་ནི་ཐར་པ་ཐོབ་པའི་ལམ་ལ་དངོས་གཞི་ཞུགས་ཐུབ་ཀྱི་མ་རེད། དེ་ཙམ་ལ་བརྟེན་ནས་ཐར་པ་ཐོབ་ཐུབ་ཀྱི་མེད་པ་ཡིན་ཙང་ཁོ་མངོན་སུམ་དུ་རྟོགས་དགོས་ཀྱི་ཡོད་པ་ཡིན་ཙང་། མངོན་སུམ་དུ་རྟོགས་སོང་ན་ཨ་ནི་དཔེ་དོན་དམ་བདེན་པ་ཇི་བཞིན་པ་དེ་རྟོགས་ཡོང་གི་རེད་བ། དེ་མ་རྟོགས་ཀྱི་བར་དུ་གང་རྟོགས་བཞག་པ་དེ་ཨ་ནི་ཁོ་དོན་སྤྱི་ཚུལ་གྱིས་མ་གཏོགས་རྟོགས་མེད་པ་ཡིན་ཙང་། ཇི་ལྟ་བ་བཞིན་དུ་རྟོགས་མེད་པ་ཡིན་ཙང་། འོ་དེ་ལ་གོ་བ་རྒྱག་དགོས་རེད་ཟེར་དེ་བཤད་ས་ད་ངས་ནི། ལགས་སོ། ད་ང་ཚོ་དུས་ཚོད་རྫོགས་སོང་། ད་གསུང་བཤད་གནང་མཁན་དང་དྲི་བ་བཀོད་མཁན་དེ་ཚོགས་ཞུགས་པ། དྲི་བ་གནང་མཁན་ཚང་མ་ལ་ཡང་ཐུགས་རྗེ་ཆེ་ཞུ་བ་དང་། ད་མཇུག་བསྡུ་བྱས་ཏེ་ང་ཚོ་འདི་དོན་ཚན་གསུམ། ད་ཁོང་གིས་གསུང་བཤད་གནང་བ་པོ་གི་རྩོམ་ཤོག་དེ་མང་པོ་ཞུས་འདུག་དེ་ང་དུམ་བུ་གསུམ་བཏང་བཞག་ཡོད། བྱུང་རིམ་གཅིག་དང་། བདག་གི་རྣམ་གཞག་བདག་མེད་པའི་རྣམ་གཞག་སྟེ་རྣམ་པ་གསུམ། དང་པོ་བྱུང་རིམ། སྤྱིར་བཏང་ད་ལྟ་གཏན་ཚིགས་དེ་ལ་ཐག་མ་ཆོད་པ་ཡིན། སྤྱིར་བཏང་ད་ལྟ་ང་ཚོ་ཡོངས་གྲགས་སུ་ད་ལྟ་གཏན་ཚིགས་བརྩི་བསྡད་ཡ་དེ། ཉེ་དུས་གནས་བརྟན་སྡེ་པའི་ལུགས་ཡིན་པ་འདྲ། དེ་ལ་ཡང་ཁུངས་ལུང་གི་ཡིག་ཆ་བཙན་པོ། ཡིད་ཆེས་པར་འོས་པའི་ཡིག་ཆ་སྤྱིར་བཏང་མེད་པ་ཡིན་པ་རེད། རྒྱུ་མཚན་དེ་ཉིད་ཕྱིར་ན། མཐའ་གཅིག་ཏུ་དེ་ཁུངས་བཙན་བྱས་ནས། སྤྱིར་བཏང་ད་ལྟ་ཇི་ལྟར་སྤྱི་ཚོགས་བྱེད་ཀྱི་ཡོད་རེད་དེ། ཡིན་ན་ཡང་དེ་ཁུངས་བཙན་བྱས་ན་མི་འགྲིག་པ་ཡིན་པ་རེད། སྤྱིར་བཏང་ད་ལྟ་ང་ཚོ་གཏན་ཚིགས་ལ་ཡ་ཡོངས་གྲགས་བཞི་ཡིན་པ་རེད། གནས་བརྟན་སྡེ་པའི་ལུགས། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་ལུགས། པཎ་ཆེན་ཤཱཀྱ་ཤྲཱི་བྷ་དྲའི་ལུགས། ཆོས་རྗེ་ས་པཎ་གྱི་ལུགས་རེད། དེ་ཡིན་དུས་ད་ལྟ་འདི་ད་ལྟ་གནས་བརྟན་སྡེ་པའི་ལུགས་བྱས་ན་2600་རེད་བ། དེ་ནི་ཇོ་བོ་རྗེ་གིས་བྱས་པ་ཡིན་ན་ཕལ་ཆེར་3000་ཉེ་མ་ཉེ་ཅིག་ཤཱཀྱ་ཤྲཱི་བྷ་དྲ་བྱས་པ་ཡིན་ན་3000་ལྷག་ད་མཐའ་གཅིག་ཏུ་དེ་རེད་ཟེར་ང་ཚོ་ཡིག་ཚགས་ཐང་ཡ་མེད་པ་ཡིན་དུས་སྤྱིར་བཏང་ང་ཚོ་ཟེར་སྒྲོས་འདྲ་བོ་ཅིག་དེ་ནི་ཆོས་རྗེ་ས་པཎ་གྱིས་བྱས་པ་ཡིན་ན། ད་ལྟ་བསྟན་པའི་གནས་ཚད་500་པ་ཕྲག་10་ནང་ནས་500་པ་ཕྲག་དགུ་པའི་སྨད་ཀྱི་ཆ་4400་ད་དེ་འདྲའི་ཅིག་ལ་ཕལ་ཆེར་ང་ཚོ་དེ་འདྲའི་ཅིག་གོ་ཆ་ཡོད། དེ་ཡིན་དུས། གཏན་ཚིགས་སྐོར་དེ་དེ་ལྟར་ཐུགས་ལ་འཇགས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་གང་ཡིན་ཟེར་ན་གོང་ས་མཆོག་གིས་འདིར་གསུང་བཤད་གནང་བའི་སྐབས་སུ་ཁོང་གིས་མཐའ་གཅིག་ཏུ་གནས་བརྟན་སྡེ་པ་དེ་མ་རེད་ཟེར་ཡོངས་གྲགས་ཞུ་ན་དེ་འགྲིག་གི་མ་རེད་བ། ག་ཚོད་འཇིག་རྟེན་ཁམས་སུ་གྲགས་ཟིན་པ་ཡིན་འདུག་ག་ལ། དེ་ཡིན་ན་ཡང་ཐབས་ལ་མཁས་པའི་སྒོ་ནས་ད་ལྟ་ནང་པའི་རྒྱལ་ཁབ་བ་ཤྲི་ལང་ཀ། དེ་ནས་གནའ་སྔ་མོའི་ཅ་དངོས་སྔོག་བཤེར་བྱེད་པའི་སྐབས་སུ་རྗེ་བཙུན་སྒྲོལ་མའི་སྐུ་ཅིག་རྙེད་པ་རེད། དེ་ཡང་དེང་དུས་ཚན་རིག་གི་ཐབས་ལམ་ལ་བརྟེན་ནས་དཔྱད་པ་བྱེད་དུས་ལོ་ག་ཚོད་སོང་ཡོད་མེད། ལོ་3700་ཕྱིན་ཟིན་པ་ཐག་ཆོད་པ་ཡིན་པ་རེད། དེ་ཡིན་དུས་དེ་ཙམ་དང་སངས་རྒྱས་ཕེབས་ནས་ཕྱིན་ཟིན་པ་སྨོས་མ་དགོས་པ་ཅིག་གྲུབ་སོང་བ་ཡིན་པ་རེད། དེ་གི་དེ་ཡིན་དུས། ད་ང་ཚོ་གནས་བརྟན་སྡེ་པའི་ལུགས་དེ་ཁོ་མ་རེད་ཟེར་ན་ང་ཚོ་ད་ལྟ་དེ་མ་ཡིན་པའི་སྒྲུབ་བྱེད་མེད་པ་ཡིན་ན། ཡིག་ཆ་མེད་པ་ཡིན་ན། ཁུངས་ལུང་མེད་ན་དཀའ་ལས་ཁག་པོ་རེད་བ། སྤྱིར་བཏང་ང་ཚོ་འདི་ཐུགས་ལ་བཞག་ཡ་དེ་འདི་རེད། ད་ཆོས་རྗེ་ས་པཎ་གྱི་ཚད་མ་རིགས་གཏེར་རེད། མཁས་འཇུག་གི་ནང་དུ། དེ་ནི་སྤྱིར་བཏང་ཆོས་རྗེ་ས་པཎ་ག་རེ་གསུང་གི་རེད་ཟེར་ལབ་པ་ཡིན་ན། ཆོས་ཀྱི་རྣམ་གཞག་འཆད་ཀྱི་གནས་སྐབས་སུ་རྩ་བའི་དབྱེ་བ་དང་ཡན་ལག་གི་དབྱེ་བ། ནང་གསེས་ཀྱི་དབྱེ་བ་ཤེས་དགོས་ཀྱི་ཡོད་རེད། དེ་འདྲ་མ་བྱས་པ་ཡིན་ན་དབྱེ་བསྡུ་དེ་འཐོར་འགྲོ་གི་རེད་བ། དེ་ནི་མུ་སྟེགས་པ་ལ་རྩ་བའི་གྲུབ་མཐའ་མང་པོ་ཡོད་ཆོག་གི་རེད་དེ། རྩ་བའི་དབྱེ་བ་ལྔ་ཡིན་གསུངས་པ་ཡིན་པ་འདི་རེད། དེ་ཡིན་དུས་ང་ཚོ་ད་མུལ་ཤཱསྟྲ་རྒྱ་གཞུང་ཡིན་ན་དེ་ནི་ཁོ་ག་རེ་ཟེར་དགོས་རེད། ཡང་དག་ཡིན་པས་ཁྱབ་པ་མེད་པ་རེད་བ། གང་ཡིན་ཟེར་ན་རྒྱ་གཞུང་ཡིན་ལ། དེ་ནས་དགག་པར་བྱ་བའི་རྒྱ་གཞུང་མང་པོ་ཡོད་པ་ཡིན་པ་རེད་བ། དེ་ཡིན་དུས་གཅིག་བྱས། དེ་ནི་སྤྱིར་བཏང་གི་ད་ལྟ་ཞུ་ཙེ་པིན་གྱི་དེ་མཚར་ཆ་ལེགས་བཤད་ཀྱི་ནང་ལ་དེ་མུ་སྟེགས་པའི་གི་གཏམ་རྒྱུད། མུ་སྟེགས་པའི་གཏམ་རྒྱུད་དེ་རྒྱ་གར་འཕགས་པའི་ཡུལ་དུ་བྱུང་བའི་དེ་སྤྱིར་བཏང་འཇིག་རྟེན་སྤྱི་ཚོགས་དང་འབྲེལ་བའི་ལོ་རྒྱུས་ལ་སོགས་པ་རྣམ་གཞག་མང་པོ་ཅིག་གསུངས་བཞག་པ་དེ་ཚོ་རྒྱ་གར་ནས་གཞིར་བྱས་ནས་བྱུང་བ་ཡིན་འདུག་ག་ལ། དེ་ཁོང་གིས་ད་ལྟ་མུ་སྟེགས་པ་ལ་ཡང་རྩ་བའི་སྡེ་ལྔ་ངེས་པ་རེད་ཟེར་བ་དེ། ནང་པའི་བསྟན་བཅོས་སུ་མེད་པ་ཡིན་ན་ཡང་། མུ་སྟེགས་པའི་བསྟན་བཅོས་སུ་ཡོད་སྲིད་པ་རེད་བ། ཡིན་ནའི་མུ་སྟེགས་པའི་བསྟན་བཅོས་སུ་དེ་ཡོད་པ་ཡིན་ན་ཡང་ད་ལྟ་ཡོད་པས་ཁྱབ་པ་མེད་པ་རེད་བ། འདི་རེད་བ། འདི་རེད། སྡེ་ཚན་དང་པོ་དེ་བྱས། ད་སྡེ་ཚན་གཉིས་པ་དེ་ང་ཚོ་བདག་རེད། ད་མུ་སྟེགས་པ་བྱས། དེ་ལ་ང་ཚོ་རྩོད་པ་མེད་པ་བྱས། ད་བདག་ནང་པའི་སྐོར་ལ་ཡ། ད་ལྟ་ང་ཚོ་བདག་གི་སྐོར་ལ་གོ་རམས་པའི་དབུ་མའི་ཡིག་ཆ་སྤྱིར་བཏང་ད་གསུམ་ཡོད་རེད། ཀུན་མཁྱེན་བཀའ་འབུམ་པོད་ལྔ་པ་རེད་ཕལ་ཆེར། དེ་དུས་ང་ཚོ་པོད་གསུམ་ཡོད་རེད། དེ་ལ་གསུངས་པ་ནང་བཞིན། ཁ་གསལ་པོ་དང་ཐག་ཆོད་པོ། བོད་ཀྱི་མཁས་པས་བརྩམས་བཞག་པའི་ཡིག་ཆ་ཡོད་མ་རེད་ཞུས་ན་ང་ཚོ་ཞུ་དག་ཞུ་གི་རེད་ད་འདི་ན། འདི་ཁོང་གིས་ད་ལྟ་ག་འདྲས་གསུངས་ཡོད་རེད་ཟེར་བ་ཡིན་ན། ནང་པ་སངས་རྒྱས་པའི་ལུགས་ལ་ཡ། བདག་རྫས་ཡོད་དུ་འདོད་པ་དང་བཏགས་ཡོད་འདོད་པ་གཉིས་བྱས། རྫས་ཡོད་དུ་འདོད་པ་དེ། ཉན་ཐོས་རྩ་བའི་སྡེ་བཞིའི་ནང་ནས། དེ་མང་བཀུར་བའི་སྡེ་པ་བྱས། དེ་མང་བཀུར་བའི་སྡེ་པ་ལ་རྣམ་པ་གསུམ་ཡོད་པ་ཡིན་པ་ལ་སྤྱིར་བཏང་དེ་ཀོ། གསར་འགྲོ་རིག་པ་ལ་སོགས་པ་གསུམ་ཡོད་པ་ཡིན་པ་རེད། དེ་ཡིན་དུས་ད་ང་ཚོའི་ག་རེ་ཟེར་དགོས་རེད། དེ་ཡི་ཁོང་ཚོ་གི་བདག་རྫས་ཡོད་འདོད་པའི་སྐབས་སུ་བདག་དང་ཕུང་པོ་ཟེར་ན་དོན་གཅིག་ཁས་བླངས་ཀྱི་ཡོད་རེད། གང་ལྟར་ཡང་དེ་ནི་མང་བཀུར་བའི་ལུགས་ལ་བདག་དང་ཕུང་པོ་གཉིས་དོན་གཅིག་ཡིན་པ་རེད། དེ་བདག་གི་དམིགས་ཡུལ་ཟེར་ན་བདག་འཛིན་གྱི་དམིགས་ཡུལ་དང་བདག་འཛིན་གྱི་བདག་གཉིས་དོན་གཅིག་རེད། དེ་ཕུང་པོ་ལྔ་ཡིན་གསུངས་པ་ཡིན་པ་རེད། ད་བདག་བཏགས་ཡོད་དུ་འདོད་པ་རྣམ་པ་གཉིས་རེད། དབུ་མ་ཐལ་འགྱུར་བ་དང་ཕྱོགས་གཅིག་བྱས་ནས་དབུ་མ་ཐལ་འགྱུར་བ་མ་ཡིན་པ་ཕྱོགས་གཅིག་བྱས་པ་ཡིན་ན་གཉིས། ཁོང་གིས་གསུངས་པ་ཡིན་ན་གཉིས་ལ་སྡེ་ཚན་ཕྱེ་འདུག་བ། དེ་ཡིན་དུས་དབུ་མ་རང་རྒྱུད་པ་ནས་དབུ་མ་རང་རྒྱུད་པ་མན་ཆད་ཁ་ཆེ་བྱེ་བྲག་ཏུ་སྨྲ་བ་ནས་དབུ་མ་རང་རྒྱུད་པ་བར་གྱི་གྲུབ་མཐའ་སྨྲ་བ་རྣམས་ཀྱིས་བདག་ཇི་ལྟར་འདོད་པ་ཡིན་ནམ་ཞེ་ན། དེ་ནི་ཕུང་པོ་ལ་བརྟེན་ནས་བཏགས་ཡོད་ཙམ་དུ་འདོད་ཀྱི་ཡོད་རེད། དེ་ཡིན་དུས། གདགས་གཞི་དང་བཏགས་ཆོས་ཁ་ཁ་བྱས་ནས་བཤད་ཀྱི་ཡོད་རེད། དེ་ཡིན་དུས་ཕུང་པོ་བདག་གི་དམིགས་ཡུལ་དང་། བདག་གི་དམིགས་ཡུལ་ཡིན་ཀྱང་བདག་མ་ཡིན་གསུངས་པ་ཡོད་རེད། འདི་རེད། དེ་ཡིན་དུས་གདགས་གཞི་རྫས་ཡོད་རེད་དེ། བདག་བཏགས་ཡོད་ཡིན། འོ་ན་ཕུང་པོ་གང་རེད་ལབ་པ་ཡིན་ན། ཕུང་པོ་བདག་གི་དམིགས་ཡུལ་རེད་མ་གཏོགས་པ་ཕུང་པོ་བདག་མ་ཡིན་གསུངས་པ་ཡིན་པ། འདི་ཧ་ཅང་གི་ད་ལྟ་བདག་བཏགས་ཡོད་འདོད་པའི་ལུགས་དང་ཁྱད་པར་ཁ་ཁ་ཆགས་སོང་བ་ཡིན་པ་རེད། ད་དབུ་མ་ཐལ་འགྱུར་བའི་ལུགས་རེད། དེ་ལ་རྣམ་པ་གཉིས་རེད། བོད་གངས་ཅན་ལྗོངས་ལ་མཁས་པ་བྱོན་པ་རྣམས་ཀྱི་འདོད་ཚུལ་གཙོ་བོ་གཉིས་རེད། དེ་ལ། ད་ལྟ་གོ་རམས་པའི་གིས་གསུངས་པ་ཡིན་ན། དེ་དབུ་མ་རྩ་བ་ཤེས་རབ་རེད། དེ་གི་འགྲེལ་བ། དབུ་མ་འཇུག་པ། རང་འགྲེལ་རེད། དེ་འདི་ཟླ་བ་གྲགས་པས་མཛད་བཞག་པའི་དབུ་མ་བཞི་བརྒྱ་པའི་འགྲེལ་བ་རེད། དེ་དབུ་མ་རྩ་བ་ཤེས་རབ་ཀྱི་འགྲེལ་བ་རེད། ལ་སོགས་པ་རྣམས་སུ། ཕུང་པོ་བདག་གི་གདགས་གཞི་ཡིན་པ། ཚིག་རག་གི་མ་རེད། དེ་ལུང་ཡོད་མ་རེད་གསུངས་པ་ཡིན་པ་རེད། དེ་ཡིན་ན་ཡང་ཕུང་པོ་དེ་བདག་གི་རྒྱུ་ཡིན་གསུངས་པ་ཡིན་པ་རེད། ཕུང་པོ་བདག་གི་རྒྱུ་ཡིན་པ་གསལ་པོ་གསུངས་ཡོད་ཟེར། དབུ་མ་འཇུག་པ་རང་འགྲེལ་ནང་ལ་ཡང་། ཕུང་པོ་དེ་བདག་གི་རྒྱུ་ཡིན་པ་གསལ་པོ་གསུངས་ཡོད་མ་གཏོགས་ཕུང་པོ་དེ་བདག་གི་གདགས་གཞི་ཡིན་པ་གསུངས་ཡོད་མ་རེད། རྒྱུ་མཚན་དེ་ཉིད་ཕྱིར་ན། དེ་ནས་ཕུང་པོ་ལ་བརྟེན་ནས་བདག་གདགས་པ་ཡིན་ཟེར་འདུག་ག་ལ། བརྟེན་ཞེས་པའི་དོན་དེ་འཇོག་བྱེད་ཡིན་པ་རེད། འཇོག་བྱེད་ཀྱི་རྒྱུ། རྒྱུ་ལ་ཡང་སྐྱེད་བྱེད་ཀྱི་རྒྱུ་དང་རྣམ་པར་འཇོག་བྱེད་ཀྱི་རྒྱུ་རྣམ་པ་གཉིས་ཡོད་པ་ལས། དེ་ནི་ཕུང་པོ་ལ་བརྟེན་ནས་བདག་རྣམ་པར་འཇོག་པར་བྱེད་པ་ཡིན་པ་རེད། དེ་ནི་ཕུང་པོ་ལ་བརྟེན་ནས། ཕུང་པོ་ལ་བརྟེན་ནས་རང་གི་ཕུང་པོ་ལྔ་ལ་བརྟེན་ནས་རང་གི་ང་བསམ་པའི་ཡུལ་གྱི་ང་དེ་འཇོག་པར་བྱེད་པ་རེད་དེ། ཡིན་ན་ཡང་རང་རྒྱུད་ཀྱི་ཕུང་པོ་ལྔ་པོ་དེ། དེ་གཉིས་གང་ཡང་དེ་གང་མ་ཡིན་པ། དེ་ཡིན་དུས་བདག་གི་གདགས་གཞི་བདག་རང་རེད་མ་གཏོགས་པ་བདག་གི་གདགས་གཞི་བདག་ལས་ལོགས་སུ་གྱུར་པ་ཡོད་མ་རེད། གང་ཡིན་ཟེར་ན་ཁོང་གིས་གསུངས་པ་ཡིན་ན། དེ་ནི་དབུ་མ་ཐལ་འགྱུར་བའི་ལུགས་ལ་བཏགས་ཆོས་དང་གདགས་གཞི་གཉིས་གཅིག་ཏུ་ཁས་བླང་དགོས་རེད། བཏགས་ཆོས་དང་གདགས་གཞི་གཉིས་ཐ་དད་ཡིན་པ་ཡིན་ན་མཐར་བཏགས་ཆོས་མ་ཡིན་པའི་དེ་ཆོས་ཅིག་ཡོད་པ་ཆགས་འགྲོ་གི་ཡོད་རེད། དེ་དབུ་མ་པའི་ཁས་བླངས་འདི་ལ་ཆོས་ཐམས་ཅད་མིང་ཙམ་ཡིན་པ་ཆགས་ཀྱི་མི་འདུག་བ། དེ་ཡིན་དུས་བཏགས་ཆོས་མ་ཡིན་པའི་གདགས་གཞི་ཡོད་པ་ཡིན་ན། དེ་ཡིན་དུས་དེ་འདྲའི་གི་སྐྱོན་ཡོད་པ་ཡིན་འདུག་བ། དབུ་མ་ཐལ་འགྱུར་བའི་ལུགས་ལ། བཏགས་ཆོས་ལས་ལོགས་སུ་གདགས་གཞི་མེད། དེ་འདུག་ཆོས་ཐམས་ཅད་ཀྱི་རང་རང་གི་གདགས་གཞི་རང་ཡིན། བུམ་པའི་གདགས་གཞི་བུམ་པ། བདག་གི་གདགས་གཞི་བདག་ཡིན་གསུངས་པ་ཡིན་པ་རེད། ད་འདོད་པ་གཉིས་པ་དེ། ད་སྐར་མ་5་ནང་ སྐར་མ་གཅིག་རང་ཐུག་རོགས་གནང་། ཡང་ཉུང་ཉུང་ཞིག་འགྲིག་འདུག་དེ་འདུག་རྗེ་རིན་པོ་ཆེ་བློ་བཟང་གྲགས་པས་གསུངས་པ་ཡིན་ན། ཕུང་པོ་ལ་བརྟེན་ནས་བདག་རྟག་པ་ཡིན་གསུངས་ཁོང་གིས། དེ་འདུག་གདགས་གཞི་རྫས་ཡོད་དང་། དེ་འདུག་བདག་གི་གདགས་གཞི་དང་བདག་གི་བཏགས་ཆོས་གཉིས། བདག་དང་བཏགས་ཆོས་གཉིས་པོ་དེ་གདགས་གཞི་གཉིས་པོ་དེ་ཐ་དད། བདག་དེ་བདག་གི་གདགས་གཞི་ཕུང་པོ་ལྔ། བདག་གི་གདགས་གཞི་ཕུང་པོ་ལྔ་ཡིན་ཀྱང་ཕུང་པོ་ལྔ་བདག་མ་ཡིན་གསུངས་པ་ཡིན་པ་རེད། ཡིན་ན་ཡང་། དེ་ནི་ཆོས་ཐམས་ཅད་མིང་ཙམ་དུ་བཏགས་པ་ཙམ་ཡིན་ན་དེའི་སྐབས་སུ་གདགས་གཞི་དེ་བཏགས་ཆོས་ལས་ཐ་དད་པ་ཇི་ལྟར་ཡིན་ནམ། གོ་རམས་པས་ཀྱིས་འདི་དྲི་བ་བཀོད་ཀྱི་ཡོད་རེད་བ། དེ་ཡིན་དུས་ཆོས་ཐམས་ཅད་མིང་ཙམ་ཡིན་ན་དེ་ནི་བདག་གི་གདགས་གཞི་དེ། དེ་བདག་ལས་ཇི་ལྟར་ན་དབུ་མ་ཐལ་འགྱུར་བའི་ལུགས་ལ་ཐ་དད་དུ་རུང་བ་ཡིན་ནམ་ཞེས་པ་ཡིན་པ་རེད། དེ་ཁོང་གིས་གསུངས་པ་ཡིན། དེ་རུ་ཐ་དད་དེ་མེད་གསུངས་པ་ཡིན་པ་རེད། ལགས་སོ། ཐུགས་རྗེ་ཆེ། འོ་ད་དེ་རིང་གི།